ལས་རིམ་མུ་མཐུད་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་12པའི་སྙན་ཐོའི་ཐོག་བགྲོ་གླེང་ཕེབས་བསྡད་ཡོད། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་12པའི་གི་དེ་ནས་སྙན་ཐོ་དང་འབྲེལ་ནས་ཐོག་ལ་མང་པོ་ཞུ་ཡ་མེད། དང་པོ་དེ་ལ་སྤྱི་ཡོངས་ཀྱི་ང་ཚོའི་སྙན་ཐོ་འདིའི་ནང་ལ་ཚོགས་ཆུང་གི་ངོས་ནས་མཐོང་ཚུལ་དང་པོ་དེ་གི་ནང་ལོགས་ལ་དེ་ནས་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱིས་ད་དབུས་ཀྱི་ལྷན་ཁང་ཁག་དང་ས་གནས་ཁག་ཚང་མ་ལ་ཡང་རྩིས་ཞིབ་དེ་ཚོ་ཞིབ་ཕྲ་བྱས་པ་ལ་བརྟེན་ནས་ད་ལྟའི་གནས་སྟངས་དེ་ལ་བལྟས་དུས་ཅིག་ལྐོག་ཟ་རུལ་སུངས་དང་སྤྱི་རྒྱུ་སྒེར་བདག་གནས་སྟངས་དེ་དཀོན་པོ་ཆགས་བསྡད་ཤག་ཟེར་ནས་གསུངས་ཤག་བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོ་རྩིས་ཞིབ་བྱེད་དགོས་ཡག་གི་རྒྱུ་མཚན་ངོ་མ་འདྲ་དེ་དེ་རེད་དེ། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་གནས་སྟངས་སྤྱི་ཡོངས་ཀྱི་ཡག་པོ་ཆགས་བསྡད་ཀྱི་ཡོད་པ་དེ་གསལ་པོ་རེད་ཤག་ཟེར་དེ་དང་པོ་གཅིག་བཤད་ཡག་འདོད་པ་བྱུང་། དེ་ནས་གཉིས་པ་དེ་ལ་ང་ཚོ་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་དེ་གྲོས་ཚོགས་ནང་ལ་སྐྱོར་དགོས་དང་མ་དགོས་སྐོར་དེ་ལ་ཡང་སྤྱིར་བཏང་རྩ་བའི་སྔོན་མ་གི་གནས་སྟངས་བར་ལམ་ཅིག་ནས་དེ་འདྲ་བྱུང་ཡོད་རེད། བྱས་ཙང་དེ་བྱས་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཡང་མི་དེ་ཚོའི་མིང་གྲོས་ཚོགས་ནང་ལ་སླེབས། དེ་འདྲའི་གི་གནས་སྟངས་ཐོག་ནས་ཡང་རྩིས་ག་ལ་གང་འཚམ་ཅིག་གཙང་མ་ཆགས་ཡག་གི་རྒྱུ་རྐྱེན་དེ་ཆགས་ཡོད་རེད། དེ་འདྲའི་དེ་མ་འོངས་པ་ལ་ད་ང་ཚོ་གི་མིང་ད་ལྟ་འདྲ་ཞིག་ཡིན་ན་མི་གི་མིང་ཡང་ཞེ་དྲག་ཉུང་རུ་ཕྱིན་ཡོད་རེད། བྱས་ཙང་དེ་འདྲའི་གནས་སྟངས་ཐོག་ནས་ད་ག་ཚོད་བར་དུ་སྙན་སྒྲོན་ཞུ་དགོས་མེད་དེ་ཚོ་ཡང་རིམ་པས་རིམ་པས་ལྟ་ཆོག་ཡག་གི་གནས་སྟངས་ཅིག་རེད་བསམ་གྱི་འདུག་དེ་ནས་རྩིས་ཞིབ་ཀྱི་ལས་དོན་བྱེད་སྟངས་ཀྱི་སྐོར་ལ་གོང་དུ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན་གྱི་རེད། ང་དེ་འདྲའི་ཚོར་སྣང་དེ་ཡོད། སྐབས་རེ་ང་ཚོ་རྩིས་ཞིབ་པ་དཀོན་པ་དང་རྩིས་ཞིབ་བྱེད་ས་དེ་ཡང་སྔོན་མ་ལས་ཀྱང་མང་བ། དེ་ནས་མང་པོ་ཞིག་ཆགས་ཡོང་དུས་ལས་དོན་དུས་ཐོག་མ་ཚར་བའི་དཀའ་ངལ་དེ་ཤུགས་ཆེན་པོ་ཤོར་གྱི་ཡོད་རེད། ད་ག་ནང་བཞིན་གྱི་རྩིས་ཞིབ་པ་རྣམ་པ་གིས་སྐབས་རེ་ང་ཚོ་ལྟ་ཡོང་དུས་ཙམ་པ་ལ། ད་འདི་སྲིད་བྲིས་ལ་དེ་དངོས་གནས་ཅིག་དུས་ཚོད་དེ་རིང་མང་པོ་ཞིག་བཏང་དགོས་ཀྱི་ཡོད་ན་མེད་ན་བསམ་བསམ་གྱི་ཕྱག་ལས་དེ་འདྲའི་གནང་བསྡད་པ་ཡང་མཐོང་སྣང་དེ་འདྲ་ཡོད། དཔེ་བཞག་ན་སྐབས་རེ་ཙམ་པ་ལ་སྔོན་རྩིས་བཀའ་འཁྲོལ་སྤྲད་སྟངས་ཁོ་རང་གི་སྒང་ལ་འགྲེལ་བཤད་མང་པོ་བརྒྱབ། དེ་འདྲ་བྱེད་དུས་ད་དེ་ཚོ་སྤྱིར་བཏང་འགན་དབང་གི་ཆ་ནས་ཏག་ཏག་ཡོད་མེད་ཀྱི་ཐོག་ལ་དོགས་པ་གཅིག་རེད་ལ། དེ་ནས་དུས་ཚོད་ཀྱི་ཆ་ནས་ཡིན་ན་ཡང་བཀའ་འཁྲོལ་ག་ཚད་སྤྲད་ཡོད་མེད་དེ་སྐོར་འགྲོ། བཀའ་འཁྲོལ་དེའི་གི་དམིགས་ཡུལ་དང་མཐུན་པའི་གི་བེད་སྤྱོད་ག་ཚད་བཏང་ཡོད་མེད་དེ་ལྷག་མ་ཡོད་མེད་ཆད་པ་ཡོད་མེད་དེ་ལྟ་དགོས་ཡ་དེ་རྩིས་ཞིབ་ཀྱི་ལས་དོན་ངོ་མ་དེ་ཡིན་དེ། དེ་མ་གཏོགས་པའི་གི་དཔེ་བཞག་ན་སློབ་གྲྭ་ཞིག་ན་འཛིན་གྲྭ་གཅིག་གི་ནང་ལ་ཕྲུ་གུ་འདི་འདྲ་ཞིག་འདུག་ཟེར་ཡ་ད་དགེ་རྒན་བསྐོ་བཞག་བྱེད་སྟངས་ད་དེ་འདྲའི་གི་གཙོས་པའི་གི་དེ་ཚོ་ཅིག་རྒྱ་ར་དེ་ཆེ་ཐག་ཆོད་ནས་རྩིས་ཞིབ་ཀྱི་ལས་དོན་ཡིན་མིན་གྱི་ཐོག་ལ་ཡང་ཐེ་ཚོམ་ཡོད་ཡག་གི་གནས་སྟངས་མང་པོ་སྒང་ལ་ཆགས་ཚར་བསྡད་ཀྱི་ཡོད་པ་གི་གནས་སྟངས་ཅིག་ཚོར་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་མ་འོངས་པ་དེའི་སྒང་ལ་དགོངས་པ་དེ་ཚོ་བཞེས་དགོས་དེ་གནད་འགག་ཆེན་པོ་ཞིག་མིན་འགྲོ་བསམ་གྱི་འདུག་ད་ནང་བཞིན་གྱི་ད་ལྟ་དེ་སྤྱི་ཡོངས་ཀྱི་རྩིས་ཞིབ་ད་ལྟ་ང་ཚོ་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་ཡིག་ཆ་དེ་གི་ནང་ལ་དེ་ཚོ་ཅིག་ད་དུས་ཚོད་དེ་ཚང་མ་བཏང་ཐུབ་མ་ཐུབ་ཀྱི་ཐོག་ནས། ཡིག་ཆ་ཡི་གེ་ནོར་རྒྱུ་དག་ཆ་སྐོར་ལ་གལ་གང་འཚམ་ཅིག་དེ་ཚོ་འདུག་སྤྱིར་བཏང་ད་སྤྱིར་བཏང་རྩ་བའི་སྤྱི་ཡོངས་ཀྱི་ང་ཚོ་འདི་བྲིས་ཏེ་གནས་ཚུལ་ཤེས་རྟོགས་ཡིན་དེ་ཡིན་གཅིག་མིན་གཅིག་ཁྲིམས་སྒྲིག་གཞི་དེ་འདྲ་མ་རེད་དེ། ཁོ་དེ་འདྲའི་གནས་སྟངས་དེ་ཚོ་བྱུང་ཤག་དེ་གནད་འགག་ཆེན་པོ་དེ་གས་མ་རེད། སྤྱིར་བཏང་མ་འོངས་པ་ལ་ཡང་ཁོ་ང་ཚོ་འདི་ལྷག་ནས་ཡང་མུ་མཐུད་དུ་ཁོ་ར་ཡ་དེའི་སྐོར་ལ་མཇུག་སྣོན་བྱེད་དགོས་གནས་སྟངས་ཡོང་དུས་དེ་འདྲའི་གི་མཐོང་སྣང་བྱུང་། དེ་ནས་བཙུན་པ་དེ་ལ་ད་སྔོན་མ་ང་ཚོ་སྤྱི་འཐུས་རྒྱུན་ལས་ནས་གཙང་མ་ག་ལ་གང་འཚམ་ཞིག་བཟོ་དགོས་རེད། དེ་འདྲའི་གནས་སྟངས་ཀྱི་ཐོག་ནས་མ་འོངས་པ་ལ་འདི་ནང་ལ་རྩིས་རྙིང་པ་ལྷག་བསྡད་རྒྱུ་གི་ཅིག་ཡོང་ཁུངས་བདའ་འདེད་བྱེད་ས་མེད་རྒྱུ་གི་རིགས་འདི་ཚོ་བྲིས་ཏེ། ཐབས་ལམ་ག་འདྲ་ཞིག་གི་ཐོག་ནས་ཡིན་ན་ཡང་མང་ཐབས་གང་ལྟར་གཙང་མ་རང་བཟོ་ཐུབ་ཡག་གི་ཐབས་ཤེས་དེ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་འདུག་བསམ་གི་འདུག་བྱས་ཙང་དེ་ཚོ་བྱེད་ཐུབ་ཡིན་ན་དེ་ནི་མ་འོངས་པ་ལ་ང་ཚོ་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་དེ་ཡང་ཉུང་རུ་འགྲོ་ཡ་དེ་འདྲའི་ཐོག་ནས་ཕན་ཐོགས་ཡོད་ས་རེད། སྤྱི་ཡོངས་ཀྱི་ད་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྒང་ལ་ཕྱག་ལས་གནང་མཁན་གྱི་གུ་རུ་སྤྱི་འཐུས་རྣམ་པ་ཚང་མ་གི་སྙན་སྒྲོན་གནང་སྟངས་རེད། ཆ་ཚང་སྙན་ཐོ་རེད། ཚང་མ་སྒང་སྤྱི་ཡོངས་ནས་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་བ་ཡིན། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་12པའི་སྙན་ཐོ་ཕེབས་བསྡད་ཡོད་རེད། སྙན་ཐོ་ཞིབ་ཚགས་པོ་ཞེ་དྲག་གི་སྐུ་ལས་བསྐྱོན་ཤག་ཚོགས་ཆུང་ཚོགས་མི་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཡིན་ནའི་རྣམ་པ་ཚོ་སྐུ་ལས་ཚད་མེད་བསྐྱོན་བཞག་ཡིན་ནའི་དུས་ཚོད་ཀྱིས་མ་འདང་ཡིན་གྱི་རེད་བསམ་གྱི་འདུག་དག་ཆ་ནོར་བ་དང་ཡིག་ཆ་ནོར་བ་དེ་ད་འདི་ནང་ལ་ཕོན་ཆེན་པོ་རེད་བཞག་བྱས་ཙང་དེ་ཚོའི་རིགས་དེ་ང་ཚོ་མི་ལ་ཤེས་ཀྱི་ཡོད་རེད་པ། གཟབ་གཟབ་བྱེད་དགོས་འདུག་ནོར་རྒྱུ་མི་འདུག་གསུང་ཡ་ཞིག་ཡོད་རེད། ད་དེ་རིང་ང་རང་ཚོ་འདི་ལ་བལྟས་པ་ཡིན་ན། ཨ་ནི་རྦད་དེ་ག་ལ་གང་འཚམ་ཅིག་ཚུར་ལ་ཡ་ཡོང་ཡ་ཉེན་ཁ་ཆེན་པོ་འདུག་ད་དུང་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན་ཤོག་གྲངས་86ཅིག་གཟིགས་གནང་དང་། ད་དེའི་ནང་ལ་དབྱིན་ཇི་གི་ཚིག་གཞི་དེ་ཕལ་ཆེར་དེ་གོ་མ་མྱོང་དེ་འདྲའི་དབྱིན་ཇི་བྲིས་བཞག་ཤོག་གྲངས་86གི་ཇ་དགུ་པ། རྩིས་གཉེར་ཨང་1-28། Building Gear Fund ཟེར་ཡ་དེ་འདྲ་འདུག་དེ་ཡང་ཨར་ཡིན་ས་རེད། ཨར་ཁོ་ཇི་ཆེན་པོ་འདུག་ད་དེ་ནས་ཤོག་གྲངས་87ནང་ལ་ཇ་19། རྩིས་གཉེར་ཨང་3-7འདུག་ད་དེའི་ནང་དབྱིན་ཇིའི་ཡི་གེ་དེ་ང་འདི་མཐོང་གོ་མ་མྱོང་། CONFLIET ཟེར་འདུག་དེ་ནས་མར་བབས་པ་ཡིན་ན་IBTEREST ཟེར་དེ་འདྲ་འདུག་ད་ད་འདི་བཟོ་རུ་ད་དུང་འདི་ནང་དབྱིན་ཇི་དེ་འདྲ་འདུག་བོད་ཡིག་མང་པོ་ཞིག་འདུག་དེ་ཚོ་རྣམ་པ་ཚོས་ཐུགས་སྣང་མ་བྱུང་ཡིན་ས་རེད། ད་འདི་Conflict of Interest ཡིན་ས་རེད་བ་ལ། བྱས་ཙང་དེ་ཡིག་ཆ་དེ་ད་ཁྱོན་ནས་ཚིག་གཞི་ཁོ་རང་ཁྱོན་ནས་ཀློག་མ་བདེ་བཟོ་རུ་འདི་འདྲའི་བཟོ་འདྲ་ག་རུ་འདུག་བྱས་ད་དེ་ཐུགས་ཁག་ཡོད་ཀྱི་མ་རེད། ཁོ་དེ་ཡིག་ཆ་རྫོབ་ཆེན་པོ་ཅིག་རེད། ཨ་ནི་ཁོ་དུས་ཚོད་ཀྱི་འདང་མ་འདང་དེ་འདྲ་བྱུང་ཡིན་གྱི་རེད། ཡིན་ན་ང་མ་འོངས་པ་ལ་ང་ཚོ་འདི་ཐུགས་སྣང་ཆེན་པོ་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་ནས་འདོད་པ་ལ་བྱས་པ་ཡིན་ན། དོགས་འདྲི་དེ་མང་ཙམ་ཞིག་བཏང་ཐུབ་ན་བསམ་པ་ཞིག་འདུག་འདི་ནང་ད་དོགས་འདྲི་73ལས་བཏང་གནང་ཐུབ་མི་འདུག་ལ། ད་དུས་ཚོད་ཀྱི་འདང་གི་ཡོད་པ་དོགས་འདྲི་ག་ཚད་མང་ང་བཏང་ནས་དེ་ག་ཚོད་ཅིག་འདི་གསལ་དུ་ཕྱིན་ནས་ཉུང་དུ་འགྲོ་ཡག་གི་གནས་བབ་ང་ཚོ་ཏན་ཏན་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་གིན་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་གནང་སོང་། ཡིག་ཆ་འདི་བྱུང་སོང་བྱུང་ན་སྡེ་ཚན་ཚང་མ་ལ་ཡ་ནི་སྤྲད་རོགས་སྤྲད་ཐུབ་ན་ཡག་པོ་འདུག་གསུང་གི་འདུག་ད་དེ་ཡིག་ཆ་འདི་གཞི་བཟུང་གི་ང་ཚོ་དག་ནོར་གྱི་ཡིག་ཆ་འདི་སྤྲད་པ་ཡིན་ན་ད་ཏོག་ཙམ་ང་ཚོ་ཡག་པོ་ཡོང་ས་མ་རེད་བསམ་གྱི་འདུག་དེ་ཕྱིར་གལ་ཏེ་གནང་ཡག་འདྲ་ཡིན་པ་ཡིན་ན་བསྐྱར་དུ་བསྐྱར་བཅོས་བྱས་བསྐྱར་དུ་བཟོ་བཅོས་བརྒྱབ་ཨ་ནི་གཞི་ནས་ཀྱི་བཟོས་པ་ཡིན་ན་ཨ་ནི་ཁོ་ཡིག་ཆ་ཚད་ལྡན་ཆགས་ཀྱི་རེད་བ་ལ། ང་རང་ཚོའི་ད་མཚན་མཐོང་དང་མཐུན་པའི་གི་ཡིག་ཆ་ཆགས་ཀྱི་ཡོད་དུས་ཨོ་དེ་ཐུགས་སྣང་གནང་ཡག་ཡིན་ས་རེད། རྩ་བའི་ཚོགས་ཆུང་གི་དཔེ་སྐུ་ལས་ཆེན་པོ་བསྐྱོན་ཤག་སྐུ་ལས་མ་བསྐྱོན་པ་ཡིན་ན་འདི་འདྲའི་དེབ་མཐུག་པོ་ཅིག་ཡོང་གི་ཡོད་མ་རེད་བ་ལ། བྱེད་དུས་ཡག་ཐག་ཆོད་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་12པ་གི་སྙན་ཐོ་སྒང་ལ་བསམ་ཚུལ་ཅིག་ཞུས་ན་བསམ་སོང་། སྤྱིར་བཏང་གི་ང་ཚོ་ད་ད་རེས་ལྟ་བུ་ཡིན་པ་ན་སྙན་ཐོ་དེ་དཔེ་ཞེ་དྲག་དེབ་མཐུག་པོ་ཤོག་གྲངས་255ཟིག་འདུག་ཨ་ནི་ཀློག་ཡ་དུས་ཚོད་དཔེ་མང་པོ་ཅིག་འགྲོ་སོང་། དེ་འདུག་སྒང་ལ་ཨ་ནི་མ་འོངས་པ་ལ་ད་ང་ཚོ་མང་གཙོ་རྩིས་ཁྲ་ཚོགས་ཆུང་འཛུགས་དུས་སྒང་ལ་ད་ཚོགས་གཙོ་གཞུང་གི་ལམ་སྟོན་གནང་ཡ་ཡིན་ན་རེད། ཨ་ནི་དེའི་རྗེས་ལ་ད་མར་སྙན་སྒྲོན་ཞུ་དུས་ཡིན་ན་རེད། དེ་ཚོའི་སྒང་ལ་ང་ཚོས་དུས་ཅིག་བསྐྱར་ཞིབ་འདྲ་བོ་དེ་རིགས་བྱེད་དགོས་ཀྱི་མི་འགྲོ་བསམ་གྱི་འདུག་ད་འདི་གི་སྒྲོམ་གཞི་ལ་མ་སོང་ན་འདི་རྙིང་པ་ད་སྔོན་མ་ནས་བཟུང་སྟེ་སྐབས་ཞེ་དྲག་འགྱུར་བ་ངས་ཁ་ཤས་ཅིག་ལ་ལྟ་ཡིན། སྙན་ཐོ་ཁ་ཤས་ཅིག་ལ་ལྟ་ཡིན། ད་འགྱུར་བ་ཞེ་དྲག་མི་འདུག་ཨ་ནི་སོ་སོ་ཡིན་ན་འདི་ནང་ནས་སྔོན་མ་བསྡད་མྱོང་ཡོད་དེ། དེ་གི་ཉམས་མྱོང་དང་གང་ཅིའི་ཐད་ནས་ཅིག་ལྟ་བ་ཡིན་ན་འདི་ལ་བསྐྱར་ཞིབ་འདྲ་བོ་ཅིག་བྱས། དཔེར་ན། ད་ད་ལྟ་འདི་གི་ནང་ལོགས་ལ་ང་ཚོས་ནམ་རྒྱུན་ཀ་བ་ཁ་བ་ག་ང་ཅ་ཆ་འཇ་ཉ་བར་འཇ་ཅ་བར་དུ་གི་ཡོད་རེད། དེ་གི་ནང་ལོགས་ནས་ཨ་ནི་འོག་ལ་ཉ་ཉ་དོན་ཚན་གཅིག་གསར་བ་བཞག་དགོས་ཀྱི་མི་འགྲོ་བསམ་བསམ་ཞིག་ད་ད་ནི་སྒང་ན་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་གསུངས་སོང་། དཔེར་ན། ལོ་མང་པོ་ཞེ་པོ་འགོར་རྒྱུ་རྩིས་རྙིང་པ། ཨ་ནི་དེ་འདྲའི། ཨ་ནི་ཁོང་འདི་ན་བསྡད་ས་མེད་རྒྱུ། ཐ་ན་མིའི་ལས་གནས་དེ་ནས་རྦད་དེ་འགྱུར་བ་ཕྱིན་རྒྱུ། ཐ་ན་རྦད་དེ་ད་སྐུ་གྲོངས་ཡ་དང་དེ་འདྲའི་གི་གནས་སྟངས་ཆགས་འགྲོ་རྒྱུ། ད་དུང་འདི་ནང་ལ་མར་མུ་མཐུད་ནས་སླེབས་བསྡད་ཡ། དེ་འདྲའི་གི་གནས་སྟངས་འདུག་དེ་ཚོ་ཡིན་པ་ན་ཡང་མར་འོག་གི་ཅ་ཅ་མར་འོག་ལ་ཉ་གཅིག་བཟོ་ནས། ཨ་ནི་དེའི་ནང་ལོགས་ལ་དཔེ་བཞག་ན་རྙིང་ཤོས་དེ་ད་སྡེ་ཚན་གཅིག་གི་ནང་ལོགས་ན་ད་རྩིས་རྙིང་པ་མང་པོ་ཡོད་པ་ཡིན་ན། དཔེར་ན་ད་བརྒྱད་ཅུ་གྱ་གྲངས་ད་དགུ་བཅུ་གོ་གྲངས་ཀྱི་རྩིས་འདྲ་བོ་དེ་འདྲའི་ཅིག་ནང་ལ་ད་དུང་མར་འཁྱེར་བསྡད་རྒྱུ། རྩིས་ཞིབ་ཀྱི་སྙན་ཐོ་གི་ནང་ནས་མར་འཁྱེར་བསྡད་རྒྱུ་དེ་འདྲ་ཡིན་པ་ཡིན་ན་མར་འོག་གི་ཉ་གི་ནང་བཞག་ནས་ད་མངོན་གསལ་དོད་པོ་བྱས་ནས་ཨ་ནི་དེ་ལ་ཐབས་ཤེས་ཅིག་གནང་དགོས་ཡ་དང་དེ་འདྲའི་གི་ཅིག་བཞག་ན་ཡག་ག་མེད་འགྲོ་བསམ་གི་འདུག་གཅིག་དེ་བསམ་སོང་། དེ་ནས་མར་འདི་ནས་སྙན་སྒྲོན་ཞུ་དུས་སྒང་ལ་ཡང་། སྙན་སྒྲོན་ཞུ་དུས་སྒང་ལ་ཡང་ད་སྒང་ནས་ཅ་ཀ་ཁ་ག་ང་ཅ་ཆ་ འཇབ་བར་དུ་ད་ཚང་མ་ལོ་གྲངས་ཀ་དེ་མར་སྙན་སྒྲོན་ཞུས་ཡོང་གི་འདུག་དེ་དགོས་ཀྱི་ཡོད་ན་བསམ་གི་འདུག་ད་ད་རེས་བཟོ་སོང་ན་དུས་ཚོད་ཞེ་པོ་འགྲོ་སོང་། ད་གྲངས་ཀ་མ་ཤེས། ད་མེད་མེད་ཀླད་ཀོར་ཀླད་ཀོར་ཟེར་ཡ་འདྲ་བོ་དེ་འདྲས་མ་ཤེས་མི་འདུག་ཨ་ནི་ཨོ་ཁོ་ཅ་གི་ཅ་ད་དོན་དག་དངོས་གནས་དེ་རེད་བ། ཅ་གི་ད་དོན་ཚན་དང་པོ་གཉིས་པ་གསུམ་པ་ཁ་ཤས་ལ་ཅ་གི་ནང་ལོགས་ན་ཨ་ནི་ཨང་གྲངས་10་15་20་སྐྱོན་ནས་དང་ཨ་ནི་དེ་འདྲས་འདུག་ཨ། དེ་རེ་རེ་ཞུས་བཞག་ན་ནི་གང་གི་དེ་ཚོ་གི་གྲངས་ཀ་ཁོ་ར་འགྲང་དགོས་ཨེ་ཡོད་བསམ་གི་འདུག་མ་གཞི་ནས་འདིའི་ནང་ན་སྙན་ཐོ་གི་ནང་ན་ཡོད་པ་རེད་བ། གཅིག་དེ་བསམ་སོང་། ཨ་ནི་གང་གི་གྲངས་འདྲེན་དེ་ཡང་ག་ཚོད་ཡོད་མེད་དེ་གང་ན་གྲངས་འདྲེན་གི་ནང་ན་འདུག་དམངས་རྩིས་ཁྲ་ཚོགས་ཆུང་སྐབས་12པའི་སྙན་ཐོ་དང་འབྲེལ་བའི་གྲུབ་འབྲས་ཟེར་ཡ་དེའི་ནང་ལོགས་ན་ནི། དཔེ་བཞག་ན་ད་སྤྱི་ཡོངས་གི་སྐྱོན་གནས་དེ་ག་ཚོད་ཡོད་མེད་3000་ད་ལྟ་གང་ནས་གསུངས་པ་ནང་བཞིན་3480ཐམ་པ་འདྲ་བོ་དང་། ཨ་ནི་ད་ག་ཚང་དམངས་རྩིས་ཁྲའི་ཚོགས་ཆུང་སྐབས་བཞི་པའི་འགྲིག་པ། 731ཟེར་ཡ་འདྲ་བོ་དེ་འདྲའི་སྤྱི་ཡོངས་ཀྱི་གྲངས་ཀ་དེའི་ནང་ན་འདུག་དེ་འདི་གོང་ལ་འདི་ཚོ་གྲངས་ཀ་སྐྱོར་དགོས་ཀྱི་ཡོད་ན་བསམ་གྱི་འདུག་འོ་དེ་སྤྱི་ཡོངས་ཀྱི་ད་ང་ཚོའི་གི་འདི་ནས་ལས་ཀ་བྱེད་ཕྱོགས་ཡིན་ན་རེད། དེ་གཅིག་བསམ་སོང་། ཨ་ནི་གཉིས་པ་དེ་ལ་ད་ལྟ་སྒང་ནས་ཕྱག་བྲིས་སི་གཅིག་གི་གསུངས་སོང་། ས་གནས་ཁ་ཤས་ལ་མང་ཆེ་བ་ལ་སྒྲིག་གཞི་ད་ཡོད་ཀྱི་རེད། ད་ཚོགས་པ་ཡིན་ན་ལས་ཁུངས་ཡིན་ན་དེ་འདྲའི་ད་སྒྲིག་གཞི་གསལ་བོ་དང་དེ་འདྲ་ཡོད་ན་བསམ་བསམ་ཞིག་དང་། ཡང་ལས་དོན་བྱེད་ཕྱོགས་མ་ཤེས་ཡ་འདི་ནང་ན་རྩིས་དཔེ་བཞག་ན་ཅིག་དབུས་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་ལམ་སྟོན་ནང་བཞིན་ཟེར་ཡ་འདྲ་བོ་དེ་འདྲ་ཡོད་པ་རེད། མ་ཤེས་ག་འདྲས་བྱས་ནས་བྱེད་ལུགས་བྱེད་སྟངས་མ་ཤེས། རྩིས་ཞིབ་གཏོང་དགོས་ཡ་ཡིན་ན་རྩིས་ཞིབ་གཏོང་སྟངས་དང་། ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ངོས་ནས་ཕྱག་ལས་གནང་སྟངས་དེ་མ་ཤེས་ཡ། འགན་འཛིན་ལྷན་ཚོགས་མེད་རྒྱུ་དང་དེ་འདྲའི་མང་པོ་ཅིག་མི་འགྲོ་ཡོད་ས་རེད་བསམ་བསམ་ཅིག་འདུག་ད་འགན་འཛིན་ལྷན་ཚོགས་ཀྱི་ངོས་ནས་བྱས་ན་འགན་འཛིན་ལྷན་ཚོགས་ཅིག་ཁྲིམས་མཐུན་དེབ་སྐྱེལ་ཡོད་པ་གི་ཚོགས་པ་ཅིག་འགན་འཛིན་ལྷན་ཚོགས་ཡོད་པ་ཡིན་ན་དེ་ལ་དབང་ཆ་ཆ་ཚང་ཡོད་རེད། ཁེ་ཡོང་དགོས་ཡ་ཡོད་མ་རེད། ཁོ་རང་གི་ལས་ཀ་བྱེད་ཤག་དེ་རང་འཇགས་རང་འཇགས་འདི་ནང་ན་སླེབས་ཏེ་དེ་ཧ་ལམ་ཅིག་ཁོ་རང་ཚོ་གི་སྒྲིག་འཛུགས་དེ་ཚོ་ངོས་ནས་ཅིག་ཤེས་གི་ཡོད་ས་མ་རེད་བསམ་བསམ། དེ་འདྲས་ཅིག་འདུག་དེ་འདུག་གང་ལ་དེ་ལ་ཡང་མ་འོངས་པ་ན་ག་འདྲས་ཅིག་ནས་ལམ་སྟོན་བྱེད་དགོས་ཀྱི་ཡོད་ན་དེ་ཐབས་ཤེས་ཅིག་བཏང་དགོས་ས་རེད། ཁེ་ཡོང་ན་དཔེ་བཞག་ན་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ངོས་ནས་ཁོ་ཁྲིམས་དང་སྒྲིག་གཞི་ནང་བཞིན་གྱི་རྩིས་ཀྱི་འགྲོ་སྟངས་ནང་བཞིན་གྱི་ཕར་ཡི་གེ་ཅིག་བཏང་འགྲོ་གི་རེད། དེ་ནས་མར་དམངས་རྩིས་ཁྲ་ཚོགས་ཆུང་ཡོང་དུས་སྒང་ལ་དེ་གི་ཡང་ནམ་རྒྱུན་གྱི་ལས་ཀ་བྱེད་ཕྱོགས་ནང་བཞིན་གྱི་ཅིག་བྱས་ནས་སྙན་ཐོ་གི་ནང་ཅིག་འཁོད་གི་རེད། དེ་ནས་གྲོས་ཚོགས་ནང་ནས་ཅིག་ལོག་ཤོག་གི་རེད། དེ་ནས་རྫོགས་ཚར་བ་འདྲ་བོ་ཅིག་རེད། ཡང་ལོ་རྗེས་མ་རང་འཇགས་རྒྱ་ལ་འཁོར་ནས་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་རྩིས་ཞིབ་ཀྱི་ནང་ལ་འགྲོ་བའི་འདུག་སེ་བྱས་ནས་ཁེ་བསྡད་ཡ་མ་ཤེས། སྒྲིག་འཛུགས་དེ་ཚོའི་ངོས་ནས་ཡིན་ན་ཨ་ནི་འཛིན་སྐྱོང་གི་མི་དང་རྩིས་པ་དང་འགན་འཛིན་དང་ཚོགས་གཙོ་ཡིན་ན་རེད། དེ་ཚོ་འགྱུར་བ་འགྲོ་གི་དུས་སྒང་ལ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་གི་འདུག་བསམ་མེད། དེ་ཚོ་ཡང་མ་འོངས་པ་ལ་ཨ་ནི་དཔེར་ན་ད་ད་གིན་སྒང་ནས་གསུངས་སོང་། སྔོན་མ་ཡིན་ན་སྤྱི་འཐུས་རྒྱུན་ལས་ཀྱིས་ཞིབ་འཇུག་བྱེད་ཀྱི་ཡོད་རེད། ཨ་ནི་འདི་ལ་ཡང་བསྐྱར་སྤྱི་འཐུས་རྒྱུན་ལས་ཀྱི་ངོས་ནས་བྱེད་ཡ་ཡོད་རེད་པས། སྤྱིར་བཏང་ད་ལྟ་སྒང་ནས་དཔལ་ལྡན་སྲིད་སྐྱོང་མཆོག་གི་ངོས་ནས་སྙན་ཐོ་འདི་ས་གནས་ཁག་ལ་ཅིག་བཀྲམ་ཐུབ་ན་ཡག་པོ་འདུག་གསུངས་སོང་སྟེ། ས་གནས་ཁག་ལ་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་ལས་ཤོག་སྒང་ནས་འགྲོ་གི་འདུག་ས་གནས་ཀྱི་སྔོན་མ་ང་ཚོ་སྐྱོན་གནས་ཡོད་ས་དེ་ཚོ་ཁ་ཤས་ཅིག་མཐོང་སོང་། ཨ་ནི་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་ལས་ཤོག་རང་གི་ཐོག་ནས་ཨ་ནི་ཁོ་རང་སྐྱོན་གནས་གང་ཡོད་པ་དོན་ཚན་དང་བཅས་པ་ད་ག་རང་ལས་ཤོག་སྒང་ནས་མར་བཏང་ཤག་འདི་ནས་ཐེངས་འདི་ཐག་གཅོད་བྱེད་དགོས་ཀྱི་འདུག་འདི་འདུག་སེ་འགྲོ་དགོས་ཀྱི་འདུག་ལབ་ནས་འགྲོ་ནི་འགྲོ་གི་འདུག་ད་སྤྱི་ཡོངས་ཀྱི་དེབ་ཚང་མ་དགོས་ཀྱི་ཡོད་ན་མེད་ན། ཕན་ད་ཕན་གི་ཡོད་ཀྱི་རེད། གཟིགས་ཡར་བ། ཡིན་ན་ང་ཚོའི་ངོས་ནས་ད་རྒྱུན་ལས་ཀྱི་ངོས་ནས་བྱེད་དགོས་རེད་པས། རྒྱུན་ལས་ངོས་ནས་བྱེད་དགོས་རེད་པས་ལམ་སྟོན་ཅིག་འགྲོ་དགོས་ས་རེད་བསམ་བསམ། དེ་ནས་ཁེ་དགོས་ཡ་གི་གནས་སྟངས་ཅིག་ཁྱོན་ནས་མཐོང་གི་མི་འདུག་དེ་གཅིག་བྱས་ན་བསམ་སོང་། དེ་ནས་དོན་ཚན་གསུམ་པ་བཤད་ཡ་ཅིག་ལ། སྤྱི་ཁྱབ་རྩིས་ཞིབ། ད་བཀུར་འོས་སྤྱི་འཐུས་རྣམ་པ་དགོངས་བཞེས་གནང་རོགས་གནང་། ད་ལྟ་དུས་ཚོད་སྐར་མ་དེ་ལགས་སོ། ཨ་ནི་མ་སོང་ན་ཡག་འདུག་ད། ལགས་སོ། ད་ཉུང་ཉུང་ཅིག་མ་བཤད་ཡ་མེད། སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་ད་རེས་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་སྒང་ལ་དགོངས་ཚུལ་གཅིག་གཉིས་ཤིག་ཕེབས་སོང་། སོ་སོ་ཡིན་ན་དེ་ག་རེ་ཚོར་སོང་ལབ་ཡོད་ན། དངོས་གནས་དྲང་གནས་ཀྱི་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ད་ཧ་ལས་པ་གལ་ཆེན་པོ་ཅིག་དང་ཕྱག་ལས་གནང་བ་རེད་བསམ་ཡ་གི། སོ་སོ་སྔོན་མ་དམངས་རྩིས་ཁྲ་ཚོགས་ཆུང་ནང་ལ་བསྡད་དུས་སྒང་ལ་དེ་ཚོར་སོང་། སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་རྩིས་གཅིག་པོ་མ་རེད། ཁྲིམས་སྒྲིག་གཞི་གི་འགྲོ་སྟངས་ཚང་མ་ལམ་སྟོན་བྱེད་ཡ། ད་ག་ནང་བཞིན་ཁོ་ཐ་ན་འཛིན་སྐྱོང་གི་ལས་ཀ་བྱེད་ཕྱོགས་དང་ཅ་དངོས་བདག་གཉེར་བྱེད་ཕྱོགས། དེ་ཚང་མ་ལོ་ལ་ཞིབ་འཇུག་བྱས་ནས་ཡོང་ཡ་དེ་དངོས་གནས་དྲང་གནས་ང་ཚོའི་དམངས་གཙོའི་ཀ་བ་གསུམ་འདི་ལ་འཛོམས་ནས། ག་རེ་ཟ། དམངས་གཙོའི་ཀ་བ་གསུམ་གི་འཛིན་སྐྱོང་བཀའ་ཤག་དང་སྤྱི་འཐུས་འདི་ལ་འཛོམས་ནས་ཅིག་གནང་གི་ཡོད་རེད། ནམ་རྒྱུན་གནང་གི་ཡོད་རེད་ད། ཨ་ནི་དམངས་གཙོའི་ཀ་བ་གསུམ་གིས་ཁོ་ལས་སོ་སོ་ལས་ཀ་ཅིག་གནང་གི། དངོས་གནས་དྲང་གནས་ཀྱི་འཛིན་སྐྱོང་གི་ཉི་མ་རེ་རེ་དང་ལོ་ནས་ལོ་བསྟུད་ནས་མུ་མཐུད་ནས་གནང་བསྡད་པ་དེ། ཨོ་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་འདི་དཔེ་གལ་ཆེན་པོ་ཅིག་རེད་འདུག་ཨ། དངོས་གནས་སྟངས་འཛིན་དངོས་གནས་དེ་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་འདི་གིས་ཐུབ་ཀྱི་འདུག་ཨ་བསམ་བསམ་གི་ཚོར་བ་ཅིག་བྱུང་སོང་། དེ་འདུག་སྒང་ལ་ཨ་ནི་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་ཕྱག་ལས་གནང་སྟངས་དང་། ཨ་ནི་ད་ལྟ་བར་དུ་གནང་བ་དང་ད་དུང་ཅིག་གནང་དགོས་ཡ་དང་། ཨ་ནི་དེ་ཚོ་ལ་ཚང་མ་ལོ་ལ་བསྔགས་བརྗོད་དང་། ཧ་ལས་པ་དངོས་གནས་དམངས་གཙོའི་སྒྲིག་འཛུགས་ཀྱི་ནང་ལ་ནུས་པ་ཆེ་ཤོས་ཐོན་མཁན་ཅིག་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་འདི་ཡིན་པ། འོ་དེ་ངོས་འཛིན་གསལ་བོ་བྱུང་སོང་ཟེར་ཏེ་ཞུ་གི་ཡོད། ཐུགས་རྗེ་ཆེ། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ཚིག་གཉིས་ཤིག་གསལ་པོ་བྱས་ནས་ཞུ་འདོད་བྱུང་། དཔལ་ལྡན་ཚོགས་གཙོ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་12པའི་གི་སྙན་ཐོ་དང་འབྲེལ་བའི་ཐོག་ནས། ཚོགས་ཆུང་གི་འདིའི་ནང་ལ་རྩིས་ཞིབ་ཟིན་ཡང་རྩིས་སྙན་མ་འབྱོར་བའི་ལས་ཁུངས་སྡེ་ཚན་ལས་ཁུངས་སམ་སྡེ་ཚན་ཁག་གི་རེའུ་མིག་ཟེར་ཡ་10ཞིག་འདུག་གཅིག་འདི་མ་འབྱོར་བ་དེ་འདི་རེད་ཤག་དེ་ནས་སྐྱོན་གནད་སོགས་གང་ཡང་མེད་པའི་སྡེ་ཚན་ཁག་གི་རེའུ་མིག་ཟེར་བྱས་ཡང་དོན་ཚན་12ཤིག་འདུག་དེ་གཉིས་གཉིས་ཆའི་ནང་ལ་ཡ་དབུས་འོས་བསྡུ་ལས་ཁུངས་མི་འདུག་ཨ་ནི་ཡང་བ་དེ་ལ་ཡ་སྐྱོན་གནད་ཀྱི་དེ་ད་ལྟ་ལྗགས་ཀློག་གནང་ཡ་དེའི་ནང་ལ་ཅི་ཡང་མི་འདུག་ད་གོང་དུ་གཉིས་ཞུ་བའི་དེའི་རྒྱུ་མཚན་ལ་བལྟས་བྱས་དེ་ལེགས་པ་མེད་འགྲོ་བསམ་པའི་དྲན་གྱི་འདུག་ཡང་མིན་ན་ནི་སྐྱོན་གནད་ཡོད་ན་ནི་སྐྱོན་གནད་ཡོད་པའི་གི་དེ་འདི་ནང་ལ་ཐོན་དགོས་པ་རེད། འདི་ནང་ལ་ཐོན་དགོས་འདུག་སྐྱོན་གནད་མེད་ན་མེད་པའི་སྡེ་ཚན་འདིའི་ནང་ལ་ཡ་མཚན་གཞུང་དེ་སླེབས་དགོས་པ་རེད། དེ་མི་འདུག་ཨ་ནི་ཡང་རྩིས་སྙན་མ་འབྱོར་བ་ཡིན་ན་འདིའི་ནང་ལ་ཐོན་དགོས་དེ་མི་འདུག་བྱས་ཙང་འདིའི་ཐོག་ལ་ཡ་གནད་དོན་གཅིག་ཞུ་ཡ་གཅིག་དེ་ཡིན། དེ་ནས་ས་གནས་ཁག་ཅིག་ས་གནས་འཐུས་ཚོགས་ཁག་ཅིག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་རང་མར་དཔེ་ལེན་བྱས། ཨ་ནི་ཕྱག་ལས་དང་སྒྲིག་གཞི་དེ་འདྲ་བཟོ་གི་འདུག་དེའི་ནང་ནས་ས་གནས་ཁག་ཅིག་གི་ནང་ལ་ཡང་མང་གཙོ་རྩིས་ཁྲའི་ཚོགས་ཆུང་ས་འཐུས་ཁག་གིས་བཙུགས་ཀྱི་འདུག་ད་ས་གནས་འགོ་འཛིན་གྱི་སྔོན་རྩིས་ས་གནས་འཐུས་ཚོགས་ཀྱིས་གནང་གི་ཡོད་པའི་རྒྱུ་མཚན་ལ་བལྟས་བྱས་ཡང་དེ་ལ་ཡང་རྩིས་ཞིབ་ང་ཚོའི་དེ་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་བཞིན་དཔེ་ལེན་བྱས་ཚོགས་ཆུང་བཙུགས་བྱས་དོགས་འདྲི་ལན་འདེབས་ཀྱི་འགྲིག་པ་དེ་འདྲ་བཟོ་ཡ་གི་སྐུ་དབང་ནི་ཡོད་མ་རེད། དེ་གའི་དེ་གི་སྡེ་ཚན་ཚང་མ་ལོ་རྩིས་ཞིབ་གནང་མཁན་དབུས་རང་དབང་ཅན་གྱི་སྡེ་ཚན་རྩིས་ཞིབ་ལས་ཁུངས་གནང་དགོས་པ་རེད། དེ་ལ་ཡ་དོགས་འདྲི་ལན་འདེབས་འགྲིག་དང་མ་འགྲིག་གི་སྙན་ཐོ་དེ་གའི་ཚང་མ་ནི་དབུས་ལ་ཡ་འབྱོར་དགོས་པ་རེད། བྱས་ཙང་ས་གནས་ཁག་ལ་ཡ་ང་ཚོའི་གི་དབུས་ཀྱི་སྒྲིག་གཞི་ལ་ཡ་དཔེ་བླངས་བྱས་ཚོགས་ཆུང་འདི་བཙུགས་བྱས་ཕྱག་ལས་གནང་ཡ་གི་སྐུ་དབང་ནི་གལ་ཡོད་ཀྱི་མ་རེད་བསམ་པ་དྲན་འདུག་འདི་དེ་གཅིག་ཞུ་འདོད་བྱུང་། ད་རང་ཡིན། སྤྱི་འཐུས་མཁན་པོ་ཀ་བྲང་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་དམངས་གཙོ་རྩིས་ཁྲ་ཚོགས་ཆུང་སྐབས་12པའི་དྲི་དེབ་ཀྱི་སྙན་ཐོ་ནང་ལོགས་ལ་ཕྱི་དང་ཡིག་ནོར་ཡོད་པའི་བཟོ་དང་། དེ་ནས་རྩིས་སྙན་གྱི་ཨང་ཆད་པ་དང་། དེ་ནས་ཡིག་བར་གྱི་ཚབ་ཆད་བསྡད་པའི་བཟོ་དང་དོགས་འདྲི་ཉུང་བ་སྐོར་དེ་ད་ཕྱི་མཐའ་སྐུ་གི་ཤོད་འདི་མང་པོ་གི་ཞུས་ཟིན་པ་ཡིན་དུས་བསྐྱར་དུ་ཞུ་གི་མེད། ངས་ཞུ་འདོད་པ་གཉིས་ཡིན། གཅིག་དེ་ཁ་སང་བཀའ་ཤག་ངོས་ནས་ཆག་ཡང་གི་རིགས་མང་པོ་འཁོད་ཡོད་རེད། དེའི་ནང་ལ་གཙོ་བོ་སྨན་རྩིས་ཁང་དེ་རེད། སྨན་རྩིས་ཁང་གི་ཆག་ཡང་ནང་ལོགས་ལ་ས་ཡ་4་ཞེ་2་དང་དགུན་འབུ་236,877་ཚེག་པད་ཤག་15་ཞིག་ཆག་ཡང་འཁོད་ཤག་ཡིན་ནའི་རྩིས་སྙན་འདིའི་ནང་ལོགས་ལ་ས་ཡ་42་ཁྲི་མེད་3312་དང་ཚེག་པད་ཤག་15་རེད་ཤག་ད་དེའི་བར་ལོགས་ལ་བར་ཚད་དེ་འབུམ་ལྔ་དང་ཁྲི་གཉིས་དང་སྟོང་མེད་565་གི་བར་ཚད་འཇུག་གི་འདུག་ད་ལྟ་ངའི་སྐད་ཆ་དེ་ག་རེ་ཡིན་ན། འདི་ཆག་ཡང་དེ་ལ་ཡང་འབུམ་ལྔ་ཐེབས་པ་ཁ་ཤག་རྩིས་སྙན་ནང་ལ་འབུལ་དེབ་ནང་ལོགས་ལ་དེ་མི་འདུག་ག་རེ་ཡིན་ན། དེ་ག་འདྲ་རེད་ན་ཟེར་ནས། ད་རང་ཉིད་ཀྱི་ཁ་ཤས་ཁ་ཤས་ལ་སྐད་ཆ་རེད། ཁ་ཤས་སོང་ན་འབུལ་དེབ་ནང་ལོགས་ལ་མང་ཡོད་པ་དང་ཆག་ཡང་གི་ཆག་ཡང་བྱས་ནང་ལོགས་ཉུང་བ་ཡོད་ན་འགྲིག་བསྡད་ཡོད་རེད་ཟེར་ལབ་སོང་། དེ་དུས་ད་འདི་ནང་ལོགས་ལ་ཆག་ཡང་བྱས་ལ་འབུམ་ལྔ་ཐེབས་པ་འགྲོ། འབུལ་དེབ་ནང་ལོགས་ཡོད་མ་རེད། ད་དེ་ད་མ་འོངས་པ་ཡང་སྨན་རྩིས་ཁང་གི་འབུམ་ལྔ་ཆག་ཡང་གི་དོན་ལ་མ་འོངས་ལུགས་བསྟན་ན་རྒྱག་ནས། དེ་ནི་འབུམ་ལྔ་དེ་ད་དུང་ཡང་ཆག་ཡང་བཟོ་ཡག་གི་དེ་འདྲ་གི་རྩིས་གཞི་ཡིན་མི་འགྲོ། དེ་ཡིན་དུས་དེ་ཐད་ལ་ང་མགོ་རྨོངས་སོང་། ད་རེས་བཀའ་ཤག་གི་སྨན་རྩིས་ཁང་འབུམ་ལྔ་ད་དུང་ཡང་མ་འོངས་པ་གི་ཆག་ཡང་འཁོད་ཡག་གི་འདི་ནང་རྩིས་གཞི་ནང་གཏོང་ཚར་འདུག་དེ་སྤྱིར་བཏང་ད་ལྟའི་རྩིས་གཞི་གིས་ཉམས་ཞིབ་ཞེ་དྲག་ཞིག་བྱས་མི་འདུག་ལ། ང་ཚོ་གྲོས་ཚོགས་ར་བའི་འདི་ནང་ཚོགས་མི་ཡིས་ཀྱང་ཁ་ཚོ་དེ་དུས་ཉམས་ཞིབ་ཞེ་དྲག་བྱས་མི་འདུག་སོང་སོང་གི་དོགས་པ་སྐྱེས་བྱུང་། དེ་གི་ནང་བཞིན་གི་འདི་གི་སྤྱིར་བཏང་བཀའ་ཤག་གི་ཆག་ཡང་མང་པོ་འཁོད་ཡོད་རེད་དེ། ཡིན་ན་འདིའི་ནང་ལོགས་རྩིས་སྙན་འདིའི་ནང་ལོགས་ལ་ས་ཡ་ཡ་བརྒལ་འགྲོ་འཇོག་གི་དེ་ནི་འབུལ་དེབ་ལྷག་དེ་ཉིད་མང་པོ་ནང་ལོགས་ནི་ད་དུང་མང་པོ་ལྷག་ཤག་དཔེར་ན་བོད་ཀྱི་དཔེ་མཛོད་ཁང་། སྦེལ་ཀོབ་ཀྱི་ལུགས་སྲོལ་གསུང་སྒྲོས། མེའོ་ཆོས་འཕེལ་གླིང་། བལ་ཡུལ་འབྱོར་མཁན་བཟོ་གྲྭ། དེ་ནི་ཨོ་སི་ཀྲོ་ལི་ཡ་སྐུ་ཚབ་དོན་གཅོད། ད་ག་ནང་བཞིན་གི་རྡ་ས་དེ་འདྲ་གི་མང་པོ་ཞིག་ལྷག་བསྡད་འདུག་ཡིན་ན་ཡང་ས་ཡ་བརྒལ་བ་དེ་ཚོ་ཚང་མ་ནི་དམིགས་བཀར་ནས་ཁ་ཤས་གཅིག་པོ་ཆག་ཡང་ཁུར་དེ་གཞན་དེ་ཚོ་ཆག་ཡང་མི་ཁུར་བའི་ཡང་རྒྱུ་མཚན་ག་བ་ལ་ཐུག་གི་ཡོད་ན། དེ་ཚོ་ཚང་མ་ཡང་ད་སྤྱིར་བཏང་ག་དུས་ཡིན་ན་དོགས་པ་ཟ་ཉན་གི་མ་རེད་ལབ་གི་འདུག་དེ་ཡིན་ན་ཡང་དོགས་པ་མ་ཟ་ཀ་མེད་རེད་ཤག་དེ་ཚོ་ཚང་མ་ཡང་ག་རེ་བྱས་ནས་ཐུག་གི་ཡོད་མེད་དམིགས་བསལ་ཤེས་མ་སོང་། གཞི་རྩའི་ཆ་ནས་ཆག་ཡང་རིགས་དང་འབུལ་དེབ་རིགས་ལ་པད་ཤག་ཁ་ཤས་དང་སྒོར་མོ་100་200་དང་། ཁ་ཤས་ཁ་ཤས་དུ་ཁྱད་པར་ཏོག་ཙམ་ཏོག་ཙམ་འདུག་ཡིན་ན་དེ་ཚོ་ངས་གཙོ་འདོན་བྱས་ནས་བཤད་མེད། གཙོ་བོ་དེ་ད་ལྟ་འབུམ་ལྔ་དང་ཉིས་ཁྲི་སྟོང་མེད་565་གི་བར་ཆད་ཤུགས་ཆེན་པོ་འཇུག་གི་འདུག་ད་དེ་ག་འདྲ་བྱས་ནས་ཆགས་ཡོད་རེད་ཟེར་ནས་དོགས་པ་སླེབས་སོང་ཞུ་ཡ་ཡིན། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་ལྡན་ཚོགས་གཙོ་མཆོག་མང་པོ་ཞིག་ཞུ་ཡ་མེད། ད་ལྟ་ཕྱག་སྦྲེལ་སྤྱི་འཐུས་རེད། དཔལ་ལྡན་སྲིད་སྐྱོང་མཆོག་ནས་གསུངས་པ་འདི་ཚོའི་ནང་ལ་ངེད་ཀྱི་དོགས་འདྲི་ཁ་ཤས་འདུག་བྱས་ནས་ཐུག་གི་འདུག་ཡིན་པ་ཡིན་ནའི་ད་ལྟ་ང་ཚོའི་མང་གཙོ་རྩིས་ཁྲ་ཚོགས་ཆུང་གི་དེབ་འདི་ལོ་རྟག་པར་ཐུག་ལོས་དང་དེ་འདྲས་ཞེ་པོ་ཞེ་པོ་ཅིག་ངེད་ཀྱི་གྲངས་ཀ་ཁ་གྲངས་འདི་ད་ལྟ་ཡ་མ་བྱུང་སྟེ་ཡིན་ནའི། སྐྲག་པ་ཞེ་པོ་ཅིག་ཆགས་པ་འདི་འདྲས་གས་མཐོང་གི་མི་འདུག་འདི་འདྲས་ཡིན་དུས་ག་ལ། ག་ཚོད་སྐྲག་པ་ཆགས་ནས་འདི་ག་ཟིག་གི་དུས་ཚོད་ཉུང་ག་ཚོགས་ཆུང་གི་ངོས་ནས་དུས་ཚོད་ཉུང་ག་དུས་ཚོད་ཉུང་ག་ཟེར་དུས་ག་ལ་དངུལ་ཐོག་ནས་ཡིན་ནའི་སྲིད་ཚགས་མང་པོ་ཅིག་འགྲོ་གི་ཡོད་པ་ཚང་མས་མཁྱེན་གྱི་ཡོད་རེད། ཚོགས་ཆུང་ནང་ལ་ཞུགས་མཁན་ཚོ་ཡིན་ནའི་གི་རྒྱུན་ལས་མེད་པ་ཡིན་ན་ལས་དོད་འདུག་བྱས་ནས་ཕུལ་དགོས་ཀྱི་ཡོད་པ་དང་ཨ་ནི་ཕེབས་སྐོར་རེད། དེ་ཚོ་ཚང་མ་ཕུལ་དགོས་ཀྱི་ཡོད་པ་འདི་མཁྱེན་གྱི་ཡོད་དུས། འདིའི་ནང་ལ་ཞུ་འདོད་གཅིག་ལ་ཡ་རྩིས་སྤྲོད་རྩིས་ལེན་འཐུས་ཚང་མེད་པ་འདི་འདྲས་ད་ལྟ་ད་ས་གནས་ཞུ་མ་དགོས་པའི་ཐོག་ནས་འདི་ཚོ་ད་ཡོང་མ་དགོས་ཡ་འདྲ་པོ་ཅིག་ས་གནས་ས་ཐོག་ནས་དོ་ཕ་ཏག་ཏག་ཅིག་སྒྲིག་ཐུབ་ཡ་ཅིག་རེད་བསམ་གྱི་འདུག་འདི་དང་ཨ་ནི་རྩིས་མཚམས་ཟིན་རྗེས་ཟོག་ལྷག་གྲངས་བཤེར་གནང་མེད་པའི་སྐྱོན་ལ་སོགས་པ་འདི་འདྲའི་ཁ་ཤས་ཅིག་འདུག་འདི་འདྲ་ཡིན་དུས་ག་ལ་འདི་ཚོའི་གྲས་འདི་ཚོ་མ་འོངས་པ་ཐུགས་གཟབ་གནང་ཡག་དང་ཨ་ནི་རྩིས་ཞིབ་ཀྱི་ངོས་ནས་ཡིན་ནའི་རེད། ས་གནས་ཀྱི་སྡེ་ཚན་ཁག་ནས་འདི་ཚོ་ཚང་མ་ཐུགས་སྣང་ཡག་པོ་ཅིག་གནང་ན་ཨ་ནི་མ་འོངས་པ་ཧ་ལས་པའི་གི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་འདིའི་ནང་ལ་ང་ཚོ་ཁ་སང་ནས་ད་ལྟ་མེད་ཚེ་དང་མེད་པ་མེད་པ་མང་པོ་ཅིག་གསུང་དུས་ག་ལ་རྣམ་རྟོག་ད་རེས་འདི་ལ་ཡིན་ནའི་དོགས་འདྲི་འདི་འདྲ་མེད་པ་དང་མེད་པ་མེད་པ་མང་པོ་ཅིག་ཡོད་ན་ཡང་འདི་ཡག་པོ་ཅིག་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་ག་ལ་འདིའི་ཐོག་ལ་ཡ་དགོངས་པ་བཞེས་བྱས་ཨ་ནི་མ་འོངས་པ་འདུག་བྱས་ནས་གཅིག་གནང་དགོས་ཀྱི་འདུག་བསམ་གྱི་འདུག་འདི་དང་ཨ་ནི་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ཞུས་སོང་། ཤོག་གྲངས་78ནང་ནས་ང་དེབ་ཚ་བོ་ཞེ་པོ་ཆགས་སོང་། ད་ལྟ་སྤྱི་བཏང་གི་དག་ཆ་ནོར་བཞག་འདི་འདྲ་བྱས་ནས་ཞེ་པོ་ཅིག་གས་ཞུ་གི་མེད། མཚམས་མཚམས་ཡང་འདུག་བྱས་ནས་གཅིག་གཉིས་བྱས་ནས་ཀམ་པུ་ཊར་ལ་རྒྱབ་དུས་ག་ལ་ནོར་བ་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ནའི་ད་ལྟ་འདི་ནང་ལ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་10པ་ད་ལྟ་ཁ་མང་ཆེ་ནང་ལ་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་11པ་11པ་ཚབ་ལ་10པ་འདི་རང་འཇགས་འདི་ལབ་དུས་ག་ལ་ངས་ནི་དཔེ་ཤུ་རྒྱུ་དེ་ག་རང་འདུག་བྱས་ནས་སླེབས་བསྡད་པ་འདྲ་པོ་10པ་དང་11འདི་འདྲའི་མང་པོ་ཅིག་བཟོས་བསྡད་པ་དང་ཨ་ནི་ཡང་འདི་ཞུ་ག་པ་འདི་ནང་ལ་11འདི་10། འདི་འདྲའི་ཅིག་མང་པོ་ཅིག་ཆགས་བསྡད་ཤག་འདི་དང་ད་ཚག་དང་ཆུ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 ང་འདི་ཚོ་ད་ངས་ཞུ་མ་དགོས་པའི་ཐོག་ནས་འདི་འདྲའི་ཡང་མ་འོངས་པ་ཐུགས་སྣང་གནང་དགོས་འདུག་བསམ་པ་དྲན་གྱི་འདུག་དེ་འདྲ་ཡིན་དུས་ག་ལ་ད་སྔོན་རྩིས་ཀྱི་བཀའ་འཁྲོལ་མེད་པ་དང་བཀའ་འཁྲོལ་ལས་བརྒལ་བ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་འགལ་ཚབས་ཆེ་ཤོས་དེ་ཡིན་བྱས་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་མ་འོངས་པ་ཕྱོགས་ཡོངས་ནས་འཛིན་སྐྱོང་བཀའ་ཤག་ནས་ཡིན་ནའི་རེད། སྡེ་ཚན་སོ་སོ་སོའི་ཁག་ཡིན་ནའི་རེད། ཚང་མས་ཀྱི་ཐུགས་གཟབ་གནང་ནས་འདི་འགྲིག་མ་ཐུབ་ཡས་དེ་འདྲ་མི་འདུག་བསམ་གྱི་འདུག་ང་ཚོ་རྩིས་མཁས་པ་དེ་འདྲ་མེད་ནའི་གི་འདི་ཚང་མ་ས་གནས་ས་ཐོག་ནས་ལག་བསྟར་གནང་ཐུབ་ཡས་ཅིག་ཡིན་དུས་ག་ལ་ཚང་མས་ཀྱི་འཛིན་སྐྱོང་རེད། སྡེ་ཚན་ཁག་རེད། དེ་ཚོའི་རིགས་གཅིག་ཡོང་མ་དགོས་ཡས་ཀྱི་གནས་སྟངས་དེ་འདྲས་ཡོང་གི་འདུག་དེ་འདྲས་ཡིན་དུས་ག་ལ་ཚང་མས་ཀྱི་ཕྱོགས་ཡོངས་ནས་ཐུགས་གཟབ་གནང་དགོས་ཡས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཐུགས་རྗེ་ཆེ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་མང་གཙོའི་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་གི་འདི་ནང་ལ་དམིགས་བསལ་ཞེ་པོ་ག་ཡེ་ཞུ་ཡས་མེད། དེ་ནས་ད་ལྟ་སྡེ་ཚན་སོ་སོ་གི་འགན་ལེན་གྱི་མེད་པ་ཅིག་གསལ་པོ་ཅིག་སོ་སོ་མཐོང་གི་འདུག་སྤྱིར་བཏང་ཁ་ཤས་ཅིག་འདུག་དེ་ཡིན་ནའི་ད་སོ་སོ་འབུར་སུ་བཏོན་ནས་ཅིག་ཞུ་ཡས་ཅིག་ལ་སྨན་རྩིས་ཁང་འདྲ་བོ་བྱས་པ་ཡིན་ན། ཇ་ཚ་22ནང་ལ་ག་རེ་ཡོད་ན་ཅོན་ཏ་ར་ས་ཆའི་གནས་སྟངས་ཐད་ས་ཆ་ཡིག་ཆ་མིང་བསྒྱུར་ཐད་ཕྱིན་ཆད་ཁྲིམས་ཐོག་དཀའ་ངལ་མི་འཕྲད་པའི་དེ་བྱེད་སྐབས་ལ་འདི་ཡོད་རེད། སོ་སོས་ཤེས་རྟོགས་བྱས་པ་ཡིན་ན་དེ་ས་ཆ་དཀའ་ངལ་མིང་བསྒྱུར་བྱས་ལ་དཀའ་ངལ་འཕྲད་གང་ཡང་ཡོད་མ་རེད། འདི་གང་ལྟར་སྡེ་ཚན་སོ་སོ་གིས་འགན་ལེན་གྱི་མེད་པ་གསལ་པོ་ཆགས་ཀྱི་འདུག་དེ་འདྲའི་དངུལ་ཆེ་ན་འདི་རྩིས་སྙན་དེ་ཚོ་ནང་ལ་ཡོང་མི་དགོས་ཡ་འདྲ་ཆགས་བསྡད་ཡོད་རེད། དེ་འདྲའི་སྡེ་ཚན་སོ་སོ་གིས་ངེས་པར་དུ་འགན་ལེན་དགོས་ཡ་དེ་ངས་ད་ལྟ་འབུར་སུ་བཏོན་དགོས་ཡ་དེ། སྨན་རྩིས་ཁང་ལ་ཞུ་ཡ་ལ་ཅོན་ཏ་ར་ས་ཆ་གི་གནས་སྟངས་ལ་མིང་བསྒྱུར་བྱེད་ཡ་ལ་དཀའ་ངལ་གང་ཡང་འཕྲད་ཀྱི་མ་རེད། འདི་ནང་ལ་ག་རེ་བྱས་ནས་སླེབས་ཡིན་ན་འགན་འཁུར་གྱི་མེད་པ་གསལ་པོ་ཆགས་ཀྱི་འདུག་འདི་གཅིག་ད་ལྟ་ཞུ་ཡ་ཡིན། ད་འདི་མ་ཡིན་པ་མང་པོ་འདུག་དེ་ཡིན་ནའི་ད་འདི་ཚོ་དམིགས་བསལ་ག་ཞུ་མི་དགོས་བྱས་སོ་སོ་གང་ཤེས་པ་འདི་འབུར་སུ་བཏོན་ནས་ཞུ་ཡ་འདི་གཅིག་བྱས། ད་ག་ནང་བཞིན་ད་ལྟ་དར་ཆ་ནོར་ད་གཅིག་གཅིག་མང་པོ་ཅིག་གསུང་གི་འདུག་དར་ཆ་ནོར་ཡ་དེ་ཚོ་རང་གཞན་གཉིས་སུ་ཡིན་ནའི་ཡོང་སྲིད་པ་ཅིག་རེད། དེ་ལ་འགྲིག་གི་མི་འདུག་མང་པོ་ཅིག་གསུང་མཐའ་མ་དེ་ལ་ཐུགས་རྗེ་ཆེ་ལབ་ཡ་ཅིག་འདུག་ཨ། དེ་ངས་དགོས་ངེས་སྐད་ཆ་ཅིག་མཐོང་གི་འདུག་དེ་འདྲ་ཡིན་དུས་སྐད་ཆ་དེ་ཚོ་ང་འདྲ་བོ་བྱས་ན་བཤད་ཤེས་ས་མ་རེད་ཟེར་དེ་ཞུ་ཡ་ཡིན། དེ་ཡན་ཆད་ཀྱི་ད་ལྟ་དགོངས་དག་སྤྱི་འཐུས་རྣམ་པ་གི་བགྲོ་གླེང་གོ་སྐབས་ཟིན་པ་ཡིན། ད་ལྟ་འདི་ཚེ་བ་མང་གཙོ་རྩིས་ཁྲའི་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། མཐའ་མ་དེ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་མང་གཙོ་རྩིས་ཁྲ་ཚོགས་ཆུང་བགྲོ་གླེང་གི་ཐོག་ནས་ཨ་ནི་མཐའ་མ་དེ་ལ་ཆ་ཤས་ལེན་དགོས་ཡ་ལ་ཨ་ནི་ད་ལྟའི་བཀུར་འོས་སྤྱི་འཐུས་རྣམ་པ་མང་པོ་ཅིག་གི་དགོངས་ཚུལ་རེད། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་རེད། ད་ག་ནང་བཞིན་ཨ་ནི་ཆ་ཤས་ལེན་མཁན་ཐོག་ནས་ངས་འདི་ལ་གསལ་བཤད་དང་ཨ་ནི་ད་ལན་འདེབས་ཟེར་ན་དྲི་བ་ལན་འདེབས་ཟེར་ན་དྲི་བ་མང་པོ་ཐོན་མི་འདུག་དེ་གང་ལྟར་གསལ་བཤད་ཞུ་དགོས་ཡ་དང་ད་ག་ནང་བཞིན་གྱི་ད་རིང་སོ་སོ་ལྟ་བུ་ཡིན་ན་འདིའི་གི་བརྒྱུད་རིམ་ནང་ཆ་ཚང་ཡོད་དུས་ཨ་ནི་ཡང་ཅིག་མ་འོངས་པ་ལས་དོན་བྱེད་ཕྱོགས་ཐོག་ནས་ཚིག་ཁ་ཤས་ཤིག་ཞུས་ན་བསམ་སོང་། ད་ཐོག་མར་དེ་ལ་ད་ལྟ་འདིའི་ནང་ལ་ད་གང་ལྟར་དག་ཆ་ནོར་བ་ཡིན་ན་འདྲ་ག་རེ་ནོར་བ་དངོས་པོའི་ཐོག་ལ་ག་རེ་ནོར་བསྡད་པ་ཡིན་ན་དེ་ཚོ་ཨ་ནི་ང་ཚོ་ཚོགས་ཆུང་གི་ཐོག་ནས་དགོངས་སེལ་དང་ཨ་ནི་མང་ཐུབ་ཞུ་གི་ཡོད་ཟེར་དེ་ཐོག་མར་ཞུ་ཡ་ཡིན། ད་ད་ལྟ་དེའི་ནང་ལ། འདི་རེད། ད་ལྟ་དཔེར་ན་ང་ཚོ་ད་རེས་ཁ་ཤས་ཤིག་གསུངས་སོང་། ད་ལྟ་ང་ཚོ་དོགས་འདྲི་དང་དེ་ཚོ་མང་པོ་གཏོང་དགོས་ཡ་དང་དེ་འདྲའི་གི་ཐོག་ལ་གསུངས་སོང་། ད་ང་ཚོ་ད་རེས་ལས་ཀ་དེ་གཙོ་བོ་ཐོག་མར་ཚང་མ་ལ་ལན་འདེབས་མེད་མཁན་ཆ་ཚང་པ་ལ་ཡིག་ཐོག་ནས་ནི་བཀའ་ཤག་གི་བརྒྱུད་ནས་ལན་འདེབས་ཕུལ་བ་ཡིན། དེའི་རྗེས་སུ་ཡིན་ན་ཅིག་ད་ཡིག་ཐོག་གི་ཐོག་ནས་ཅིག་གང་ཐུབ་ཐུབ་ཅིག་ལན་འདེབས་ཁོ་རང་ཚོ་སླེབས་བསྡད་པ་དེ་ཚོ་ད་མཐའ་མ་དེ་ལ་མང་པོ་ཅིག་སླེབས་ཡོད་རེད། གང་ལྟར་དེ་ཚོའི་གི་ཐོག་ནས་ཅིག་གང་ཐུབ་ཐུབ་ཅིག་ལ་ཡང་བསྐྱར་བསྐྱར་དུ་ཡང་དྲི་བ་དམིགས་བསལ་གཏོང་མ་དགོས་པ་ཅིག་ཚོར་བའི་ཐོག་ནས་ནི་ང་ཚོ་གི་དེའི་ཐོག་ལ་མར་ཐག་གཅོད་བྱེད་ཡ་དེ་འདྲ་ཆགས་བསྡད་ཀྱི་ཡོད། འདི་ཅིག་དོགས་འདྲི་འདྲ་བོ་དེ་ཚོ་ཅིག་ད་ཁ་ཤས་ཕལ་ཆེར་སྤྱི་འཐུས་རྣམ་པ་ཁ་ཤས་ཅིག་དེ་འདྲའི་དགོངས་ཀྱི་ཡོད་ས་རེད། ཅིག་དོགས་འདྲི་འདྲ་བོ་དེ་འདྲའི་མ་གཏོང་དུས་ལས་ཀ་དེ་ཞེ་དྲག་མ་བྱས་པའི་རྣམ་པ་འདྲ་བོ་དེ་འདྲའི་ཕལ་ཆེར་མཐོང་གི་ཡོད་ས་རེད། དེ་ཞུ་ཡ་ལ་སྔོན་མ་མང་གཙོ་རྩིས་ཁྲ་ཚོགས་ཀྱི་སྐབས་བདུན་པ་འདྲ་བོ་ཡིན་ན་དོགས་འདྲི་དེ་ཚོ་དཔེ་ཉུང་ཉུང་རེད། ད་ལྟ་ད་ལན་འདྲ་བོ་ཡིན་ན་ད་ལན་དེ་མང་པོ་ཡོད་རེད། ཡིན་ན་དེ་མང་ཉུང་ང་བསྡུར་གི་མེད། སྤྱིར་བཏང་ང་ཚོའི་གི་དེའི་ཐོག་ནས་ཅིག་ད་གང་ལྟར་ཁོང་རང་ཚོ་གི་ལན་འདེབས་སླེབས་བསྡད་རྒྱུ་དེ་ཚོ་ལ་ཡང་བསྐྱར་བསྐྱར་དུ་ཡ་དོགས་འདྲི་མ་དགོས་པ་ཅིག་མཐོང་བའི་ཐོག་ནས་ནི་ང་ཚོ་ད་ལན་དོགས་འདྲི་དེ་ཉུང་ཉུང་ཆགས་པ་རེད། དེ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ལྟ་དེ། ད་ལྟ་དེ་གསུངས་ས་རེད། ད་ལྟ་འོས་བསྡུ་ལས་ཁུངས་དེ་ཨ་ནི་འདིའི་ཐོག་ནས་ད་ལྟ་གོང་དུ་དེ་ནང་མི་འདུག་གསུང་གི་ཡོད་ས་རེད། ཕལ་ཆེར་ངས་འདི་རེད་ད་བྱས་པ་ཡིན་ན། འོས་བསྡུ་ལས་ཁུངས་དེ་ཕལ་ཆེར་ལས་རྩིས་འདེམས་བསྐོ་ལྷན་ཁང་དང་ཨ་ནི་གཅིག་ལྕོགས་ཡིན་པའི་ཆ་ནས་སྔོན་མ་ད་དེ་ད་ལྟ་ལས་རྩིས་འདེམས་བསྐོ་ལྷན་ཁང་གི་ཨ་ནི་སྙན་ཐོ་དེ་འདིར་སླེབས་བསྡད་དུས་ཨ་ནི་དེའི་ནང་ལ་ཚུད་འགྲོ་རེད་བསམ་གྱི་འདུག་དེ་བྱེད་དུས་ཨ་ནི་དེའི་ནང་ལ་ཁ་ཁ་ཅིག་བཀོད་ཡོད་མ་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་ད་ཆང་གཡང་དང་ད་ལྟ་འདི་ང་ཚོ་གི་ད་ལན་འདི་སྨན་རྩིས་ཁང་གི་ཐོག་ནས་ཨ་ནི་ང་ཚོ་འདིའི་ནང་ལ་སྙན་ཐོ་ནང་ལ་འཁོད་བསྡད་པ་དང་ཨ་ནི་ཆང་གཡང་གཉིས་མ་མཐུན་པ་ཕལ་ཆེར་ད་དངུལ་འབོར་གི་ཐོག་ནས་མང་ཉུང་ཆགས་ས་རེད། དེ་འདྲས་ཅིག་གསུངས་སོང་། དེ་ཚོ་ཡིན་ན་ཕལ་ཆེར་མང་ཉུང་ཆགས་སྲིད་གི་རེད་བསམ་གི་འདུག་ངས། ད་ང་ཚོ་ད་ལོའི་རྩིས་ལོ་གི་ཐོག་ནས་ང་ཚོ་རྩིས་ལོ་2021 22གི་བར་དུ་དེ་བྱས་ཡོད་རེད། ཨ་ནི་དེའི་རྗེས་སུ་ཁོ་མང་ཉུང་དེ་ལ་ཁྱད་པར་ཡོང་གི་རེད། ད་ད་ལྟ་2025སླེབས་འགྲོ་གི་རེད། 2023 24དེ་ཚོའི་གི་རྩིས་ལོ་སླེབས་གི་རེད། ཨ་ནི་ང་ཚོ་གི་འདི་གཞི་བཅོལ་བ་དེ་ཨ་ནི་གང་ལྟར་དེ་ཡན་ཆོད་དེ་ལ་གཞི་བཅོལ་ནས་ཨ་ནི་དེ་འདྲ་ཅིག་བཀོད་བཞག་དུས་ཨ་ནི་ད་ལན་བཀའ་ཤག་གི་ཆང་གཡང་འཁུར་ཡ་དེ་གཉིས་ཕལ་ཆེར་མ་མཐུན་པ་དེ་འདྲའི་ཁོ་ཡོང་ཆོག་ཡ་ཅིག་དང་ཡོང་སྲིད་པ་ཅིག་རེད་བསམ་གི་འདུག་འོ་དེ་ཅིག་ཞུ་ཡ་ཡིན། ད་ནང་བཞིན་གི་ད། ད་ལྟ་འདི་རེད་ད། རེད། ད་ལྟ་འདིའི་ཐོག་ལ་མང་པོ་ཅིག་དེ་འདྲའི་དཀའ་ངལ་ཡོང་གི་འདུག་དེ་དེ་རིང་འདི་ནས་བརྒྱུད་ལམ་འདིའི་ཐོག་ནས་ད་ང་ཚོའི་ལས་དོན་གྱི་ཐོག་ནས་ཞུས་པ་ཡིན་ན་འདིའི་གི་གཙོ་བོ་ང་ཚོ་དེ་རིང་འདི་རྒྱབ་གཉེར་རེད། མཐོང་ཚོར་རེད། འདི་ཚོ་མ་འོངས་པ་རྣམ་པ་ཚོ་འབྲེལ་ཡོད་ལྷན་ཁང་རེད། དེ་ནས་འབྲེལ་ཡོད་དེ་ཚོ་གི་ངེས་པར་དུ་གཟིགས་དགོས་ཡ་གནད་འགག་ཆེན་པོ་ཆགས་དགོས་རེད་བསམ་གི་འདུག་འདི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད། ང་ཚོ་ད་ལོ་གཅིག་གི་ནང་ལོགས་ལ་འདི་ཞིབ་འཇུག་བྱས་ནས་འདིའི་ནང་ལོགས་ལ་ད་མཐོང་ཚོར་དང་རྒྱབ་གཉེར་དེ་ཚོ་གནད་འགག་ཆེན་པོ་དེའི་ནང་ལ་གལ་ཆེ་ཤོས་དེ་ཚོ་རྩིས་བྱས་ནས་འདི་ནང་བཀོད་བཞག་ཡོད། དཔེར་ན། གལ་ཆེ་ཤོས་གཅིག་ལ་ད་ལྟ་མཉམ་འབྲེལ་དང་བཟོ་ཚོགས་ཁག་དེ་ཚོ་སྤྱིར་བཏང་ང་ཚོ་ཐད་ཀར་གྱི་ང་ཚོ་ལག་པ་རྐྱང་ས་དེ་འདྲ་ཡོད་མ་རེད། དེ་ཡིན་ན་ཁོང་རྣམ་པས་གཅིག་དེ་ཚོ་ཆག་ཡང་བྱེད་སྟངས་རེད། སྒྲིག་གཞི་དེ་ཚོ་ཡིན་ན་གཅིག་ཆ་མ་ཚང་པ་མང་པོ་ཅིག་འདུག་ཁ་ཤས་ཀྱིས་གཅིག་པེ་ཤ་འབོར་ཆེན་པོ་དེ་འདྲའི་འགན་འཛིན་ལྷན་ཚོགས་དེ་ཚོ་ཐག་གཅོད་བྱས་ཏེ་ཀྱང་ཁ་ཤས་ཡང་ཉུང་ཉུང་ཅིག་ལ་འགན་འཛིན་ལྷན་ཚོགས་ཁ་ཤས་ཐག་གཅོད་བྱེད་མ་ཐུབ་པ་དེ་འདྲའི་གི་གནས་སྟངས་མང་པོ་ཆགས་བསྡད་ཀྱི་འདུག་དེ་ཚོ་ང་ཚོ་འདི་ལ་བཀོད་ཡོད། གཙོ་བོ་འདི་ལྟ་འདིའི་ནང་ལ་ད་ལྟ་དཔེར་ན་བཟོ་ཚོགས་ད་དཔེར་ན་ཕལ་ཆེར་ངས་ལྟ་ན་ནོར་མེད་པ་ཡིན་ན་སིམ་ལ་ཡིན་ས་ཁོ་རང་ཚོ་གི་སྔོན་རྩིས་དང་དེ་འདྲའི་གི་དཔེར་ན་རྩ་འཛིན་གྱི་སྒྲིག་གཞི་ཅིག་དེ་འདྲའི་བཟོ་འདུག་དེ་དང་དེ་དེ་ནང་བཞིན་དུ་མཉམ་འབྲེལ་གཞན་པ་དེ་ཚོ་དེ་འདྲའི་བཟོ་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་གཅིག་མཚུངས་ཀྱི་ཐོག་ནས་དཔེར་ན་ཅིག་ལས་དོན་སྤྱི་ཚོགས་ཀྱི་ཐོག་ལ་ཏན་ཏན་ཁྱད་པར་ཡོང་གི་རེད་བསམ་གྱི་འདུག་དེ་མ་གཏོགས་ད་ལྟ་དེ་འདྲའི་གི་ཅིག་མང་ཉུང་ཆ་དེ་ཁ་ཤས་ཐག་གཅོད་ཉུང་ཉུང་ཅིག་ལ་བྱེད་མ་ཐུབ་པ་དང་ཁ་ཤས་ཀྱི་ཡང་མང་པོ་ཅིག་ལ་ཁོ་ འོང་དྲན་དྲན་འདྲ་བོ་དེ་འདྲས་བྱས་བསྡད་ཡོད་འདྲ་བོ་དེ་འདྲའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ཚོ་གཅིག་མཚུངས་ཀྱི་ཐོག་ནས་སྒྲིག་གཞི་འདྲ་བོ་དེ་འདྲས་བཟོ་ཐུབ་པ་ཡིན། དེ་ད་ལྟ་ང་ཚོ་འདིའི་ནང་ལ་མཐོང་ཚོར་ནང་ལ་བཀོད་བཞིན་ཡོད་ལ། ཨ་ནི་དེ་ཚོ་གནད་འགག་ཆེན་པོ་ཆགས་ཀྱི་འདུག་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ད་གལ་ཆེ་ཤོས་ཞུ་ཡ་ལ་ད་རེས་འདིའི་ནང་ལ་ང་ཚོ་མང་པོ་ཅིག་བཀོད་ཡོད་རེད། རྩིས་གཉེར་ཡུལ་ལ་ལན་འདེབས་མེད་ཀྱོག་ལན་འདེབས་ཡུལ་ལ་རྩིས་གཉེར་མེད་ཀྱོག་ཟེར། དེ་ཚོ་གནད་འགག་ཆེན་པོ་ཆགས་ཀྱི་འདུག་རྣམ་པ་ཚོ་ང་ཚོ་གི་ཐག་གཅོད་བྱེད་པར་བྱེད་པ་ལ་ཨ་ནི་ལན་འདེབས་དེ་ཚོ་ཡག་པོ་ཅིག་མ་སླེབས་པ་ཡིན་ན་ཨ་ནི་ང་ཚོ་ཐག་གཅོད་བྱེད་མ་ཤེས་པ་དང་། ཁ་སང་བསྐྱར་དུ་ཡོང་ནས་ཁ་ཤས་ཀྱིས་ང་ཚོ་ཡང་བསྐྱར་ལན་འདེབས་གཏོང་རོགས་བྱེད་ཟེར་ནས་འབྲེལ་བ་ཞུས་ཡིན། དེ་ཚོ་ཡིན་ན་གནད་འགག་ཆེན་པོ་ཆགས་ཀྱི་འདུག་གལ་སྲིད་གཅིག་གི་གཙང་མ་ཆགས་དགོས་ཡོད་ན་ཨ་ནི་ལན་འདེབས་དེ་ངེས་པར་དུ་སླེབས་དགོས་ཡ། ལན་འདེབས་སླེབས་དུས་ཡིན་ན་ལན་འདེབས་དེ་ཚོ་གི་གསལ་པོ་སླེབས་དགོས་ཡ། ལན་དེ་ཚོ་གསལ་པོ། ཁ་ཤས་ཅིག་གིས་ཡང་ལན་འདེབས་རྒྱག་སྟངས་ཐོག་ལ་ང་ཚོ་འདི་ནས་གཙང་མ་བཟོ་མ་རོགས་གནས་སྟངས་དེ་འདྲ་མང་པོ་ཆགས་ཀྱི་འདུག་ཅིག་སོ་སོ་གི་ཕ་ཡ་ཅིག་ག་རེའི་ཐོག་ལ་ཅིག་ད་གང་ལྟར་དངུལ་འབོར་གྱི་ཐོག་ལ་ཡིན་ན་འདྲ། ཅིག་རྩིས་གཉེར་ད་རྩིས་ཞིབ་ཀྱི་སྙན་ཐོ་ནང་ལ་རྩིས་གཉེར་ག་རེ་སླེབས་འདུག་དེ་ཚོ་ལན་ཡག་པོ་ཅིག་བརྒྱབ་པ་ཡིན་ན་ང་ཚོ་དེའི་ཐོག་ལ་ཐག་གཅོད་བྱེད་ཡ་དང་ཡང་ཅིག་གང་ལྟར་རྩིས་མེད་གཏོང་ཡ་དང་དེ་འདྲའི་གི་ཐོག་ལ་ཐག་གཅོད་བྱེད་ཡ་ཁྱད་པར་ཡོང་འདུག་ཁ་ཤས་ཅིག་ལ་ཡང་ཅིག་ཧམ་པ་འདྲ་བོ་བྱས་ནས་གང་ལྟར་ལན་རྒྱག་སྟངས་ཐོག་ནས་ཨ་ནི་སྔོན་མ་སྔོན་མ་ཅིག་ལབ་ཚར་རེད་ཟེར། མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་སྔོན་མ་ལབ་ཚར་རེད་ལབ་ཡ་དང་། ཨ་ནི་རྩིས་ཞིབ་ལ་སྔོན་མ་ལབ་ཚར་ཡིན། ད་ང་ཚོ་དེ་མ་གཏོགས་ཁས་ལབ་ཡ་མེད་འདྲ་བོ་ཅིག་ཧམ་པ་ཆེན་པོའི་ཐོག་ལ་དེ་འདྲའི་གནང་སྡོད་མཁན་མང་པོ་ཅིག་ཡོང་གི་འདུག་དེ་འདྲའི་ཡིན་དུས་ཨ་ནི་དེ་ཚོའི་ཐོག་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་ཀྱི་འདུག་རྩིས་ཀྱི་ཐོག་ལ་གཙང་མ་ཆགས་དགོས། ང་ཚོ་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ལ་རེད་མ་གཏོགས་དེ་ཁ་ཤས་ཅིག་གིས་ཁོ་དེ་གཅིག་དང་རྩིས་ཞིབ་ཐོག་ལ་ཁོ་གནས་སྟངས་མང་པོ་ཅིག་ཡོང་གི་འདུག་ཁ་ཤས་དེ་འདྲའི་གསལ་པོ་མ་ཆགས་པ་དེ་འདྲའི་ཅིག་རེད། དེ་གཅིག་ཞུ་ཡ་ཡིན། ད་ནང་བཞིན་གྱི། འོ་ཁ་ཤས་དེ་རེད་ད། དཔེར་ན་དེ་ད་ང་ཚོ་ལན་དེ་ཚོ་སླེབས་འོང་དུས་དེའི་གི་ཁོ་རྒྱབ་ལྗོངས་ཀྱི་ཡིག་ཆ་མང་པོ་ཅིག་ཡོད་ཟེར་གི་འདུག་དེ་ཡིན་ན་ཅིག་ཡོད་ཟེར་ནས་ཁོ་རང་ཚོ་ཕ་ཡ་ལན་འདེབས་ནང་ལ་སླེབས་དགོས་རེད། དེ་ཡིན་ན་དེ་འདྲའི་མེད་ཀྱོག་མང་པོ་ཅིག་སླེབས་གི་འདུག་དཔེར་ན་དན་རྟགས་ཀྱི་ད་ཅིག་ཉེན་བརྡ་བཏང་ཚར་ཀྱོག་ཡིན། དན་རྟགས་མིག་མཐོང་ཡིན་ན་འདྲ། དེ་མ་ཡིན་པ་ཡིན་ན་པེ་ཤག་གི་དོན་དག་ཁོ་རང་དངུལ་སྤྲད་ཚར་ཀྱོག་ཡིན་ལབ་ཡ་དང་དེ་འདྲའི་གི་དན་རྟགས་མིག་མཐོང་ཡོད་ལབ་ནས། ཁོ་རང་ཕ་ཡ་ཁོ་རྩིས་གཉེར་གྱི་དེ་ལན་འདེབས་ཀྱི་མཉམ་དུ་ཨ་ནི་དེ་འདྲའི་མ་སླེབས་པ་དེ་འདྲའི་མང་པོ་ཅིག་ཆགས་ཀྱི་འདུག་དེ་འདྲའི་མ་སླེབས་དུས་ཨ་ནི་ང་ཚོ་གི་ཡང་དེ་ཡིད་ཆེས་བྱས་ནས་གཏོང་བ་ཡིན་ན་སྔོན་མ་དེ་འདྲའི་ང་ཚོ་ཉམས་མྱོང་ཐོག་ལ་བྱས་པ་ཡིན་ན་མང་ཚོགས་རྩིས་ཁྲ་ཚོ་སྔོན་མ་གི་དེ་འདྲའི་མང་པོ་བྱུང་བཞག་ཁ་ཤས་ཀྱིས་ད་ཡིད་ཆེས་བྱས་ནས་ད་ཁོ་ཚོ་ཡོད་ལབ་དུས་ཨ་ནི་ཡོད་ཤག་ཤག་བྱས་ནས་བཏང་དུས་ཨ་ནི་རྗེས་མ་ཡང་རྩིས་ཞིབ་ཀྱི་ཕར་བལྟས་ན་དེ་མི་འདུག་ལབ་ནས་ཡང་བསྐྱར་མུ་མཐུད་ནས་ཨ་ནི་རྩིས་གཉེར་སླེབས་དུས་སྙན་ཐོ་སླེབས་བསྡད་ཀྱོག་དེ་འདྲའི་ཆགས་ཀྱི་འདུག་དེ་ཡིན་དུས་མ་འོངས་པ་ཞུ་ཡ་ལ་རྣམ་པ་ཚོ་གི་ཨ་ནི་ག་རེ་ཡིན་པ་དེ་དན་རྟགས་མིག་མཐོང་དེ་ངེས་པར་དུ་མཉམ་དུ་ཨ་ནི་མཉམ་སྦྱར་དགོས་འདུག་ཟེར་ཏེ་དགོངས་པ་བཞེས་དགོས་ཡ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ད་ག་ནང་བཞིན་འགྲོ་སོང་དངུལ་གཏོང་དང་བཀའ་འཁྲོལ་བྱེད་རྒྱུ་དེ་འདྲ་ཅིག་ད་མང་པོ་ཅིག་ཡོང་གི་འདུག་ས་གནས་ད་དེ་ཚོ་གནད་འགག་ས་གནས་མང་པོ་ཅིག་དེ་འདྲ་ཡོང་གི་འདུག་ཁ་ཤས་ཡང་ཅིག་དེ་ཚོ་ཡིན་ན་ཅིག་ད་ད་ལྟ་རྩིས་ཞིབ་ཀྱི་ང་ཚོ་རྩིས་ཞིབ་བར་དུ་ཕར་ཚུར་འབྲེལ་བ་མང་པོ་བྱུང་སོང་། དེའི་ཐོག་ནས་ཡིན་ན་རྩིས་ཞིབ་ཀྱི་ཅིག་ཁ་ཤས་ཅིག་ལ་ཉེན་བརྡ་གཏོང་དགོས་ས་ཨ་ནི་དབང་ལྡན་འགན་འཛིན་ཡོད་རེད། ཁ་ཤས་རྩིས་པ་ཡོད་རེད། ཁ་ཤས་ཡང་དེ་འདྲའི་ཁོ་དངུལ་གཉེར་འདྲ་བོ་དེ་འདྲ་མ་འདྲ་བ་ཁོ་ཡོད་ར། ཁ་ཤས་ག་དུས་ཡིན་ན་རྩིས་པ་གཅིག་རྐྱང་ཉེན་བརྡ་གཏོང་བསྡད་ཀྱོག་དེ་རྩིས་པའི་གི་ཁོ་མིན་ཟེར་ཡ་དང་དེ་འདྲའི་ཡོང་བསྡད་ཀྱོག་གི་དེ་འདྲའི་ཡོང་གི་འདུག་ཁོ་ཕ་ཡ་གི་ཉེན་བརྡ་གཏོང་དགོས་ས་གང་ཟག་ག་རེ་ཡིན་པ་དེ་ཁོ་དེའི་གི་ལས་གནས་ཐོག་ལ་གཏོང་དགོས་ཡ་དེ་ཨ་ནི་གནད་འགག་ཆེན་པོ་ཆགས་ཀྱི་འདུག་ཟེར། དེ་འདྲའི་གཏོང་བ་ཡིན་ན་འོང་ཁོ་གསལ་པོ་ཆགས་ཡ་དང་དེ་རྩིས་ཞིབ་ཀྱི་དེ་འདྲའི་ཡོང་གི་འདུག་ཏོག་ཙམ་འགོར་ཡ་ཡོད་པས། སྐར་མ་ཁ་ཤས་ཞུ་ཡ་ཡོད། ཞུ་ནོར། ད་ལྟ་ང་ཚོ་གྲོས་ཚོགས་ཀྱི་ཟུར་ཉན་ནང་ལོགས་ལ་ད་ལྟ་ཚོགས་པ་གི་མིང་དེ་Gold Mercury International རེད་ཤག་ཨ་ནི་དེ་ཁོ་རང་ཚོ་ཚོགས་པ་དེ་ཕྱི་ལོ་1961ལོར་དབྱིན་ལན་རྒྱལ་ས་ལོན་ཌོན་ལ་བཙུགས་འདུག་ཨ་ནི་ཚོགས་པ་འདིའི་དམིགས་ཡུལ་གཙོ་བོ་འདྲ་བོ་དེ་རྒྱལ་སྤྱིའི་ནང་གི་འབྲེལ་ལམ་དང་། ཨ་ནི་དེ་ག་ནང་བཞིན་རྒྱལ་ཁབ་ཁག་འཛིན་སྐྱོང་ཞི་བདེ་ཡོང་ཡ། ཨ་ནི་འཚེ་མེད་ཞི་བའི་ལྟ་གྲུབ་གོང་འཕེལ་ཡོང་ཡ་གི་དེ་འདྲའི་གི་ཚོགས་ཆུང་རེད་ཤག་ཨ་ནི་དེའི་གི་ཁོ་རང་ཚོ་གི་ད་ལྟ་གཟེངས་རྟགས་དེ་གི་མིང་ལ་Gold Mercury Award ཟེར་ནས་དེ་རིང་ཞོགས་པ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་རྒྱུ་གནང་ཟིན་པ་ཞིག་རེད་ཤག་ད་ལྟ་འདི་ཕེབས་མཁན་གྱི་ཚོགས་མི། ཚོགས་པ་དེའི་གི་ཚོགས་གཙོ་སྐུ་ཞབས་ནི་ཀོ་ལཱས་དེ་བྱས། ཨ་ནི་དེ་ག་ནང་བཞིན་གྱི་ལྕམ་སྐུ་རེ་ནུ་ཀ་སིང་། དེ་ག་ནང་བཞིན་གྱི་སྐུ་ཞབས་སར་ཇིའོ་སི་ཀེ་པི་ནི་ནི། ཨ་ནི་དེ་ག་ནང་བཞིན་གྱི་སྐུ་ཞབས་ར་ཕི་ཨེལ། སྐུ་ཞབས་ར་ཕི་ཨེལ་བྱས། ཨ་ནི་དེ་ག་ནང་བཞིན་གྱི་སྐུ་ཞབས་ནེ་ལོ་ཌལ་ག་ཏྲོ། ཨ་ནི་དེ་ག་ནང་བཞིན་གྱི་སྐུ་ཞབས་ར་ཇིད་ཝ་ལི་ཡ་རེད་ཤག་ཨ་ནི་འདི་གྲོས་ཚོགས་ཀྱི་ཐོག་ནས་ཁོང་རྣམ་པ་ལ་འཚམས་འདྲི་ཞུ་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལ་འཕྲོས་དོན་གསུང་གནང་རོགས་གནང་། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་ད་ མང་པོ་གས་ཞུ་ཡ་མེད། ད་ག་ནང་བཞིན་གྱི་ད་རེས་ང་ཚོ་འདི་གི་ཚོགས་ཆུང་གི་རྒྱབ་གཉེར་བསྐུར་ཡོད། ད་ལྟ་དཔེར་ན་ང་ཚོ་རྩིས་དངུལ་ལྷན་ཚོགས་ཀྱི་ཐོག་ནས་དེའི་ཐོག་ལ་རྙོག་དྲ་རྩིས་གཉེར་རྩིས་ཀྱི་ཐོག་ནས་རྙོག་དྲ་མང་པོ་ཅིག་སླེབས་བསྡད་ཀྱི་འདུག་དཔེར་ན་དཔལ་འབྱོར་ལས་ཁུངས་དང་རྩིས་ཞིབ་གཉིས་ཀྱི་བར་ལ་ཨ་ནི་ཅིག་བཀའ་འཁྲོལ་ཞུ་དགོས་དང་མི་དགོས་ཀྱི་གང་ལྟར་དེ་འདྲའི་གི་ཐོག་ལ་ཁྲིམས་དང་སྒྲིག་གཞིའི་ཐོག་ལ་ཁོ་ང་ཚོ་མར་བལྟ་འོང་དུས་དེ་འདྲའི་གི་གཉིས་ཀ་ཁ་མེད་ཀྱང་འདྲ་བོ་དེ་འདྲའི་གི་ཐོག་ལ་མང་པོ་ཅིག་སླེབས་བསྡད་ཀྱི་འདུག་དེ་ཡིན་ན་ང་ཚོ་འདིའི་ནང་ལ་ད་རེས་ད་FCR་གི་ཐོག་ལ་དེ་འདྲའི་གི་ཐོག་ལ་ད་དཔལ་འབྱོར་ལས་ཁུངས་བརྒྱུད་ཡིན་ན་འདྲ། བོད་མིའི་སྒྲིག་འཛུགས་ཀྱི་བརྒྱུད་ཡིན་ན་ཨ་ནི་ཚོགས་སྡེ་གཞན་པ་དེའི་ཁྱབ་ཁོངས་མིན་པ་གི་དེ་ཚོའི་གི་ཐོག་ལ་ཨ་ནི་ལན་མ་དགོས་པ་ཅིག་ད་ལན་དེ་ཚོ་གི་གནང་ཐུབ་པ་ཡིན་ན་ཨ་ནི་དེ་མ་འོངས་པ་ང་ཚོ་རྩོད་རྙོག་མི་ཡོང་བ་དང་དེ་འདྲའི་གི་ཐོག་ལ་ཡང་མ་འོངས་པ་ཁོ་ཡུན་ཁྲིམས་ཀྱི་ཐོག་ལ་དཀའ་ངལ་མི་ཡོང་བ་ཏན་ཏན་ཐུགས་ཕན་གསོ་ཡ་ཅིག་ཡོང་གི་འདུག་བསམ་ནས་ང་ཚོ་ད་རེས་དེ་རྒྱབ་གཉེར་ཨ་ནི་བསྐུར་ཡོད་ལ། ཨ་ནི་དེའི་ཐོག་ལ་ངེས་པར་དུ་མ་འོངས་པ་ཨ་ནི་བཀའ་ཤག་གི་ཐོག་ནས་དགོངས་པ་ཅིག་བཞེས་ཐུབ་པ་ཡིན་ན་ཏན་ཏན་ང་ཚོ་ཁྱད་པར་ཅིག་ཡོང་གི་འདུག་དེ་ཅིག་ཞུ་འདོད་བྱུང་། ད་ག་ནང་བཞིན་ད་ལྟ་ད་དེ་ལ་གསལ་བཤད་ཞུ་ཡ་གཅིག་ལ་ང་ཚོ་དེ་ཡོད། མཐའ་མ་དེ་ལ་སྤྱི་ཡོངས་ཀྱི་ད་ལྟ་ད་ང་ཚོ་འདིའི་ནང་ལ་ཡིག་ནོར་རིགས་ཨ་ནི་དེ་འདྲའི་མང་པོ་ཅིག་ཆགས་བསྡད་ཀྱི་འདུག་དེ་གང་ལྟར་ང་ཚོ་གི་ད་རེས་འདི་གི་ད་ལྟ་ད་འདི་འདྲ་བོ་དཔེ་མཚོན་ཞུས་པ་ཡིན་ན། དཔེར་ན་ཤོག་ལྷེ་186་གི་ནང་ལོགས་ལ་རྩིས་གཉེར་ཨང་གཅིག་གཅིག་མའི་འབྲེལ་བའི་སྐྱོན་གནད་ཐིག་ལབ་ཡ་དེ། ཐིག་ལབ་ཡ་དེ་ང་ཚོ་ལུང་འདྲེན་བྱེད་ཕྱོགས་དེ་ང་ཚོ་ད་རེས་ཡིག་ནོར་ཡོད་པ་ཡིན་ན་འདྲ། ག་རེ་ནོར་ཡོད་པ་དེ་ང་ཚོ་གང་ཡང་སྐྱོ་བོ་མེད། དེ་རང་སོར་བཞག་ཡོད་ཟེར་ན་སྤྱི་བཏང་ང་ཚོ་ཐོག་ལ་བཀོད་བཞིན་ཡོད། དེ་ཡིན་དུས་ད་ལྟ་འདིའི་ནང་ལ་དབྱིན་ཇི་ནོར་གྱི་ཡོད་ན་འདྲ། བོད་ཡིག་ནོར་གྱི་ཡོད་ན་འདྲ། གང་ལྟར་དེ་མ་འཆུག་གང་ལྟར་ག་རེ་བྲིས་ནོར་བ་དེ་ང་ཚོ་ད་རེས་དགོངས་སེལ་ཞུ་བ་ད་ག་རང་ཡིན། དེ་ཡང་ཆུག་གི་ནོར་བསྡད་ཆོག་དེ་ཚོ་ག་རེ་ཡིན་པ་དེ་ཚང་མ་རང་སོར་བཞག་ཡོད། ད་ལྟ་དེ་དབྱིན་ཇི་ནོར་བསྡད་ཆོག་མང་པོ་ཅིག་སོང་སོང་། དེ་ཚོ་ཚང་མ་དེའི་ལུང་འདྲེན་ནང་ལ་ཚུད་ཀྱི་ཡོད་ཟེར་བ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཚོགས་གཙོ་སྤྱི་བཏང་བཀའ་ཤག་གི་མཇུག་སྐྱོང་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་དེ་སྔོན་ལ་གསལ་བཤད་ཞུས་ཟིན་པ་ཡིན། ཡིན་པ་ཡིན་ནའི་ད་ལྟ་བཀུར་འོས་ཁ་ཅིག་གིས་དགོངས་ཚུལ་གསུངས་པ་དང་འབྲེལ་ནས་ཞུ་དགོས་གཅིག་དེ་དཔེར་ན་གཙང་ཁེ་འབུལ་དགོས་ངེས་ཀྱི་སྡེ་ཚན་དེ་ཚོ་ཡིན་པ་ཡིན་ན། ད་ད་ལྟ་ད་རྩིས་ཞིབ་འགན་འཛིན་གསར་པ་ཕེབས་ཀྱི་ཡོད་རེད། ད་ལས་གནས་གསར་པ་ཐོག་ལ་ཕེབས་རེད་མ་གཏོགས་གཅིག་གིས་རྩིས་ཞིབ་ཀྱི་དྲུང་ཆེ་རང་གནང་ནས་བཞུགས་ཡོད་དུས་རྒྱུས་མངའ་ཡོད་དུས་ཙམ་པ། ཨ་ནི་གཙང་ཁེ་ཕུལ་དགོས་ངེས་ཀྱི་སྡེ་ཚན་འདི་གའི་དེ་རྩིས་ཞིབ་སྔོན་ལ་ངེས་པར་དུ་གནང་དགོས་ཀྱི་འདུག་ག་རེ་ཟེར་ན་ཁོ་རྩིས་ཞིབ་དུས་ཐོག་ཏག་ཏག་མ་བྱས་པ་ཡིན་ན་ཨ་ནི་ལོ་གཉིས་གསུམ་འགྲོ་ཚར་དུས། བཟོ་ཚོང་ཡིན་ན་རེད། ག་རེ་ཡིན་ན་རེད། ཁོ་རང་ཚོང་དེ་རྩིས་དང་ཚང་མ་བསྡུ་གསོག་བརྒྱབ་ཚར་བ་བྱས། ཨ་ནི་བོད་མིའི་སྒྲིག་འཛུགས་རྩིས་ཞིབ་བྱས་ཡོང་དུས་ད་གཙང་ཁེ་འདི་ག་ཞིག་ཆགས་ཀྱི་འདུག་ལབ་ནས་ལབ་ཡོང་དུས་ཨ་ནི་ཕ་གི་རྩིས་དང་མ་མཐུན་པ་འདྲ་བོ་དེ་འདྲ་ཆགས་ཡ་དང་། ཨ་ནི་དུས་ཚོད་ཏག་ཏག་ལ་ཕུལ་མ་ཐུབ་ཡ་ཆགས་ཡ་དང་། དེ་འདྲའི་གི་གནས་སྟངས་ཅིག་ཡོང་གི་འདུག་ཡིན་ནའི་ད་ཡང་མ་འོངས་པ་ད་ལྟ་མཉམ་འབྲེལ་དང་དེ་ཚོ་གི་འགྲོ་སྟངས་ག་འདྲ་ཡིན་མིན་མི་ཤེས་མ་གཏོགས། ད་ཚོགས་པ་ནས་ཚོགས་པ་ལ་དངུལ་སྤྲད་ཡ་དེ་ཚོ་ཡང་མིན་ན་ཞལ་འདེབས་ཀྱི་ངོ་བོ་ཐོག་ལ་ཕུལ་ན་མ་གཏོགས་གཅིག་གིས་ད་རྒྱ་གར་གཞུང་གི་སྒྲིག་འཛུགས་ཀྱི་ཐོག་ནས་ཡང་གཅིག་ཚོགས་པ་ནས་ཚོགས་པ་ལ་དངུལ་སྤྲད་ཡ་དེ་ལས་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་བཏང་གི་ཆ་ནས་ད་གཙང་ཁེ་དེ་ཞེ་དྲག་ཡོང་གི་མེད་པ་དེ་ཞུས་ད་ཞུས་ཡོད། གྲོས་ཚོགས་ནང་ལོགས་ལ་ཞུས་པ་རེད། དེ་ནང་བཞིན་བྱས་ནས་སྒྲིག་གཞི་བསྐྱར་བཅོས་བྱས་འཁྱེར་བ་རེད་དེ། འདི་གྲོས་ཚོགས་ནས་མོས་མཐུན་གནང་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་དུས། འདི་ལ་དཔག་པའི་གི་རྩིས་ཞིབ་ཀྱི་གཙང་ཁེ་ཕུལ་དགོས་ངེས་ཀྱི་སྡེ་ཚན་འདི་གའི་དེ་ངེས་པར་དུ་ལོ་རྟག་པར་དུས་ཚོད་ཏག་ཏག་ནང་ལོགས་ལ་ཚར་དགོས་ཡ་དེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་གཙང་ཁེ་ཕུལ་ཐུབ་མ་ཐུབ་ཟེར་ཡ་དེ་འབུལ་ཐུབ་མི་ཐུབ་ཟེར་ཡ་དང་། དུས་ཐོག་ལ་འབུལ་མ་འབུལ་ལབ་ཡ་དེ་རྩིས་ཞིབ་ཀྱི་སྙན་ཐོ་མ་ཐོན་བར་དུ་གཅིག་གིས་འདི་ག་ཚོད་ཕུལ་དགོས་རེད་ལབ་ཡ་དེ་ཧ་མ་གོ་དུས་དཀའ་ངལ་ཞིག་འཕྲད་ཀྱི་འདུག་ཟེར་ནས། འདི་གཅིག་ཞུ་ཡ་དང་། སྤྱི་ཡོངས་ཀྱི་རྩིས་ཞིབ་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་དགོངས་ཚུལ་དེ་འདྲ་བྱུང་སོང་། ད་གང་ལྟར་དུས་ཚོད་ཞེ་པོ་ཅིག་འགོར་གྱི་ཡོད་རེད། ད་སྡེ་ཚན་རེ་རེ་རེ་ལ་ཞིབ་འཇུག་བྱེད་ཡ་ལ། དེ་ཡིན་དུས་ཙམ་པ་ཁ་སང་ཕར་ཚུར་རྩད་གཅོད་བྱེད་དུས་ཙམ་པ་ལ་ད་ལྟ་ས་གནས་ཁག་ཅིག་ལ་ཊེ་ལི་བེད་སྤྱོད་བཏང་གི་མེད་པའི་གནས་སྟངས་འདུག་ཊེ་ལི་བེད་སྤྱོད་ཨ་ནི་བཏང་གི་མེད་ས་དེ་གའི་དེ་ལ་ད་བཏང་ཐུབ་པ་ག་འདྲ་བཟོ་དགོས་ཀྱི་འདུག་ང་ཚོ་འདི་ཞིག་ལྟ་གི་ཡིན། ག་རེ་ཟེར་ན་ཊེ་ལི་བེད་སྤྱོད་བཏང་པ་ཡིན་ན་ཨ་ནི་བྱུང་སོང་མཐུན་མ་མཐུན་འདྲ་བོ་བྱུང་བ་ཡིན་ན་ལམ་སང་ཁོ་རང་ཁོ་ཞིབ་འཇུག་བྱེད་བདེ་པོ་ཡོད་རེད་པ། ད་ལག་པས་བྲིས་ཞིབ་འཇུག་རྐྱང་རྐྱང་ཡིན་ན་ཨ་ནི་རྩད་གཅོད་བྱེད་དགོས་ན་ཨ་ནི་དེ་ལ་ཡང་ཞེ་པོ་ཅིག་འགོར་བྱས་དུས་ཚོད་མང་པོ་ཞེ་པོ་ཅིག་འགོར་བསྡད་ཡ་དེ་འདྲའི་གནས་སྟངས་ཡོང་གི་འདུག་ད་སྤྱི་ཡོངས་ནས་རྩིས་ཞིབ་ཀྱི་ལས་དོན་ནང་ལོགས་ནས་ད་འགྲེལ་བཤད་རྒྱབ་སྟངས་མི་འདྲ་མང་པོ་ཡོང་གི་རེད་པ། རང་བཙན་ཡོད་མཁན་རྒྱལ་ཁབ་ཡིན་ན་དེ་གི་འགན་དབང་དང་དེ་ཚོའི་ཐོག་ནས་འགྲེལ་བཤད་རྒྱབ་སྟངས་མང་པོ་ཡོང་གི་རེད། ད་ལྟའི་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་རྩིས་ཞིབ་ལས་ཁུངས་ཡིན་པ་ཡིན་ནའི་ཨ་ནི་དངུལ་དང་རྩིས་གཅིག་པོ་མ་ཡིན་པའི་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ཅིག་གནང་གི་འདུག་སྤྱིར་བཏང་ཡག་པོ་རེད། ག་རེ་གནང་པ་ཡིན་ནའི་ཁོ་སྐྱོན་གནད་འདྲ་བོ་དེ་འདྲ་མཐོང་གི་ཡོད་ན་ཨ་ནི་སྐྱོན་སངས་ཡག་གི་ཆེད་དུ་ཕན་དགོས་རེད་པ། ཡིན་ནའི་ད་ལྟ་འདི་བསམ་ཚུལ་གྱི་ཙམ་དུ་ཞུ་ཡ་ལ་ད་མ་ནས་རིམ་པས་ང་ཚོ་བཀའ་མོལ་ཡོང་གི་རེད་ལ། བསམ་ཚུལ་ཙམ་དུ་ཞུ་ཡ་ད་ཡང་རང་དབང་ཅན་གྱི་སྡེ་ཚན་ཡིན་དུས་རང་དབང་ཅན་གྱི་སྡེ་ཚན་ལ་ཞེ་པོ་ཅིག་ང་ཚོ་ཡང་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་མི་ཤེས། ཡིན་ནའི་བསམ་ཚུལ་ཙམ་དུ་ཞུ་ཡ་ལ་ དངུལ་དང་རྩིས་དང་འབྲེལ་བ་ཡོད་པའི་གི་གནད་དོན་འདི་གའི་འདི་ཨ་ནི་རྩིས་ཞིབ་སྙན་ཐོ་ནང་ལོགས་ལ་བཏོན། ལས་དོན་བྱེད་ཕྱོགས་དང་འབྲེལ་བ་ཡོད་པ་དང་ཨ་ནི་ལྷག་པར་དུ་སོ་སའི་ཊི་དེབ་སྐྱེལ་བྱས་བཞག་པ་དང་FCRAགི་དེབ་སྐྱེལ་ཡོད་པ་འདི་ཚོ་རྒྱ་གར་གཞུང་གི་སྒྲིག་གཞི་དང་འགལ་གྱི་འདུག་འགལ་གྱི་མི་འདུག་དེ་ཚོ་དང་ཨ་ནི་ལས་དོན་བྱེད་ཕྱོགས་དང་འབྲེལ་བ་ཡོད་པ་ཡིན་ན་སྙན་ཐོ་ཟུར་དུ་ཅིག་བཏོན་བྱས་སྤྱི་འཐུས་རྣམ་པ་ཚོ་ལ་ཕུལ་དོ་སྣང་སླེབས་དགོས་ཡག་གི་གནད་དོན་རེད། དཔེར་ན་ལས་གཞི་ཅིག་ཚགས་ཚུད་པོ་ཡོང་མེད་ན་ང་ཚོས་དེ་འདྲ་ཅིག་མཐོང་གི་འདུག་ཟེར་ཡག་ཅིག་ལབ་བཞག་པ་ཡིན་ན་ཚང་མ་དོ་སྣང་ཅིག་སླེབས་ཀྱི་རེད་བ། ཨ་ནི་འཛིན་སྐྱོང་ལ་ཅིག་གསུངས་བཞག་པ་ཡིན་ན། འཛིན་སྐྱོང་གིས་དེ་ལ་འཐུས་ཤོར་ག་པར་འགྲོ་འདུག་ག་འདྲས་ཚགས་ཚུད་པོ་མ་ཆགས་པ་ག་འདྲས་ཆགས་འདུག་དེ་ཚོ་ལྟ་ཡ་ལ་ཡ་ཐུགས་ཕན་གསོས་ཀྱི་རེད། ཡིན་ནའི་ད་རྩིས་ཞིབ་སྙན་ཐོ་ད་ལྟ་དེབ་འདིའི་ནང་ལ་བཏོན་བསྡད་ཡ་འདི་ནང་ལོགས་ལ་ཚུད་མ་དགོས་པ་བྱས། དེའི་ནང་ལོགས་ལ་དངུལ་དང་རྩིས་དང་བོད་མིའི་སྒྲིག་འཛུགས་ཀྱི་བཀའ་འཁྲོལ་ག་ཚོད་སྤྲད་བཞག་ཡོད་པ་ནང་བཞིན་བྱས་ནས་ཨ་ནི་ལག་བསྟར་བྱས་འདུག་བྱས་མི་འདུག་བེད་སྤྱོད་ཚད་ལྡན་བཏང་འདུག་བཏང་མི་འདུག་ཟེར་ཡ་དེའི་ནང་ལ་ནོར་འཁྲུལ་མཐོང་བ་ཡིན་ན་དེ་བྱས་ཡ་རེད། ཨ་ནི། བཀའ་འཁྲོལ་ནང་བཞིན་བྱས་ནས་བེད་སྤྱོད་བཏང་ཡོད་མེད་ཀྱི་ད་དངུལ་དང་རྩིས་ཀྱི་སྒང་ལ་ཡང་འདུག་བྱས་གནང་ཐུབ་ན་ཨ་ནི་རྩིས་ཞིབ་ལས་ལས་ཀ་ཉུང་བ་དང་མང་གཙོ་རྩིས་རིག་ཚོགས་ཆུང་གི་ལས་དོན་བྱས་པའི་སྐབས་ལ་རྩིས་དང་འབྲེལ་བ་ཡོད་པ་ལས་དོན་དང་འབྲེལ་བ་ཡོད་པ་དེ་ག་དེ་ང་ཚོ་གྲོས་ཚོགས་ནང་ལ་གླེང་ཆོག་གི་རེད། ག་དུས་ཡིན་ན་གསུང་ཆོག་གི་རེད། དཔེར་ན་རྙོག་དྲ་ཚ་དེ་འདྲ་ཡིན་པ་ཡིན་ན་ཚོགས་ཆུང་བཙུགས་དགོས་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་འདུག་ད་ཐབས་ཤེས་སྟོན་ཡ་ཡོད་རེད་པ། དེ་འདྲ་ཅིག་ལ་ཐུགས་ཕན་གསོས་མི་ཡོང་བསམ་བསམ་འདྲ་པོ་བྱས་ནས་འདི་བྱས་ནས་ཞུ་གི་ཡོད། ཨ་ནི་རང་སྐྱོང་སྡེ་ཚན་ཁག་འདྲ་པོ་ཕྱིན་པ་ཡིན་ན། ད་ལྟ་ཁྲིམས་སྒྲིག་ཡོད་ས་མ་རེད་བྱས་ནས་གསུང་ཡ་འདི་ཡིན་པ་ཡིན་ནའི། དཔེར་ན་སྨན་རྩིས་ཁང་འདྲ་བོ་ཕྱིན་པ་ཡིན་ན་ངས་སྔོན་མ་ཡང་གྲོས་ཚོགས་འདི་ནང་ལ་ཐེངས་མ་གཉིས་གསུམ་ཞུས། སྨན་རྩིས་ཁང་རྙོག་དྲ་ཚ་དྲགས་ནི་མ་རེད། ཁྲིམས་དང་སྒྲིག་གཞི་ཡག་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འགན་འཁྱེར་མཁན་ཚོས་ཀྱིས་ཐག་གཅོད་ཡོང་དུས་ཙམ་པ་ལ་ཨ་ནི་ཁྲིམས་དང་སྒྲིག་གཞི་མཐུན་འདུག་མི་འདུག་ཟེར་ཡ་སྐད་ཆ་དེ་ཡོང་གི་ཡོད་རེད། ད་སྨན་རྩིས་ཁང་ལ་འགྲོ་སྟངས་ཆ་ཚང་བཟོས་བཞག་ཡོད། ད་ཟློས་གར་ལ་ད་ལྟ་བཟོ་བསྡད་ཀྱི་ཡོད། ད་ད་ལྟའི་ཟླ་བ་གཅིག་གཉིས་ནང་ལོགས་ལ། ཨ་ནི་འགན་འཛིན་ལྷན་ཚོགས་ཤིག་ཚོགས་པ་ཡིན་ན་ཟློས་གར་གྱི་འགྲོ་སྟངས་དེ་ཆ་ཚང་ཞིག་བཟོ་གི་ཡོད། ད་དེ་མ་ཡིན་པའི་སྡེ་ཚན་ཚང་མ་ལོ་ཨ་ནི་སོ་སོ་སོའི་གི་ད་རྒྱ་གར་གཞུང་གི་དེབ་སྐྱེལ་བྱས་བཞག་པའི་གི་ཨ་ནི་སྒྲིག་གཞི་གཞིར་བཟུང་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བྱས་ནས། ད་ང་ཚོ་འགན་འཛིན་ལྷན་ཚོགས་ཡོད་སའི་ནང་ལོགས་ལ་ག་ཚོད་ཐུབ་ཐུབ་བྱས་ནས་ཅིག་ཐེ་ཇུས་བྱས། ད་འགན་འཛིན་ལྷན་ཚོགས་མང་པོ་ཅིག་ནང་ལ་བསྡད་དགོས་ཀྱི་ཡོད་རེད། ཐེ་ཇུས་བྱས་དང་ལམ་སྟོན་བྱེད་དགོས་ཡ་དང་དེ་གས་དེ་གང་ཐུབ་ཐུབ་ཅིག་ཞུ་བསྡད་ཀྱི་ཡོད་བྱས་ནས། སམ་བྷོ་ཊ་ལ་ཡ་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་བཟོ་གསུང་ཡ་དེ། ད་ལྟ་ད་སམ་བྷོ་ཊ་གི་རོགས་དངུལ་དེ་ཆ་ཚང་ཅིག་རྒྱ་གར་གཞུང་ནས་མར་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་གར་གཞུང་རང་གིས་ཨ་ནི་སམ་བྷོ་ཊ་སློབ་གྲྭ་ཁྱབ་ཁོངས་ཡོངས་སུ་རྫོགས་པ་ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་རྩིས་ཞིབ་གནང་སྟངས་ཅིག་གི་ཐོག་ནས་ད་ལྟ་འགྲོ་བསྡད་ཀྱི་འདུག་ཨ་ནི་ང་ཚོ་ནང་ལ་སྐད་ཆ་དེ་ཡོང་བསྡད་ཀྱི་ཡོད་རེད། དཔེར་ན་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་འདྲ་བོ་ཕྱིན་པ་ཡིན་ན་སྔོན་རྩིས་གྲོས་ཚོགས་ནང་ཡོང་གི་ཡོད་མ་རེད། ཨ་ནི་སམ་བྷོ་ཊ་གིས་མ་འོངས་པ་ཡང་སྔོན་རྩིས་དེ་གྲོས་ཚོགས་ནང་ལ་ཡོང་དགོས་ཀྱི་འདུག་མི་འདུག་ཁ་སང་རྩིས་ཞིབ་བྱས་དང་མི་བྱེད་དང་ཡང་དེ་ནས་སྐད་ཆ་མང་པོ་ཅིག་ཡོང་གི་ཡོད་རེད་བ། དེ་འདྲས་ཡང་དགོངས་པ་བཞེས་ཡ་རེད། དེ་ངས་མཐའ་གཅིག་ཏུ་ང་ཚོ་འདི་ཐག་གཅོད་ཡོད་ཟེར་ནས་ཞུ་མེད། ཡིན་ནའི་འདི་དགོངས་པ་བཞེས་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་འདི་ཅིག་ཞུ་ཡ་དང་། ཨ་ནི་ད་ལྟ་རྩིས་ཞིབ་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་རེད། ད་བཀུར་འོས་སྤྱི་འཐུས་ད་ག་རང་རེད། འདི་རྗེས་ལ་གསུང་མཁན་གྱིས་ད་ག་རང་གསུངས་སོང་། ད་འདི་གསལ་པོ་བྱས་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལབ་ཐུབ་ཡ་འདི་ག་རེ་ཟེར་ན། རྩིས་ཞིབ་བྱེད་ཀྱི་ཡོད་རེད། སྙན་ཐོ་ནང་ལོགས་གནད་དོན་མང་པོ་ཐོན་གྱི་ཡོད་རེད། དེ་ཡིན་ནའི་གནད་དོན་འདི་གའི་དེ་ཡང་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་མེད་པ་དང་། ཨ་ནི་ང་ཚོ་རོགས་དངུལ་ག་རེ་ཡོང་གི་ཡོད་པ་འདི་གའི་ཚང་མ་ལོ་དེའི་ཆེད་དུ་རང་བེད་སྤྱོད་བཏང་ཐུབ་ཀྱི་ཡོད་པ། རོགས་ཚོགས་ཁག་ལ་ཡིན་པ་ཡིན་ནའི་ང་ཚོ་སྤོབས་པ་མཐོན་པོའི་ཐོག་ནས་ཞུ་ཐུབ་ཡ་དེ་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ལྐོག་ཟ་མེད་པ། དེ་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་གསུངས་པ་ད་ག་རང་ང་ཚོས་ནམ་རྒྱུན་ཞུ་བསྡད་ཀྱི་ཡོད་ཟེར་ནས། ད་རྩིས་ཞིབ་བྱ་ཡུལ་མང་དུ་ཕྱིན་པ་རེད། ཨ་ནི་རྩིས་ཞིབ་ཀྱི་དུས་ཚོད་བཏང་ཡ་དང་དེ་ཚོའི་ཐོག་ནས་ད་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ཅིག་ཡུལ་ཁྲིམས་དང་དེ་ཚོ་ཏག་ཏག་མཐུན་གྱི་མི་འདུག་ན་དེ་ཚོ་སྙན་ཐོ་ནང་ལོགས་ལ་བཀོད་དགོས་རེད། ཨ་ནི་དངུལ་དང་རྩིས་བྱས་གཞན་པ་ལས་དོན་དང་འབྲེལ་བའི་ཐོག་ནས་ཟུར་དུ་བཀོད་གནང་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་མཇུག་སྐྱོང་བྱེད་ཡ་དང་དེ་ཚོ། ད་ད་ལྟ་གནད་དོན་གཞན་པ་གཅིག་སྤྱི་འཐུས་རྒྱུན་ལས་ཀྱིས་མཇུག་སྐྱོང་གནང་དང་མ་གནང་གསུང་ཡ་དེ་རེད། དེ་ད་ལྟ་དེ་ལངས་བསྡད་མཁན་གྱི་གང་ཟག་དེ་སྔོན་མ་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་ང་ཚོ་སྤྱི་འཐུས་ལྷན་ཚོགས་ལ་མང་གཙོ་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་ཞུས་ཟིན་པའི་རྗེས་ལ་ཡ་སྤྱི་འཐུས་རྒྱུན་ལས་ནས་མཇུག་སྐྱོང་དགོས་ཡ་གི་གྲོས་ཆོད་ཅིག་བཞག་ནས་ཨ་ནི་སྤྱི་འཐུས་རྒྱུན་ལས་ནས་མུ་མཐུད་ནས་དེ་སྒང་ལ་ཕྱག་ལས་ཀ་བྱས་ནས་ཨ་ནི་ང་ཚོ་གནད་དོན་མང་པོ་ཞེ་པོ་ཅིག་གཙང་མ་བཟོ་ཐུབ་ཡོད་རེད། དེའི་ནང་ལོགས་ནས་རྙིང་པ་མང་པོ་ཞེ་པོ་ཅིག་2003-4གི་གནད་དོན་མང་པོ་ཅིག་གཙང་མ་བཟོ་ཐུབ་ཡོད་རེད། ད་ད་ལྟ་དེ་ལ་ཡ་བསམ་ཚུལ་ཞུ་འདོད་པ་དེ་ག་རེ་ཟེར་ན་བསམ་ཚུལ་རང་ཡིན། ཞུ་འདོད་པ་དེ་ག་རེ་ཟེར་ན། ད་རིང་གི་རྒྱུན་ལས་ནས་གྲོས་ཆོད་ཅིག་བཞག་པ་ཡིན་ན་ག་རེ་ཟེར་ན། ད་ཐེངས་སྐབས་17པའི་གྲོས་ཚོགས་ཀྱི་དུས་ཡུན་ལྷག་མ་འདི་ད་ལོ་གཅིག་ལྷག་ཡོད་རེད། ཨ་ནི་ཁ་སང་བཞུགས་མོལ་ཚོགས་འདུའི་སྐབས་ལ་རྣམ་པ་ཚོ་ཐག་གཅོད་ཅིག་གནང་ཡོད་རེད། དུས་ཚོད་ཀྱི་ཆ་ནས། དེའི་དུས་ཡུན་དེ་རིང་ལ་མང་གཙོ་རྩིས་ཁྲ་ཚོགས་ཆུང་བཙུགས་ད་ད་ལྟ་བཙུགས་ཀྱི་ཡོད་མེད་པའི་གི་དགོངས་ཚུལ་ཅིག་གསུང་གི་འདུག་བ། དེ་ཡིན་པ་ཡིན་ན་ཨ་ནི་ཡང་ལོ་གཅིག་སྒང་ཚང་ འཛིན་སྐྱོང་ངོས་ནས་གནད་དོན་གཙང་མ་བཟོ་ཐུབ་པ་ཡིན་ནའི་ད་རྩིས་ཞིབ་རང་ལ་དག་པ་ཡིན་ན་དག་པ་རེད་མ་གཏོགས་གནད་དོན་ཁག་ཅིག་རྩིས་ཞིབ་ནས་དག་མ་ཐུབ་པ་དེ་འདྲས་སྤྱི་འཐུས་ནས་ཐག་གཅོད་དགོས་ཡ་འདྲ་བོ་དེ་འདྲས་ཡིན་པ་ཡིན་ན་ཞུ་ས་ཡོད་པ་བྱས་ཆགས་འགྲོ་གི་རེད་ལ། ཨ་ནི་སྤྱི་འཐུས་རྒྱུན་ལས་ངོས་ནས་དུས་ཚོད་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་གནད་དོན་སྒང་ལ་ཡང་གཙང་མ་བཟོ་ཡའི་གོ་སྐབས་བཅས་ཡོད་རེད། ད་འདིའི་རྗེས་ལ་སྤྱི་འཐུས་སྐབས་18་ཕེབས་ཡོང་གི་རེད། སྤྱི་འཐུས་སྐབས་18་ཕེབས་པ་དང་ལམ་སང་མང་གཙོ་རྩིས་ཁྲ་ཚོགས་ཆུང་བཙུགས་ཐུབ་ཀྱི་ཡོད་མེད་དེ་ད་ངས་ཞུ་ཤེས་ཀྱི་མ་རེད་པ། དེ་ང་ཞུ་མཁན་མ་རེད། ཡིན་པ་ཡིན་ན་གལ་སྲིད་ལམ་སང་མང་གཙོ་རྩིས་ཁྲ་ཚོགས་ཆུང་བཙུགས་མ་ཐུབ་ན་ད་ལོ་གཉིས་ཤིག་མང་གཙོ་རྩིས་ཁྲ་ཚོགས་ཆུང་མེད་པ་ཆགས་འགྲོ་གི་འདུག་བ། དེ་འདྲའི་ཅིག་མང་གཙོ་རྩིས་ཁྲ་ཚོགས་ཆུང་ཚོགས་མ་ཐུབ་བར་དུ། མ་བཙུགས་བར་དུ་སྤྱི་འཐུས་རྒྱུན་ལས་ནས་མཇུག་སྐྱོང་གནང་ཡ་གསུངས་པ་ཡིན་ན་ང་ཚོ་འཛིན་སྐྱོང་ངོས་ནས་གནད་དོན་གཙང་མ་ཆགས་ཀྱི་ཆགས་ཀྱི། ཨ་ནི་དཔང་རྟགས་དང་བཅས་པ་སྤྱི་འཐུས་རྒྱུན་ལས་ལ་ཕུལ་གི་ཕུལ་གི་བྱས་ནས་སྤྱི་འཐུས་རྒྱུན་ལས་ཀྱིས་གཙང་མ་ཆགས་སོང་ཟེར་ནས་བཀའ་འཁྲོལ་བྱུང་བ་ཡིན་ན་ད་གཞུག་མ་གྲོས་ཚོགས་གཅིག་ལ་བསྣམས་ཕེབས་དགོས་ཆགས་ཀྱི་རེད་པ། གྲོས་ཚོགས་གཅིག་ལ་བསྣམས་ཕེབས་ཨ་ནི་འདི་འདྲ་བྱས་ནས་རིམ་པ་བྱས་ནས་གཙང་མ་ཆགས་ཡ་གི་ལམ་ཁ་ཅིག་སྔས་མ་བྱུང་བ་རེད་ལ་ད་ལྟ་ཡིན་ནའི་གནང་ཆོག་ཡ་ཅིག་རེད། ད་ཡིན་ནའི་ངས་འདི་ང་ཚོ་འདི་བཀའ་ཤག་ངོས་ནས་བསམ་ཚུལ་ཙམ་མ་གཏོགས་ཅིག་ཡང་དེ་ཡིན་གཅིག་མིན་གཅིག་གནང་དགོས་རེད་ཟེར་ནས་རྩ་བ་ཉིད་ནས་ཞུ་གི་མེད། ད་དག་ཆ་ནོར་བ་དེ་ཚོ་སྙན་ཐོ་རང་ནང་ལོགས་ལ་གང་འཁོད་བསྡད་ཡོད་པ་དེ་ག་དེ་སྙན་ཐོ་ནང་ལ་གང་འཁོད་པ་མ་ཚོགས་ཆུང་གི་ནོར་འཁྲུལ་མ་རེད། དེ་ཚོ་ཕྲན་ཁ་འདི་ད་ང་ཚོས་ཀྱི་དོ་ནན་པོ་བྱེད་ཀྱི་ཡིན། ཨ་ནི་ལན་འདེབས་ནང་ལོགས་ལ་དག་ཆ་ནོར་བཞག་ཡོད་པ་ཡིན་ན་དེ་འཛིན་སྐྱོང་གི་ནོར་འཁྲུལ་རེད། རྩིས་ཞིབ་སྙན་ཐོ་ནང་ལོགས་ལ་དག་ཆ་ནོར་བཞག་ཡོད་ན་ནི་རྩིས་ཞིབ་པའི་ནོར་འཁྲུལ་རེད། ཨ་ནི་ད་ལྟ་དེ་མང་གཙོ་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་དང་འབྲེལ་བའི་བྲིས་བཞག་རྒྱུ་དེ་འདྲའི་མང་གཙོ་རྩིས་ཁྲ་རང་གི་ཡིན་པ་ཡིན་ན་དེ་མང་གཙོ་རྩིས་ཁྲ་ཚོགས་ཆུང་ནོར་བཞག་པ་རེད། ད་དེ་དབྱེ་བ་འདྲ་བོ་ཆགས་པ་ཡིན་ན་ཕྱེ་བ་འདྲ་བོ་བྱས་ན་དེ་འདྲ་རེ་ཆགས་ཀྱི་འདུག་ད་གལ་ཆེ་ཤོས་དེ་གང་ལྟར་གནད་དོན་རྙིང་པ་དེ་ག་དེ་གཙང་མ་བཟོ་ཡས་ལ་ཡ་ཨ་ནི་ང་ཚོ་དུས་ཚོད་ཏོག་ཙམ་ཞིག་མང་ཙམ་བཏང་དགོས་རེད་ཤག་བྱས་ནས། འདི་འདྲ་ཅིག་ཞུས་པ་ཡིན་ན་ཕལ་ཆེར་ད། ད་ལྟ་ཡང་འདི་གཅིག་འདི་གསུངས། ས་འཐུས་ཀྱིས་ཡང་མང་གཙོ་རྩིས་ཁྲ་ཚོགས་ཆུང་བཙུགས་ཡ་དེ་འདྲ་ཡོང་གི་འདུག་གསུངས། ད་གནད་དོན་ཁག་ཅིག་ས་གནས་དང་འབྲེལ་བ་ཡོད་པའི་ད་སྒྲིག་འཛུགས་དང་འབྲེལ་བ་ཡོད་པ་དེ་འདྲ་ཡིན་པ་ཡིན་ན་ནི་ཨ་ནི་མང་གཙོ་ག་ཚོད་རེད། རྩིས་ཞིབ་སྙན་ཐོ་ནང་ལོགས་ལ་འཁོད་ཡོང་གི་རེད། རྩིས་ཞིབ་སྙན་ཐོ་ནང་ལ་གང་ཡོད་པ་དེ་ག་དེ། མང་ཆེ་བ་ཅིག་སྒྲིག་འཛུགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་ཀྱི་འོག་ནས་ཐག་གཅོད་དགོས་ཡ་གནས་སྟངས་ཅིག་རེད། ཡང་གནད་དོན་རེ་ཟུང་རེ་ཟུང་གྲོས་ཚོགས་ནས་བཀའ་འཁྲོལ་ཐོབ་དགོས་ཡ་དེ་འདྲའི་ཡོང་མི་སྲིད་པ་མ་རེད། ད་དེ་ཚོ་འདྲ་བོ་ཡིན་ན་གྲོས་ཚོགས་ནས་བཀའ་འཁྲོལ་ཐོབ་དགོས་ཡ་དེ་འདྲའི་བཀའ་འཁྲོལ་ཐོབ་པ་ཡིན་ན་ད་གཙང་མ་ཆགས་སོང་ཟེར་ཡ་ཡང་གནད་དོན་དེ་འདྲའི་ཡོང་སྲིད་པ་རེད། ཡིན་ནའི་རྒྱ་ཆེ་ས་ནས་ད་ས་གནས་མང་པོ་ཅིག་ལ་ད་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ལྟ་དེ་ཚོ་ག་བ་ག་བ་ལ་འདུག་ག་འདྲ་ག་འདྲ་བྱེད་འདུག་ཨ་ནི་དེ་ཚོ་ལས་དོན་བྱེད་ཕྱོགས་ག་འདྲ་རེད་འདུག་དེ་ཚོའི་ད་དངོས་གནས་བྱས་ན་ས་གནས་འཐུས་ཚོགས་དེ་གའི་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྟངས་འཛིན་རང་བདེན་ཚོགས་ཆུང་གཉིས་དེ་ད་ཁྱབ་ཁོངས་སྟངས་འཛིན་ཟེར་ནས་ད་ཁྱབ་ཁོངས་འདྲ་བོ་བརྩི་གི་ཡོད་དུས་གྲོས་ཚོགས་ནས་མར་ལམ་སྟོན་གནང་ཐུབ་ནས་ཐུབ་མིན་སུ་བོ་ཡོད་རེད་བསམ་གྱི་འདུག་དེ་མེད་ན་ང་ཚོ་འཛིན་སྐྱོང་ངོས་ནས་ད་ལྟ་གནས་སྟངས་ག་འདྲ་ཆགས་འདུག་འཛིན་སྐྱོང་དང་གྲོས་ཚོགས་བར་ལ་ཡ་དེ་ཚོ་གཙང་མ་བཟོ་ཡ་གི་ལམ་ཁ་འདྲ་བོ་འདུག་མི་འདུག་དེ་ཚོ་བལྟས་བྱས་ཨ་ནི་སྤྱིར་ཁྱབ་པའི་གི་ཡང་ལམ་སྟོན་འདྲ་བོ་བྱས་ཡོད་པ་ཡིན་ན་ང་ཚོ་ཞུ་ཆོག་པ་བྱེད་ཕྱིན་ཞུ་ཡ་ཡིན། མ། གཅིག་དེ་ད་གིན་ཡང་ངའི་རྒྱབ་ལོགས་དེ་ག་ལས་ཤག་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དངུལ་འབོར་འདི་སྐོར་དེ། བོད་ཀྱི་འགྲོ་ཕན་སྨན་རྩིས་ཁང་གི་དངུལ་འབོར་འདི་སྐོར་གསུངས་ཏེ། ད་ལྟ་མང་གཙོ་རྩིས་ཁྲ་ཚོགས་ཆུང་ཚོགས་གཙོ་གིས་ཚོགས་གཙོ་མཆོག་ནས་གསལ་བཤད་གནང་སོང་། ད་དེ་འཐུས་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། ང་ཚོའི་དངུལ་འབོར་ག་རེ་འཁྱེར་བ་དེ་ཁོ་རྩིས་སྙན་ལོ་དུས་ག་རེ་ཡོད་པ་དེའི་ལོ་དེ་ལ་ད་རྩིས་ཞིབ་ཀྱི་སྙན་ཐོ་ནང་ག་རེ་འཁོད་པ་ད་ག་རང་འཁྱེར་ཡོད་རེད། འདི་ཁྱད་པར་དེ་ད་ལྟ་ལྟ་ཡ་བྱུང་མ་སོང་། འདི་སྔོན་ལ་འབྲེལ་བ་ཆགས་ཀྱི་འདུག་རྗེས་ལ་འབྲེལ་བ་ཆགས་ཀྱི་འདུག་དེ་ང་ཚོ་མ་འོངས་པ་ཞུ་ཆོག་པ་བྱེད་བྱས་ནས། ཨ་ནི་གཞན་པ་དེ་ག་དེ་ག་བྱས་ནས་འཁྱེར་ཡོད་མ་རེད་གསུངས་པ་རེད། ད་ད་ལྟ་གནད་དོན་སླེབས་བསྡད་པ་དེ་བཀའ་ཤག་ལ་དོ་སྣང་སླེབས་བསྡད་པ་དེ་སྡེ་ཚན་དེ་ག་དེ་བཀའ་ཤག་ནང་ལ་དོན་ད་སྡེ་ཚན་ཁ་ཚན་དགུ་རེ་ཅིག་ཡོད་རེད། དེ་ནང་ལོགས་ནས་བཞི་བདུན་ཞིག་ང་ཚོ་བཀའ་འཁྲོལ་ཞུས་ཡོད་རེད། གཉིས་ཤིག་མུ་མཐུད་ནས་མཇུག་སྐྱོང་བྱེད་ཀྱི་ཡིན་བྱས་ནས་ཆག་ཡང་གི་རྒྱབ་ལྗོངས་ཀྱི་ཡིག་ཆ་དེ་ནང་ལོགས་ལ་བཀོད་བཞག་ཡོད། ཨ་ནི། ད་ལྷག་མ་འདི་གའི་དེ་ད་ལྟ་འདིའི་ནང་ལོགས་ལ་མན་པཊ་གི་གནས་ཚུལ་གཅིག་འདུག་དཔེ་མཛོད་ཁང་གི་དེ་ཁ་ཚན་འབུལ་ཟིན་ཡིན་ཟེར་ནས་ཁ་ཚན་དེའི་གྲོས་ཚོགས་ནང་ལོགས་ལ་བཀའ་མོལ་བྱུང་བ་སོང་ཙང་དེ་བྱུང་འཛིན་དེ་བཏང་གནང་སོང་། ཁ་ཚན་2022 23་གྱི་གནད་དོན་འདྲ་བོ་ཕྱིན་ས་རེད། དེ་འབུལ་ཟིན་པ་ཡིན་ཟེར་བྱས་བྱུང་འཛིན་གྱི་འདྲ་བཤུས་ཚོ་བཏང་གནང་སོང་། དེ་ནས་ད་ལྟ་གཞན་པ་ད་མེའོ་ལུག་སྡེ་དེ་ཚར་བ་བྱས། མེའོ་ཆོས་འཕེལ་གླིང་མཉམ་འབྲེལ་སྐོར་ཅིག་འདུག་ཇོ་ལ་གལ་ཆེན་ཨོ་སི་ཀྲོ་ལི་ཡ་དོན་གཅོད་འདི་ད་ལྟ་གནད་དོན་འདི་ག་རེ་ཡིན་མིན་ཤེས་མ་སོང་། དེ་ཡང་བསྐྱར་ང་ཚོ་རྩད་གཅོད་བྱས་བྱས་འདི་ཚོ་གསལ་པོ་བཟོ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་མ་འོངས་ལུང་བསྟན་དེ་ནས་གང་ཡང་མེད་ཟེར་ནས་ཞུ་ཡ་ཡིན། ད་རིག་པ་འདྲ་བོ་ཏེས་ཏེས་བཏང་དགོས་ཀྱི་དེ་བཏང་གི་ཡོད། དེ་མ་གཏོགས་ཅིག་མ་འོངས་ལུང་བསྟན་དེ་ནས་གང་ཡང་མེད། ཨ་ནི་དེ་བྱས་དེ་ནས། བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་འགྲོ་ཕན་སྨན་རྩིས་ཁང་གི་ས་ཆ་མིང་བསྒྱུར་འདི་སྐོར་ལ་ཡ་དཀའ་ངལ་གང་ཡང་འཕྲད་ཀྱི་མ་རེད་ཞེས་གསུངས་སོང་། འདི་ད་ ད་ལྟ་དེ་ག་འདྲ་ཆགས་ཀྱི་འདུག་ཨ་ནི་དཀའ་ངལ་འཕྲད་ཀྱི་མེད་པ་ཡིན་ན་འཕྲད་ཀྱི་མེད་པའི་གནས་སྟངས་ག་འདྲ་ཆགས་ཀྱི་འདུག་དེ་ང་ཚོ་འགྲེལ་བཤད་ཞུ་ཡས་ཡོད་པ་ཞིག་བྱེད་ཀྱི་ཡིན། དཀའ་ངལ་མེད་པ་ཡིན་ན་ཨ་ནི་མིང་བསྒྱུར་བྱེད་ཡས་ཀྱི་ལས་རིམ་སྒང་ལ་ཡ་ཁ་ཐུག་འགྲོ་ཐུབ་པ་བྱེད་ཀྱི་ཡིན་ཞེས་ཞུ་ཡས་ཡིན། ལགས། ད་ལྟ་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་12པའི་སྙན་ཐོའི་ཐོག་ལ་ད་ནམ་རྒྱུན་དང་མ་འདྲ་བ་དེ་རིང་འདི་བགྲོ་གླེང་ཏིས་མང་ཙམ་འདྲ་བ་དེ་བྱུང་སོང་། གནས་ཚུལ་ཁག་ཅིག་གསལ་པོ་ཆགས་ཡ་རེ་བ་བྱེད་ཀྱི་ཡོད། ད་ལྟ་འདིའི་ཐོག་ནས་དགོངས་ཚུལ་གསུང་མཁན་ད་རིགས་གཅིག་བྱུང་སོང་། དེ་ཚོ་ཐོག་ལ་ང་ཚོ་ཞིབ་འཇུག་བྱས་ནས་གནང་ཕྱོགས་ག་འདྲ་དགོས་ཀྱི་ཡོད་མེད་དེ་གཅིག་ལྟ་ཡ་ཡིན། ཡིན་ན་ད་ལྟ་ང་ཚོ་སྔོན་རྩིས་གྲོས་ཚོགས་དེ་2025 26བྱེད་དགོས་པ་རེད། ནས་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་12ཀྱི་སྙན་ཐོ་དེ་2021 22རེད། གཙོ་བོ་ལས་ཀ་ལས་དེ། དེ་བར་དུ་གི་ལོ་བར་ཆད་མང་པོ་བྱུང་བསྡད་ཡོད་རེད། ད་ལོ་ཕ་ཁ་ཏག་ཏག་ཅིག་ང་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། ད་དེ་ཚོ་དེ་མ་འོངས་པ་ཅིག་ལོ་རང་འགག་ལ་ཅིག་དེ་འདྲའི་སླེབས་ཐུབ་ཡག་གི་འོང་དགོངས་བཞེས་ག་རེ་གནང་ཡ་འདུག་དེ་ཚོ་ཅིག་དགོངས་པ་བཞེས་དགོས་ཅིག་དེ་ཆགས་ཀྱི་འདུག་གལ་ཆེ་གཅིག་ལ་ཞུ་ཡ་ལ་ད་ལྟ་སྐུ་ངོ་སྤྱི་འཐུས་རྣམ་པ་གིས་དགོངས་པ་བཞེས་དགོས་ཀྱི་འདུག་ཨ་ནི་ད་ག་ནང་བཞིན་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱིས་དགོངས་པ་བཞེས་དགོས་ཀྱི་འདུག་མང་གཙོ་རྩིས་ཁྲའི་ཚོགས་ཆུང་བཙུགས་ནས་ཨ་ནི་ལན་འདེབས་ཀྱི་འགྲིག་པའི་ཁོངས་སུ་བཞག་ཚར་བ་ཡིན་ན་གྲོས་ཚོགས་ཀྱིས་དེའི་མཇུག་སྐྱོང་གི་གྲོས་ཆོད་ཅིག་བཞག་དགོས་རེད། དེ་གཙང་མ་ཟིན་པ་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་དགོས་རེད། འོ་དེ་བསྐྱར་དུ་འཁུར་བསྡད་ཀྱི་འདུག་རྩིས་སྙན་བསྐྱར་དུ་འཁུར་འོང་། ཚོགས་ཆུང་ཁ་ཤས་ཀྱིས་དེ་ཡང་ག་ལ་རེད། སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་སྙན་ཐོ་དེ་བསྐྱར་དུ་འཁུར་འོང་དེ་འོང་མང་གཙོ་རྩིས་ཁྲའི་ཚོགས་ཆུང་གིས་དེ་བསྐྱར་དུ་འཁུར་ནས་ཡང་བསྐྱར་སླེབས་བསྡད་དེ་ཡོང་གི་འདུག་དེ་འདི་ད་ནང་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་12ཀྱི་ཚོགས་གཙོ་གཙོས་པའི་ཚོགས་མི་དེ་ཚོ་ཆེད་མངགས་ཚོགས་གཙོ་གཉིས་ཐུག་ནས་ནི་དེ་འདྲས་ཡོང་གི་འདུག་དེ་ག་འདྲས་དགོས་ཀྱི་རེད་ཟེར་ནས་དེ་ཁོ་རང་ཚོ་ལམ་སྟོན་ཞུ་ག་ཕེབས་སོང་། དེ་འདི་ཁ་སང་ང་ཚོ་ཆ་ཡོང་གི་གཅིག་ནང་ལོགས་ལས་དེ་གསལ་པོ་བྱས་ནས་འཁུར་འདུག་བ། དེ་འདི་ང་ཚོ་དེ་ག་རང་གསལ་པོ་ཞུས་ཡིན། ད་དེའི་ཐོག་ལ་མཇུག་སྐྱོང་གི་གྲོས་ཆོད་བཞག་ཡོད་རེད། གྲོས་ཆོད་བཞག་པ་ནང་བཞིན་ཨ་ནི་རྩིས་བཟང་ཟིན་པ་ལ་ངོས་འཛིན་བྱེད་དགོས་ཀྱི་རེད་ཟེར་ནས་དེ་གསལ་པོ་བྱས་ནས་ཞུས་ཡོད། དེ་འདི་མ་འོངས་པ་དེ་ཚོ་ཐག་ཆོད་པོ་ཡོང་ཐུབ་ཡ་ལ་དགོངས་པ་བཞེས་དགོས་ཡ་རེད་ཤག་ཡང་བསྐྱར་དེ་འགལ་མེའི་འཁོར་ལོ་ནང་བཞིན་ད་སོ་སོ་དོགས་པ་ཏིག་ཏིག་ཙམ་ཡིན་ན་ཡང་བསྐྱར་འཁུར་བསྡད་ན་དེ་ཕན་ཐོགས་གང་ཡང་མི་འདུག་གཙང་མ་ཆགས་ཟིན་པ་ཡིན་ན་གཙང་མ་རང་ཆགས་ཟིན་པ་ལ་ངོས་འཛིན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་དགོངས་ཚུལ་ཕེབས་ཕྱོགས་དེ་ཚོའི་ཐོག་ལ་ང་ཚོ་བསྐྱར་ཞིབ་བྱས་ནས་ཨ་ནི་གནང་ཕྱོགས་ག་འདྲ་དགོས་ཀྱི་ཡོད་མེད་དེ་ལྟ་ཡ་ཡིན་ཟེར་ནས་ཞུ་ཡ་ཡིན། ད་དེའི་གི་མཇུག་སྐྱོང་བྱེད་ཕྱོགས་ཀྱི་གྲོས་ཆོད་དེ་གཤམ་ལ་ཡོང་གི་རེད། ཨ་ནི་སྐབས་དེ་དུས་འོང་རྣམ་པ་ཚོ་དགོངས་ཚུལ་ཡོད་ན་གསུང་ཆོག་གི་རེད་ཟེར་ཞུ་ཡ་ཡིན། དེ་ཡན་ཆད་ཀྱི་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་12པའི་སྙན་ཐོའི་ཐོག་ལ་བགྲོ་གླེང་དང་ཨ་ནི་སྙན་ཐོ་ལན་འདེབས་ཆ་ཚང་ཟིན་པ་ཡིན་ཟེར་ཞུ་ཡ་ཡིན། ད་དེའི་མ་ནས་ལས་དོན་གསུམ་པ་དེ་རེད། ཁྲིམས་བཟོའི་ལས་དོན་བརྒྱད་པ་གསུམ་པ་དེ་གཏན་འབེབས་ཐོག་ལ་ཕེབས་འགྲོ་གི་རེད། དེ་ནས་ནང་གསེས་ཀྱི་ཨང་གྲངས་1ནས་12བར་དུ་ཤར་རྒྱག་མར་འགྲོ་བཞག་གི་ཡིན། ཨ་ནི་རྣམ་པ་ཚོ་དེ་ག་རང་ལས་རིམ་དེ་ནང་བཞིན་ཕེབས་རོགས་གནང་ཟེར་ཞུ་ཡ་ཡིན། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་61པ་ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་རེད། དོན་ཚན་9པ་ཚིགས་བཅད་2པ། ལས་བྱེད་ད་ལྟ་འདི་ཚིགས་བཅད་2པ་དང་གསར་པ་ཆ་ཚང་ཞུ་གི་ཡིན། ད་གཤམ་དེ་འོང་ང་ཚོ་ཐག་གཅོད་འདྲ་ག་འདྲ་བྱེད་དགོས་མིན་སྐབས་དེ་དུས་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་དབང་དང་པོ་བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་དང་ལས་བྱེད་སྡེ་ཚན་གྱི་ལས་བྱེད་ཡོངས་རྫོགས་ཀྱི་འདེམས་སྒྲུག་དང་བསྐོ་གཞག་གནས་སྤར་ལས་དོན་སྦྱོང་བརྡར་གཞན་ཡང་འབྲེལ་ཆགས་སྒྲིག་གཞི་གཏན་འབེབས་བཅས་ཀྱི་ལས་དོན་རང་དབང་དྲང་བདེན་གྱི་བྱ་སྤྱོད་དང་ལས་བྱེད་རྣམས་ཀྱི་བློ་འདོན་དང་ཐོབ་ཐང་གི་སྒྲིག་གཞི་བཀའ་ཤག་གིས་བཟོ་འགོད་ཀྱིས་འཆར་འབུལ་དང་བསྐྱར་བཅོས་དགོས་གལ་ནམ་བྱུང་ལ་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ཞིབ་འཇུག་གིས་གཏན་འབེབས་བྱ་རྒྱུ། བསྐྱར་བཅོས་ཚིགས་བཅད་དེ་འགོ་བརྗོད་རང་འཇགས་བྱས། དང་པོ་དེ་བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་དང་ལས་བྱེད་སྡེ་ཚན་གྱི་ལས་བྱེད་ཡོངས་རྫོགས་ཀྱི་འདེམས་སྒྲུག་དང་བསྐོ་གཞག་གནས་སྤར་ཤེས་ཡོན་སྦྱོང་བརྡར། གཞན་ཡང་འབྲེལ་ཆགས་ཀྱི་སྒྲིག་གཞི་གཏན་འབེབས་བཅས་ཀྱི་ལས་དོན་རང་དབང་དྲང་བདེན་གྱི་བྱ་སྤྱོད་དང་ལས་བྱེད་རྣམས་ཀྱི་བློ་འདོན་དང་ཐོབ་ཐང་གི་སྒྲིག་གཞི་བཀའ་ཤག་གིས་བཟོ་འགོད་ཀྱིས་འཆར་འབུལ་དང་བསྐྱར་བཅོས་དགོས་གལ་ནམ་བྱུང་ལ་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ཞིབ་འཇུག་གིས་གཏན་འབེབས་བྱ་རྒྱུ་ཟེར་དེ་རེད། ནས་ནང་གསེས་གཉིས་པ་དེ། ཚིགས་བཅད་གཉིས་པ་དེ་འགན་འཛིན་དང་ལས་བྱེད་སྡེ་ཚན་གྱི་ལས་བྱེད་རྣམས་ཀྱི་གནས་སྤར་བཀའ་བཤེར་དང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་རྒྱལ་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་འདི་བརྗོད་པ་གསུམ་པ་ཡིན་དུས་ཨ་ནི་ཚིགས་བཅད་རྙིང་པ་དེ་ཀློག་དགོས་ཡ་སུ་མི་འདུག་དེ་ཞུ་ཡ་ཡིན། གཞན་པ་ད་འོག་དེ་ཚོ་ཐག་ག་རེ་གཅོད་དགོས་ན་ད་ལྟ་འདི་རེའུ་མིག་ནང་ལ་ཡོད་མཁན་དེ་ཚོ་ཚིགས་བཅད་གསར་པ་གཅིག་པུ་ཀློག་ན་འགྲིག་འདུག་དེ་ཞུ་ཡ་ཡིན། འདི་ད་གིན་ཚོགས་གཙོས་ཞུས་པ་ཡིན། འདི་ཚིགས་བཅད་གསར་པ་དང་གཉིས་པ་གཉིས་ཀ་ཀློག་གི་ཡིན་ཟེར་དེ་ག་རང་འགྲོ་ཡ་ཡིན། ནམ་རྒྱུན་ནས་ཀློག་གི་ཡོད་རེད་ད། ཡིན་ན་ད་གཤམ་དེ་ང་ཚོ་ཐག་གཅོད་ག་རེ་བྱེད་དགོས་ཡོད་མེད་ཅིག་ལྟ་གི་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་རྒྱལ་གསུངས་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གིས་དབུ་མཛད་འགྲོ་སྐྱོན་གྱི་འདུག་སྟེ་གཏན་འབེབས་ངོ་མ་དེ་བསྐྱར་བཅོས་ཀྱིས་གཏན་འབེབས་གནང་གི་ཡོད་དུས་འདི་རང་གཅིག་པུ་ཀློག་བཞག་ཡོད་ན་མ་འགྲིག་ཡོད་མ་རེད། ཚིགས་བཅད་རྙིང་པ་འདི་ད་ཚང་མ་ཟ་ཚར་བ་བྱས་ཚུར་ཕྱོགས་བསྐྱར་བཅོས་དེ་སྤྱི་མོས་དང་མང་མོས་ག་རེ་ནས་ཐག་གཅོད་བྱུང་བ་རེད་བ། དེ་གཞི་བཟུང་ཕེབས་ཐུབ་ན་ཨ་ནི་ང་ཚོ་ཡག་ག་མེད་འགྲོ་བསམ་གྱི་འདུག་དུས་ཚོད་དང་གང་ཅིའི་ཐོག་ནས། ལགས། ད་ད་གིན་དགོངས་ཐག་གཅོད་ཞུས་ཟིན་པ་ཡིན། དེ་ག་རང་ད་ལྟ་དེ་ག་རང་ཕེབས་ཡ་ཡིན་ཟེར་ཞུ་ཡ་ཡིན། དགོངས་འགལ་མེད་པ་བྱས། ནང་གསེས་དོན་ཚན་9པའི་ནང་གསེས་ཚིགས་བཅད་གཉིས་པ་དེ་འགན་འཛིན་དང་ལས་བྱེད་སྡེ་ཚན་གྱི་ལས་བྱེད་རྣམས་ཀྱི་གནས་སྤར་བཀའ་བཤེར་དང་གནས་རིམ་ཕབ་པ། རྩ་དགོངས་སྤྲད་པ། གནས་དབྱུང་རྩ་དགོངས་ཞུ་གྲོལ། བགྲེས་ཡོལ་སྔ་སྣུར་དུས་འགྱངས་བསྐྱར་བསྐོ་བཅས་སྒྲིག་གཞི་གཞིར་བཟུང་བཀའ་ཤག་ནས་འཆར་འབུལ་བྱུང་རིགས་ལ་འོས་མིན་རྟོག་ཞིབ་ཀྱིས་འོས་འཚམ་ལ་མོས་མཐུན་ལག་བསྟར་བྱ་རྒྱུ། ཆ་རྐྱེན་ཚིག་བརྗོད་ནང་གསེས་གཉིས་པ་དེ་འགན་འཛིན་དང་ལས་བྱེད་སྡེ་ཚན་གྱི་ལས་བྱེད་ཀྱི་གནས་སྤར་བཀའ་ཤག་དང་གནས་རིམ་འཕར་བ། རང་བཞིན་གྱིས་ཕུལ་བ་རྩ་དགོངས་སྤྲད་པ་གནས་དབྱུང་རྩ་དགོངས་ཞུ་གྲུབ་འབྲེལ་ཡོད་སྔ་སྣུར་དང་དུས་འགྱངས་ཀྱི་སྒྲིག་གཞི་གཞིར་བཟུང་བཀའ་ཤག་ནས་འཆར་འབུལ་བྱུང་རིགས་ལ་འོས་མིན་རྟོག་ཞིབ་ཀྱིས་འོས་འཚམ་ལ་མོས་མཐུན་ལག་བསྟར་བྱ་རྒྱུ། ཟུར་མཆན་ལ་ཆ་རྐྱེན་ཕྱི་མིག་གིས་གཏན་ལ་ཕབ་ཟེར་ཡ་དེ་རེད། དོན་ཚན་11པའི་འགོ་བརྗོད་དེ་ལས་བྱེད་ས་མིག་ཚིག་བརྗོད་གཉིས་པ་བཀའ་ཤག་གི་སྐབས་རེ་ལས་འབོར་ཉམས་ཞིབ་ཚོགས་ཆུང་རེ་བཙུགས་ཏེ་ལས་ཁུངས་མ་ལག་དང་བཅས་པའི་ལས་བྱེད་ས་མིག་གསར་སྤྲོད་དང་ཆེད་དུ་བརྗེ་སྒྱུར་བཅས་གོང་འཁོད་བྱ་རྒྱུ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་པའི་ས་མིག་གསར་སྤྲོད་དང་ཆེད་དུ་བརྗེ་སྒྱུར་བཅས་གོང་འཁོད་ཁུངས་སོ་སོ་ནས་གོ་བསྡུར་གཏན་འབེབས་ཀྱིས་བཀའ་ཤག་རྗེས་ལས་བྱེད་འདེམས་ལྷན་དུ་འབུལ་རྒྱུ། ཆ་རྐྱེན་ཚིག་བརྗོད་དེ་ལས་བྱེད་ས་མིག་འགོ་བརྗོད་རང་འཇགས། ནང་གསེས་གཉིས་པ། བཀའ་ཤག་སྐབས་རེ་ལས་འབོར་ཉམས་ཞིབ་ཚོགས་ཆུང་ཐེངས་གཉིས་རེ་བཙུགས་ཏེ་ལས་ཁུངས་མ་ལག་དང་བཅས་པའི་ལས་བྱེད་ས་མིག་གསར་སྤྲོད་དང་ཆེད་དུ་བརྗེ་སྒྱུར་བཅས་གོང་འཁོད་བྱ་རྒྱུ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་པའི་ས་མིག་གསར་སྤྲོད་དང་ཆེད་དུ་བརྗེ་སྒྱུར་བཅས་གོང་འཁོད་ལས་འབོར་ཉམས་ཞིབ་ཚོགས་ཆུང་གི་རྒྱབ་གཉེར་ལ་གཞི་བཅོལ་ཏེ་ལས་ཁུངས་སོ་སོ་ནས་གོ་བསྡུར་གཏན་འབེབས་ཀྱིས་བཀའ་ཤག་རྗེས་ལས་བྱེད་འདེམས་ལྷན་དུ་འབུལ་རྒྱུ་ཟེར་ཡ་དེ་རེད། ཟུར་བརྗོད་དེ་ཆ་རྐྱེན་ཕྱི་མིག་གིས་གཏན་ལ་ཕབ་ཟེར་ཡ་དེ་རེད། 13པ་ལས་བྱེད་འདེམས་བསྐོ་བྱ་ལམ། ཚིག་བརྗོད་གཉིས་པ་དེ་དང་པོ་འགན་འཛིན་སྡེ་ཚན་གྱི་ལས་བྱེད་ཁོངས་དྲུང་གཞོན་ལས་རོགས་ཀྱི་གནས་རིམ་དུ་ས་མིག་རྩ་འབོར་གྱི་25%ལས་མ་བརྒལ་བ་ཞིག་འོས་འགན་ཚང་བའི་གནས་རིམ་འོག་མ་ནས་གནས་སྤར་དང་25%ལས་མ་ཉུང་བ་ཞིག་ཐད་ཀར་འདེམས་བསྐོ་དང་ཞབས་གཡར་ཆོད་གན་གྱི་ཐད་བསྐོ་འཐུས། དྲུང་ཆེ་གཞོན་པ་དང་ཟུང་འབྲེལ་དྲུང་ཆེའི་གནས་རིམ་ས་མིག་རྩ་འབོར་25%ལས་མ་བརྒལ་བ་ཞིག་ཐད་ཀར་འདེམས་བསྐོ་དང་ཞབས་གཡར་ཆོད་གན་གྱི་ཐོག་བསྐོ་འཐུས། 75%ལས་མི་ཉུང་བ་གནས་སྤར་གྱིས་བསྐོ་རྒྱུ། དྲུང་ཆེ་ལས་འཕར་དང་དྲུང་ཆེའི་གནས་རིམ་དུ་ས་མིག་རྩ་འབོར་5%ལས་མི་བརྒལ་བ་ཞིག་ཞབས་གཡར་ཐོག་བསྐོ་འཐུས་ཀྱང་85%ལས་མ་ཉུང་བ་གནས་སྤར་གྱིས་བསྐོ་རྒྱུ་ལས་ཐད་ཀར་འདེམས་བསྐོ་མི་ཆོག་ཆ་རྐྱེན་ཚིག་བརྗོད་དེ་རང་འཇགས། འགོ་བརྗོད་རང་འཇགས་བྱས། དང་པོ་ས་མིག་གཏན་འབེབས་ཇི་བྱུང་ལ་ཆ་རྐྱེན་མ་སོང་བར་གྱི་དུས་ཡུན་རིང་བཀའ་ཤག་གམ་བཀའ་ཤག་བརྒྱུད་གནས་རིམ་གོང་དང་གོང་གི་ས་སྟོང་ཁ་སྐོང་ཇི་དགོས་ཀྱི་ཞུ་སྐུལ་རྒྱབ་སྐབས་འདེམས་ལྷན་ནས་གནས་རིམ་སོ་སོའི་ས་མིག་གཏན་འབེབས་ཇི་ཡོད་ཀྱི་རྩ་འབོར་གཞི་རྩར་བཟུང་སྟེ་གཤམ་གསལ་ལྟར་བརྒྱ་ཆའི་གྲངས་ཚད་རྩིས་སྐོར་གྱི་གནས་སྤར་རམ་ས་བགོ་བྱེད་དགོས། གནས་རིམ་དྲུང་ཆེ་གནས་སྤར་95%། ས་བགོ་5%། གནས་རིམ་དྲུང་འཕར་བཅས་95%བཅས་ས་བགོ་5%བཅས། ཟུང་དྲུང་བཅས་གནས་སྤར་90%བཅས་ས་བགོ་10%བཅས། དྲུང་གཞོན་དེ་བཅས་གནས་སྤར་85%བཅས་ས་བགོ་15%བཅས། དྲུང་ལས་དེ་གནས་སྤར་80%བཅས་ས་བགོ་20%བཅས། སྡེ་རྒན་དེ་གནས་སྤར་70%། ས་བགོ་30%བཅས། གནས་རིམ་ལས་དོ་གནས་སྤར་65%། ས་བགོ་35%ཆགས་དེ་རེད། ལས་དྲུང་དེ་གནས་སྤར་60%བཅས། ས་བགོ་40%། རྒན་དྲུང་དེ་གནས་སྤར་50%། ས་བགོ་50%བཅས། དྲུང་གཞོན་དེ་ཀླད་ཀོར་བཅས་ནི་ས་བགོ་100%ཆགས་དེ་རེད། ལས་བྱ་དེ་ད་ལྟ་གནས་སྤར་100%མེད། གནས་སྤར་མེད་འོན་ཏེ་ཀླད་ཀོར་བཅས་ནི་ས་བགོ་དེ་100%ཆགས་དེ་རེད། ས་བགོ་ཞེས་པ་གནས་རིམ་སོ་སོར་ཐད་ཀར་འདེམས་བསྐོ་དང་ཆོད་གན་ཞབས་གཡར་འདེམས་སྒྲུག་འདེམས་ལྷན་ནས་བཀའ་འཁྲོལ་ཐོབ་པའི་འཕྲལ་སེལ་གྱི་གང་རུང་དུ་ས་བགོ་གསར་དུ་བསྐོ་གཞག་བྱ་བར་གོ་དགོས་ཤིང་། དྲུང་གཞོན་དུ་དེ་ཡན་གྱི་གནས་རིམ་དུ་སྒྲིག་གཞི་ལྟར་དམིགས་བསལ་ཆ་རྐྱེན་སྤྲིན་རིས་ཕུད་ཞབས་གཡར་རམ་ཆོད་གན་མ་གཏོགས་ཐད་ཀར་འདེམས་བསྐོ་མི་ཆོག་ཟེར་དེ་རེད། ད་གཉིས་པ་དེ་ལས་བྱེད་སྡེ་ཚན་གྱི་ལས་བྱེད། ཚིག་བརྗོད་གཉིས་པ་དེ། ལས་བྱེད་ཁོངས་ལས་བྱེད་གནས་རིམ་དུ་ས་མིག་རྩ་འབོར་50%ལས་མ་བརྒལ་བ་ཐད་ཀར་རམ་ཐད་ཀར་འདེམས་བསྐོ་དང་50%ལས་མི་ཉུང་བ་ཞིག་ཆོད་གན་དུ་དྲུང་འཕར་འཕྲལ་སེལ་ཉིན་གླ་བཅས་གང་རུང་དུ་བསྐོ་འཐུས། ལས་བྱེད་སྡེ་ཚན་ཁོངས་གཞོན་དྲུང་གནས་རིམ་དུ་ཐད་ཀར་འདེམས་བསྐོ་དང་དེ་ཡན་གནས་རིམ་གཞན་བཞི་རེ་ས་མིག་རྩ་འབོར་50%ལས་མ་བརྒལ་བ་རེ་ཐད་ཀར་གསར་འདེམས་དང་ཞབས་གཡར་འཕྲལ་སེལ་ཆོད་གན་བཅས་གང་འོས་ཐོག་བསྐོ་རྒྱུ་དང་50%ལས་མ་ཉུང་བ་གནས་སྤར་གྱིས་བསྐོ་གཞག་བྱ་རྒྱུ། དེ་བྱས་ཨ་ནི་ནང་གསེས་གཉིས་པ་དེ་བཀའ་ཤག་གིས་ས་མིག་ཁ་སྐོང་ཞུ་སྐུལ་བྱས་པའི་གནས་རིམ་སོ་སོར་འདེམས་བསྐོ་100%ཚང་རྗེས་ས་མིག་སྟོང་པ་ཐེངས་གཉིས་ནས་བཟུང་ཟླ་གྲངས་18ལས་ལྷག་པའི་དུས་ཡུན་ནང་གནས་སྤར་ཆེད་འོས་སྐྱོན་ཚང་བའི་མི་འགྲོ་མེད་ཚེ་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ཐད་ཀར་འདེམས་བསྐོའི་100%མང་དུ་གཏོང་ཆོག་པ་དང་། ས་བགོ་མ་ཐུབ་པའི་གནས་སྟངས་བྱུང་ཚེ་བཀའ་ཤག་གིས་རྒྱབ་གཉེར་ཞུས་ནས་སྒྲིག་གཞི་དོན་ཚན་16ནང་གསེས་བཞི་པ་དང་གནས་སྤར་བྱེད་ཆོག་ཚིག་བརྗོད་གཉིས་པ་དེ་སྡེ་ཚན་གསུམ་པ་སྡེ་ཚན་གཉིས་ཀར་འདེམས་བསྐོའི་100%ཚང་རྗེས་ས་མིག་སྟོང་པ་ཐེངས་གཉིས་ནས་བཟུང་ཉིན་90ལྷག་པའི་དུས་ཡུན་ནང་གནས་སྤར་ཆེད་འོས་སྐྱོན་ཚང་བའི་མི་འགྲོ་མེད་ཚེ་ལས་བྱེད་འདེམས་བསྐོ་ལྷན་ཁང་ནས་དགོས་གལ་དང་བསྟུན་པའི་ཐད་ཀར་འདེམས་བསྐོའི་100%མང་དུ་གཏོང་འཐུས་ཟེར་དེ་རེད། དེ་ཚིག་བརྗོད་གཉིས་པ་དེ་མ་རེད། ཚིག་བརྗོད་གསར་པ་དེ་གསུམ་པ་འདེམས་ལྷན་ནས་མཇུག་ཐོན་བསྐོ་གཞག་བྱས་ཏེ་ཉིན་གྲངས་30ནང་ཚུད་བཀའ་ཤག་གི་ལས་འགན་བཀོད་སྒྲིག་ཐུབ་པ་བྱེད་དགོས་ཟེར་གསར་འགྱུར་དེ་ཕྱི་མའི་གཏན་ལ་ཕབ་པ་རེད། དོན་ཚན་14པ་དེ་འགན་འཛིན་སྡེ་ཚན་གྱི་ལས་བྱེད་གསར་འདེམས་དེ་རེད། ཚིག་བརྗོད་གཉིས་པ་དེ་འགན་འཛིན་སྡེ་ཚན་གྱི་དྲུང་ལས་དང་དྲུང་གཞོན་ཟུང་དྲུང་བཅས་ཀྱི་གནས་རིམ་དུ་འདེམས་རྒྱུགས་སུ་ཞུགས་པ་དང་ཀ་བོད་ཀྱི་ཡུལ་མི་རང་ལོ་25ལས་མི་ཉུང་ཞིང་40ལས་མ་བརྒལ་བ་ཟེར་དེ་རེད། འགོ་བརྗོད་རང་འཇགས་བྱས། བསྐྱར་བཅོས་ཚིག་བརྗོད་དེ་དང་པོ་འགན་འཛིན་སྡེ་ཚན་གྱི་དྲུང་ལས་གནས་རིམ་དུ་འདེམས་རྒྱུགས་སུ་ཞུགས་པ་ལ་ཀ་བོད་ཀྱི་ཡུལ་མི་རང་ལོ་21ལས་མི་ཉུང་ཞིང་40ལས་མི་བརྒལ་བ་དགོས་ཟེར་དེ་རེད། དྲུག་པ། ཚིག་བརྗོད་གཉིས་པ་དེ་དྲུང་ལས་དང་དྲུང་གཞོན་ཟུང་འབྲེལ་དྲུང་ཆེ་གནས་རིམ་དུ་ཐད་ཀར་འདེམས་བསྐོ་བྱ་དགོས་རིགས་གནས་རིམ་འདི་དག་ཏུ་གསར་འདེམས་བྱ་རྒྱུར་འབྲི་རྒྱུགས་དང་ངོ་འཕྲོད་ངག་རྒྱུགས་ཇི་དགེ་ལས་བྱེད་འདེམས་སྒྲུག་གི་རྒྱུགས་ལེན་སྒྲིག་གཞི་ནང་གསལ་ལྟར་གཏན་འབེབས་བྱ་རྒྱུ། ལས་བྱེད་ཡོད་མེད་རིགས་ཀྱི་སྙན་ཞུ་སྡེ་ཚན་གང་ཡིན་དེའི་འགན་འཛིན་དུ་འབུལ་རྒྱུའི་རྒྱབ་གཉེར་ཡོད་པ་དང་། འདས་མ་ཐག་པའི་ལོ་བསྟུད་མར་གསུམ་གྱི་གསང་བའི་སྙན་ཞུ་རེའུ་མིག་དཔྱད་ཞིབ་ཀྱིས་དེའི་ནང་རྒྱུ་མཚན་ངན་པ་གཅིག་ཀྱང་མེད་ན་ ངོ་འཕྲོད་ངག་རྒྱུགས་སུ་འབུལ་འཐུས་ཚད་མཐུན་དུས་ཡུན་རིང་གནས་རིམ་གོང་མའི་འོས་མི་ཞུགས་མི་ཆོག་དྲུང་གཞོན་དང་ཟུང་དྲུང་དྲུང་གཞོན་གནས་རིམ་ཐད་ཀར་འདེམས་བསྐོའི་རྒྱུགས་སྤྲོད་ནང་ཞུགས་རྒྱུར། དྲུང་གཞོན་ལ་ལོ་4་དང་ཟུང་དྲུང་ལ་ལོ་8། བོད་མིའི་སྒྲིག་འཛུགས་སུ་སྡེ་ཚན་གང་རུང་ནས་འཛིན་སྐྱོང་གི་ལས་མྱོང་ཡོད་དགོས་ཟེར་དེ་རེད། དྲུག་པ་དེ་ཀ་པ་དེ་ཚིག་བརྗོད་གསར་པ་དེ་ཀ་དྲུང་ལས་གནས་རིམ་དུ་ཐད་ཀར་འདེམས་བསྐོར་འབྲིང་རྒྱུགས་དང་ངོ་འཕྲོད་ངག་རྒྱུགས་ཇི་དགེའི་ལས་བྱེད་འདེམས་སྒྲུག་གི་རྒྱུགས་ལེན་སྒྲིག་གཞི་ནང་གསལ་ལྟར་གཏན་འབེབས་བྱ་རྒྱུ། དྲུང་ལས་གནས་རིམ་གྱི་ཐད་ཀར་འདེམས་བསྐོའི་རྒྱུགས་སྤྲོད་ནང་ཞུགས་རྒྱུར་བོད་མིའི་སྒྲིག་འཛུགས་སམ་སྤྱི་སྒེར་སྡེ་ཚན་གང་རུང་ནང་འཛིན་སྐྱོང་གི་ལས་མྱོང་ལོ་4་ཡོད་དགོས་ཟེར་ཏེ། ནང་གསེས་དྲུག་པའི་ནང་གསེས་ཁ་པ་དེ་ལས་བྱེད་ཡིན་མིན་རིགས་ཀྱི་སྙན་ཤོག་སྡེ་ཚན་གང་ཡིན་དེའི་འགན་འཛིན་ནས་འབུལ་རྒྱུའི་རྒྱབ་གཉེར་ཡོད་པ་དང་། འདས་མ་ཐག་པའི་ལོ་བསྟུད་མ་གསུམ་གྱི་སང་ཉིན་ནང་རྒྱལ་སྤྱིའི་ངན་པའི་སྐོར་འདེམས་བསྐོ་ལྷན་ཁང་དུ་འགྲེལ་བརྗོད་ཞུས་ཏེ་ལས་སྐྱོན་མ་བྱུང་བའི་ཤེས་ནས་ལྷག་རིགས་མེད་ན་ཞབས་ལོ་6་ལོན་པ་དྲུང་གཞོན་དང་ཞབས་ལོ་8་ལོན་པ་རྣམས་ཟུང་དྲུང་གནས་རིམ་བར་གྱི་རྒྱུགས་སྤྲོད་དུ་ཞུགས་འཐུས་ཟེར་དེ་རེད། ཤར་བསྐྱོད་དེ་ཕྱི་མས་གཏན་ལ་འབེབས་པ་རེད། དྲུག་པ་ཀ་པ་དང་ཁ་པ་ཟེར་ནས་ཨང་གྲངས་འོག་གི་གཤམ་དེ་དྲུག་པ་ཁ་པ་དེ་ལ་ཨང་གྲངས་དེ་མེད་ན་འགྲིག་གི་འདུག་དྲུག་པ་རང་བྱས། ཁ་པ་རང་བྱས་དྲུག་དེ་མེད་པ་ཡིན་ན་འགྲིག་གི་འདུག་15་པ་ལས་གཞི་སྡེ་ཚན་གྱི་ལས་བྱེད་གསར་འདེམས་འགོ་བརྗོད་རང་འཇགས། ཚིག་བརྗོད་གཉིས་པ་དེ་ལས་གཞི་སྡེ་ཚན་རྙིང་པའི་ལས་གཞི་སྡེ་ཚན་གྱི་ལས་བྱེད་དུ་གཏོགས་པ་ཡིན་ན་རང་ལོ་40་བར་འདེམས་རྒྱུགས་སུ་ཞུགས་ཆོག་ཚིག་བརྗོད་གསར་པ་རང་འགོ་བརྗོད་རང་འཇགས་བྱས། གཉིས་པ་དེ་ལས་གཞི་སྡེ་ཚན་དུ་རང་ལོ་18་ནས་42་བར་འདེམས་རྒྱུགས་སུ་ཞུགས་ཆོག་ཟེར་ཤར་བསྐྱོད་ཕྱི་མས་གཏན་ལ་ཕབ་ཤག་ནང་གསེས་གསུམ་པ་ཚིག་བརྗོད་གཉིས་པ་དེ་རྒན་དྲུང་གནས་རིམ་ཡན་དུ་འཛུལ་ཞུགས་བྱེད་མཁན་ལས་བྱེད་ཡིན་ན་གཏན་འབེབས་ལོ་ཚད་ནས་མ་མཐའ་ལོ་5་བར་དམིགས་བསལ་གོ་སྐབས་སྤྲོད་འཐུས། སྙན་ཤོག་སྡེ་ཚན་གང་ཡིན་དེ་ཡི་གོང་རིམ་ནས་འབུལ་རྒྱུའི་རྒྱབ་གཉེར་ཡོད་པ་དང་། འདས་མ་ཐག་པའི་ལོ་བསྟུད་མ་གསུམ་གྱི་སང་ཉིན་སྙན་ཤོག་རེའུ་མིག་དཔྱད་ཞིབ་ཀྱི་དེ་ཡིན་ནོ་རྒྱལ་སྤྱིའི་ངན་པ་གཅིག་ཀྱང་མེད་ན་རྒྱུགས་སྤྲོད་དུ་འབུལ་འཐུས་ཟེར་དེ་རེད། ཤར་བསྐྱོད་ཚིག་བརྗོད་དེ་གསུམ་པ་རྒན་དྲུང་གནས་རིམ་ཡན་ཆད་དུ་འཛུལ་ཞུགས་བྱེད་མཁན་ལས་བྱེད་ཡིན་ན། སྒྲིག་གཞི་འདིའི་དོན་ཚན་14་ནང་གསེས་ཁ་གཞིར་བཟུང་། དྲུག་པའི་ནང་གསེས་ཁ་གཞིར་བཟུང་རེད། གནས་རིམ་གོང་མའི་རྒྱུགས་སྤྲོད་དུ་ཞུགས་ཆོག་པ་དང་། གཏན་འབེབས་ལོ་ཚད་ནས་མ་མཐའ་ལོ་5་བར་དམིགས་བསལ་གོ་སྐབས་སྤྲོད་འཐུས་ཟེར་དེ་རེད། དོན་ཚན་བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཡི་གོང་དང་འདི་གོང་དུ་དེ་རེད། དོན་ཚན་16་པ་ལས་བྱེད་གནས་སྤར་དུ་བཀོད་སྒྲིག་ཕོགས་ལེན་དང་པོ་སྡེ་ཚན་གཉིས་ཀའི་ལས་བྱེད་རྣམས་ཚོད་ལྟའི་དུས་ཡུན་ཕུད་པའི་གནས་རིམ་གཅིག་ཏུ་མུ་མཐུད་ཞབས་ལོ་7་ཧྲིལ་པོ་ལོན་པ་རྣམས་གནས་རིམ་གོང་མ་གནས་སྤར་བྱ་རྒྱུ་འོས་སྐྱོན་ཚང་བ་ཡིན། ལས་དོན་མཚམས་འཇོག་བྱེད་དུ་བཅུག་པ་དང་ཕོགས་མེད་གུང་སེང་བཅས་ཀྱི་དུས་ཡུན་གོང་གསལ་ཞབས་ལོའི་ཁོངས་སུ་མི་བརྩི། འགོ་བརྗོད་དེ་རང་འཇགས་བྱས། དང་པོ་ལས་བྱེད་གནས་རིམ་དུ་གཅིག་ཏུ་མུ་མཐུད་ཞབས་ལོ་7་ཧྲིལ་པོ་ལོན་པ་རྣམས་གནས་རིམ་གོང་མ་གནས་སྤར་བྱ་རྒྱུ་འོས་སྐྱོན་ཚང་བ་ཡིན་ན། ལས་དོན་མཚམས་འཇོག་བྱེད་དུ་བཅུག་པ་དང་གཞུང་འབྲེལ་མིན་པའི་སློབ་སྦྱོང་གུང་སེང་ཕོགས་མེད་གུང་སེང་བཅས་ཀྱི་དུས་ཡུན་རྣམས་གོང་གསལ་ཞབས་ལོའི་ཁོངས་སུ་མི་བརྩི་ཞིང་དམིགས་བསལ་ནད་དགོངས་དང་ནད་དགོངས་འཕར་མ་ཇི་བཞིན་རྣམས་ཕོགས་འབོར་བརྒྱ་ཆ་50་དང་25་ཇི་ཡིན་ཞབས་ལོ་རྩིས་སྐོར་བྱེད་དགོས་ཟེར་དེ་རེད། ནང་གསེས་ཚིག་བརྗོད་གཉིས་པ་དེ། གཉིས་པ་ལོ་ལྟར་ཕྱི་ཟླ་དང་པོ་དང་བདུན་པ་སོ་སོར་ཞབས་ལོ་7་ལོངས་པའི་གནས་རིམ་གཅིག་པའི་ལས་བྱེད་ཡོངས་རྫོགས་ཀྱི་འདས་མ་ཐག་པའི་ལོ་གསུམ་གྱི་སང་ཉིན་རེའུ་མིག་གི་ཕྱི་དང་ཁྱད་པར་གནས་སྤར་འོས་མིན་གྱི་རེའུ་མིག་ལ་ཞིབ་འཇུག་གིས་རྒྱལ་སྤྱིའི་ངན་པ་གཅིག་ཀྱང་མེད་པར་གནས་སྤར་དུ་འོས་པའི་རྒྱབ་གཉེར་ཡོད་རིགས་རྣམས་གནས་སྤར་བྱ་རྒྱུའི་མིང་ཐོ་རྒན་གཞོན་གྲལ་རིམ་གཞིར་བཟུང་གིས་བཟོས་ཏེ་གནས་རིམ་གོང་མར་གནས་རིམ་གོང་མར་གནས་སྤར་བྱ་རྒྱུ། ཟླ་དྲུག་ནང་ཚུད་གནས་རིམ་གོང་མའི་ས་མིག་སྟོང་པ་མ་ཐོན་ན་འོས་མི་སྒེར་གནས་རིམ་གོང་མར་གནས་སྤར་བྱ་རྒྱུ་དང་གནས་སྤར་འདི་རིགས་གནས་སྤར་རྒྱ་སྐྱེད་ཁོངས་སུ་མི་བརྩི་ཟེར་དེ་རེད། ཤར་བསྐྱོད་ཚིག་བརྗོད་དེ་འགོ་བརྗོད་རང་འཇགས་བྱས། གོང་ཚེ་སོང་། གཉིས་པ་དེ་ལོ་ལྟར་ཕྱི་ཟླ་དང་པོའི་ཚེས་7་པ་སོ་སོར་ཞབས་ལོ་7་ལོངས་པའི་གནས་རིམ་གཅིག་པའི་ལས་བྱེད་ཡོངས་རྫོགས་ཀྱི་འདས་མ་ཐག་པའི་ལོ་གསུམ་གྱི་སང་ཉིན་རེའུ་མིག་ཕྱི་དང་ཁྱད་པར་གནས་སྤར་འོས་མིན་གྱི་རེའུ་མིག་ལ་ཞིབ་འཇུག་གིས་རྒྱལ་སྤྱིའི་ངན་པ་གཅིག་ཀྱང་མེད་པར་གནས་སྤར་འོས་པའི་རྒྱབ་གཉེར་ཡོད་རིགས་རྣམས་གནས་སྤར་བྱ་རྒྱུའི་མིང་ཐོ་རྒན་གཞོན་གྲལ་རིམ་གཞིར་བཟུང་གིས་བཟོས་ཏེ་གནས་རིམ་གོང་མར་གནས་སྤར་བྱ་རྒྱུ་དང་། ཟླ་དྲུག་ནང་ཚུད་གནས་རིམ་གོང་མའི་ས་མིག་སྟོང་པ་མ་ཐོན་ན་བཀའ་ཤག་ལ་སྔོན་བརྡ་བཏང་སྟེ་ལས་བྱེད་དེ་རིགས་གནས་རིམ་གོང་མར་གནས་སྤར་བྱ་རྒྱུ། ཞབས་ལོའི་གནས་སྤར་འདི་རིགས་གནས་སྤར་བྱ་རྒྱུ་རྒྱ་སྐྱེད་ནང་བརྩི་མི་དགོས། ཚིག་བརྗོད་གཉིས་པ་ནང་གསེས་བཞི་པ། གནས་རིམ་གོང་མར་གནས་སྤར་ཆེད་ས་མིག་སྟོང་པ་ཡོད་པ་དང་གནས་རིམ་འོག་མའི་ལས་བྱེད་གནས་རིམ་དེར་ཚོད་ལྟ་དང་ཕོགས་མེད་གུང་སེང་དུས་ཡུན་ཕུད་ལོ་2་ལས་ལྷག་ཞབས་ཞུས་ཟིན་པའི་སང་ཉིན་རེའུ་མིག་རྒྱལ་སྤྱིའི་ལས་བྱེད་མང་བ་ཡོད་པ་བཅས་བྱུང་ན་རྒན་རིམ་ལྟར་གནས་སྤར་བྱ་འཐུས། ཤར་བསྐྱོད་ཚིག་བརྗོད་བཞི་པ། གནས་རིམ་གོང་མར་གནས་སྤར་གྱི་ས་མིག་སྟོང་པ་ཡོད་པ་དང་བཀའ་ཤག་གི་གནས་རིམ་བྱེ་བྲག་པའང་དུ་མར་དགོས་མཁོའི་ལས་བྱེད་ཁ་སྐོང་གི་ཞུ་སྐུལ་འབྱོར་ཚེ་སྒྲིག་གྲལ་ཕྱི་ཡི་སྡེ་ཚན་ཁོངས་གནས་རིམ་འོག་མའི་ལས་བྱེད་གནས་རིམ་དེར་ཚོད་ལྟ་དང་ཕོགས་མེད་གུང་སེང་དུས་ཡུན་ཕུད་ལོ་2་ལས་ལྷག་ཞབས་ཞུས་ཟིན་པའམ་སང་ཉིན་རེའུ་མིག་རྒྱལ་སྤྱིའི་ལས་བྱེད་མང་བ་ཡོད་པ་བཅས་བྱུང་ན་རྒན་རིམ་ལྟར་གནས་སྤར་བྱ་འཐུས། ཚིག་བརྗོད་གཉིས་པ་དང་བདུན་པ། ཆེས་མཐོའི་ཁྲིམས་ཞིབ་ཁང་དང་ཚོགས་དྲུང་ལས་ཁུངས་རང་དབང་ལྡན་པའི་སྡེ་ཚན་གྱི་ལས་ཁུངས་ཁག་ཅིག་གི་ས་མིག་གཏན་འབེབས་ལྟར་གྱི་དགོས་མཁོའི་ལས་བྱེད་བཀོད་སྒྲིག་དང་ཕོགས་ལེན་མ་གནང་གོང་ཁོངས་སོ་སོར་གོ་བསྡུར་དགོས་རྒྱུ། ཆེས་མཐོའི་ཁྲིམས་ཞིབ་ཁང་གི་དབུས་སའི་ལས་བྱེད་ནང་ཁུལ་གནས་སྤོ་དགོས་རིགས་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བྱ་རྒྱུ། ཤར་བསྐྱོད་ཚིག་བརྗོད་དེ་ནང་གསེས་བདུན་པ། ཆེས་མཐོའི་ཁྲིམས་ཞིབ་ཁང་དང་ཚོགས་དྲུང་ལས་ཁུངས་རང་དབང་ལྡན་པའི་སྡེ་ཚན་གྱི་ལས་ཁུངས་ཁག་ཅིག་ས་མིག་གཏན་འབེབས་ལྟར་གྱི་དགོས་མཁོའི་ལས་བྱེད་བཀོད་སྒྲིག་དང་ཕོགས་ལེན་མ་གནང་གོང་ཁོངས་སོ་སོར་གོ་བསྡུར་དགོས་རྒྱུ། ཆེས་མཐོའི་ཁྲིམས་ཞིབ་ཁང་དང་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་ཀྱི་དབུས་སའི་ལས་བྱེད་ནང་ཁུལ་གནས་སྤོ་དགོས་རིགས་ཁོངས་སོ་སོ་ནས་ཐག་བཅད་དེ་གསལ་བསྒྲགས་དང་འདེམས་བསྐོ་ལྷན་ཁང་དུ་བཀའ་དྲུང་ཡིག་ཚང་ལ་བརྡ་སྤྲོད་བྱ་རྒྱུ། འདི་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། 18་པ་འཕྲལ་སེལ་ལས་བྱེད་ཟེར་དེ་རེད། འགོ་བརྗོད་དེ་རང་འཇགས། ཚིག་བརྗོད་གཉིས་པ་དེ་ལས་བྱེད་སྡེ་ཚན་གྱི་ལས་བྱེད་ས་མིག་སྟོང་པ་ལུགས་མཐུན་གྱི་སྐོང་རྒྱུ་ཟླ་གཅིག་ལྷག་འགོར་གྱིན་ཡོང་བཞིན་ཡོད་ན་གནས་ཚད་ཚང་བའི་འཕྲལ་སེལ་ལས་བྱེད་ས་མིག་གང་ཡིན་དེ་ཡི་ཕོགས་རིན་ཐོག་ཟླ་བ་3་ལས་མ་བརྒལ་བའི་དུས་ཡུན་རིང་སྡེ་ཚན་སོ་སོའི་འགན་འཛིན་གྱིས་བསྐོ་གཞག་བྱ་འཐུས། ཟླ་བ་3་ལས་བརྒལ་བའི་དུས་ཡུན་རིང་བསྐོ་གཞག་བྱ་དགོས་རིགས་འོས་མི་ཤེས་ཚད་ལོ་རྒྱུས་གཞི་ཁོངས་ཀྱི་ ཞིབ་བཀོད་ཀྱི་ལས་གཞི་འདེམས་ངོ་ལྷན་ཁང་དུ་བཀའ་འཁྲོལ་ཞུ་དགོས། ཤར་བསྐྱོད་ཚིག་བརྗོད་འགོ་བརྗོད་རང་འཇགས་ཀྱི་དང་པོ་དྲུང་ལས་དང་དེ་མིན་གྱི་ས་མིག་སྟོང་པ་ལུང་བསྟན་གྱི་བསྐང་རྒྱུར་ཟླ་བ་3་ལྷག་འགོར་རྒྱུ། འགོར་གྱིན་ཡོང་བཞིན་ཡོད་ན་གནས་ཚད་མཚུངས་ཡིན་འཕྲལ་སེལ་ལས་གཞི་ས་མིག་གང་ཡིན་དེ་ཡི་ཕོགས་རིན་དང་ཟླ་བ་3་ལས་མ་བརྒལ་བའི་དུས་ཡུན་རིང་སྡེ་ཚན་སོ་སོའི་འགན་འཛིན་གྱིས་བསྐོ་གཞག་བྱ་འཐུས། ཟླ་བ་3་ལས་བརྒལ་བའི་དུས་ཡུན་རིང་བསྐོ་གཞག་བྱ་དགོས་རིགས་འོས་མིའི་ཤེས་ཚད་ལོ་རྒྱུས་ཞིབ་བཀོད་ཀྱིས་བཀའ་ཤག་བརྒྱུད་ལས་གཞི་འདེམས་ཁོངས་ལྷན་ཁང་ནས་བཀའ་འཁྲོལ་ཞུ་དགོས། ཚིག་བརྗོད་གཉིས་པ། གཉིས་པ། ནང་གསལ་ས་མིག་མེད་པར་དམིགས་བསལ་ལས་དོན་འཕར་མ་ཞིག་གི་ཆེད་དུ་འཕྲལ་སེལ་ལས་གཞི་བསྐོ་གཞག་བྱ་དགོས་ཚེ་ཤར་རྩེ་ལས་དོན་དང་མི་འགྲོ་བའི་གནས་ཚད་ལ་གཞིགས་པའི་ལས་གཞི་སྡེ་ཚན་གྱི་གནས་རིམ་གོང་འོག་གནས་རིམ་གོང་འོག་གི་ཕོགས་རིན་དུ་ཟླ་བ་3་ལས་མ་བརྒལ་བའི་དུས་ཡུན་རིང་ཕོགས་འདྲེན་དགོས་དངུལ་འཕར་མ་ཞུ་དགོས་མེད་ན་སྡེ་ཚན་སོ་སོའི་འགན་འཛིན་གྱིས་བསྐོ་གཞག་བྱ་འཐུས། ཟླ་བ་3་ལས་བརྒལ་བའི་དུས་ཡུན་རིང་བསྐོ་གཞག་བྱ་དགོས་རིགས་འོས་མིའི་ལོ་རྒྱུས་ཞིབ་འགོད་ཀྱིས་ལས་གཞི་འདེམས་ཁོངས་ལྷན་ཁང་ནས་བཀའ་འཁྲོལ་ཞུ་དགོས་ཤིང་། དེ་ཡང་ཕོགས་འདྲེན་དགོས་དངུལ་འཕར་མ་ཞུ་དགོས་ཀྱི་བཀའ་འཁྲོལ་ཐོབ་ཡོད་མེད་གསལ་འགོད་ཀྱིས་འདེམས་ལྷན་དུ་བཀའ་འཁྲོལ་ཞུ་དགོས། དགོས་དངུལ་བཀའ་འཁྲོལ་མ་བྱུང་བར་བསྐོ་གཞག་མི་ཆོག་ནང་གསེས་གཉིས་པ་དེ། ཤར་བསྐྱོད་ཚིག་བརྗོད་དེ་ས་མིག་མེད་པར་དམིགས་བསལ་ལས་དོན་འཕར་མ་ཞིག་གི་ཆེད་དུ་འཕྲལ་སེལ་ལས་གཞི་བསྐོ་གཞག་བྱ་དགོས་ཤར་བའམ་ལས་གཞི་གང་ཞིག་ཟླ་3་ཡན་དགོངས་པ་ཞུ་འཁྲོལ་བྱུང་ཚུལ་དུ་ཟླ་བ་3་ལས་མ་བརྒལ་བའི་དུས་ཡུན་རིང་ཕོགས་འདྲེན་དགོས་དངུལ་འཕར་མ་ཞུ་དགོས་མེད་ན་སྡེ་ཚན་སོ་སོའི་འགན་འཛིན་གྱིས་བསྐོ་གཞག་བྱ་འཐུས། ཟླ་བ་3་ལས་བརྒལ་བའི་དུས་ཡུན་རིང་བསྐོ་གཞག་བྱ་དགོས་རིགས་འོས་མིའི་ལོ་རྒྱུས་ཞིབ་བཀོད་ཀྱི་བཀའ་ཤག་བརྒྱུད་ལས་གཞི་འདེམས་ཁོངས་ལྷན་ཁང་ནས་བཀའ་འཁྲོལ་ཞུ་དགོས། ཤར་བསྐྱོད་དེ་ཕྱི་མའི་སྟེང་ལ་གྲོས་འཆར་འདི་བརྗོད་པ་རེད། བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། ནང་གསེས་བཞི་པ་དེ་རེད་ཤག་འགན་འཛིན་སྡེ་ཚན་གྱི་ཚིག་བརྗོད་གཉིས་པ་དེ། འགན་འཛིན་སྡེ་ཚན་གྱི་ལས་བྱེད་གནས་རིམ་དུ་ས་མིག་སྟོང་པ་ཡོད་མེད་ཇི་ལྟར་ཡང་འཕྲལ་སེལ་ལས་བྱེད་བསྐོ་གཞག་བྱེད་མི་ཆོག་ཅིང་། ས་མིག་སྟོང་པ་རྒྱུན་རིང་ལུས་པ་བྱུང་ཚེ་ལས་བྱེད་སྒྲིག་གཞི་ལྟར་འགན་འཛིན་སྡེ་ཚན་ལས་བྱེད་གཞན་ཞིག་ལ་མཉམ་སྤྱོད་ལས་འགན་སྤྲད་རྒྱུ། དྲུང་གཞོན་ལས་རོགས་ཀྱི་གནས་རིམ་ཡིན་ན་སྡེ་ཚན་འགན་འཛིན་གྱི་གནས་རིམ་དུ་ཡོད་པའི་ལས་བྱེད་སྡེ་ཚན་གྱི་ལས་བྱེད་སྤྱིའི་ལས་ཚབ་ཏུ་བསྐོ་རྒྱུ་གོང་འོག་བྱ་རྒྱུ་དང་། འདི་ཡང་དུས་ཡུན་ལོ་1་ལས་མ་བརྒལ་བ་དགོས་རྒྱུ། འཕྲལ་སེལ་ལས་བྱེད་རྣམས་ལ་སྡོད་ཁང་དང་གསོག་དངུལ་བགྲེས་ཡོལ་བཅས་ཀྱི་ཐོབ་ཐང་མེད་ཀྱི་གཏན་འཇགས་ལས་བྱེད་འོས་གཞིར་ཞུགས་སྐབས་ཀྱང་སྤྱི་ཚོགས་འགྲན་བསྡུར་བྱ་རྒྱུ་ལས་དམིགས་བསལ་གྱི་ཐོབ་ཐང་གང་ཡང་མེད། ནས་ཤར་བསྐྱོད་ཚིག་བརྗོད་དེ་ནང་གསེས་བཞི་པ། དྲུང་གཞོན་དང་དེ་ཡན་གྱི་གནས་རིམ་དུ་ས་མིག་སྟོང་པ་ཡོད་མེད་ཇི་ལྟར་ཡང་འཕྲལ་སེལ་ལས་བྱེད་བསྐོ་གཞག་བྱེད་མི་ཆོག་ཅིང་། ས་མིག་སྟོང་པ་རྒྱུན་རིང་ལུས་པ་བྱུང་ཚེ་གནས་རིམ་འོག་མའི་ལས་བྱེད་གཞན་ཞིག་ལ་མཉམ་སྤྱོད་ལས་འགན་སྤྲད་རྒྱུའང་དོན་ཚན་16་པའི་ནང་གསེས་བཞི་བརྒྱད་པ། ནང་གསལ་ལྟར་ལས་ཚབ་བསྐོ་གཞག་བྱེད་ཆོག་གཏན་འཇགས་ལས་བྱེད་མ་ཡིན་པའི་འཕྲལ་སེལ་ལས་བྱེད་རྣམས་ལ་བསྐོ་གཞག་བཀོད་ཁྱབ་གནང་ནང་གསལ་གྱི་ཕོགས་དང་ཁེ་ཕན་ཁག་མ་གཏོགས་ལས་བྱེད་ཕྱིར་ཚོང་གི་ཐོབ་ཐང་མེད་ཅིང་། གཏན་འཇགས་ལས་བྱེད་ཀྱི་རྒྱུགས་སྤྲོད་དུ་ཞུགས་སྐབས་ཀྱང་ཕྱིར་ཚོང་འགྲན་བསྡུར་བྱ་རྒྱུ་ལས་དམིགས་བསལ་གྱི་ཐོབ་ཐང་གང་ཡང་མེད་ཟེར་དེ་རེད། ནང་གསེས་ལྔ་པ་དེ། ཤར་བསྐྱོད་ཚིག་བརྗོད་རྒས་ཡོལ་ལམ་ལས་འཁྱུར་དུས་མཚམས་སླེབས་ཏེ་ལྡོག་མེད་དབང་གིས་དུས་ཐོག་ཚབ་གསར་ལས་བཅར་མ་ཐུབ་པ་བྱུང་ཚེ་བཀའ་ཤག་གིས་མང་མཐར་ཟླ་བ་3་རེ་གནས་རིམ་དུ་ཕོགས་རིན་དེར་རང་ཐོག་འཕྲལ་སེལ་བསྐོ་གཞག་བྱེད་འཐུས། དེ་ལས་བརྒལ་བ་བསྐོ་གཞག་དགོས་ཚེ་བཀའ་ཤག་གི་རྒྱབ་གཉེར་དང་བཅས་འདེམས་ཁོངས་ལྷན་ཁང་ནས་བཀའ་འཁྲོལ་ཞུ་དགོས་ཟེར། ཤར་བསྐྱོད་དེ་ཕྱི་མའི་གཏན་ལ་ཕབ་ཤག་བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། 20་པ་ལས་བྱེད་པར་ཉེས་ཆད་ཟེར་གྱི་འདུག་ལས་བྱེད་པར་ཉེས་ཆད། ཚིག་བརྗོད་གཉིས་པ་དེ། འགན་འཛིན་སྡེ་ཚན་དང་ལས་བྱེད་སྡེ་ཚན་གཉིས་ཀའི་ལས་བྱེད་སུ་ཞིག་ལ་ཉེས་ཆད་ར་འཕྲོད་བྱུང་སྟེ་གནས་སྤར་བཀག་སྐྱིལ་ལམ་གནས་རིམ་ཕབ་པ་བགྲེས་ཡོལ་སྔ་སྣུར་རྩ་དགོངས་སྤྲོད་པ་གནས་དབྱུང་གཏོང་བ་བཅས་གང་རུང་གི་འཆར་གཞི་བཀའ་ཤག་གིས་ཕུལ་རིགས་ལ་ལས་བྱེད་འདེམས་ཁོངས་ལྷན་ཁང་གིས་རྟོག་ཞིབ་ཀྱིས་འོས་འཚམ་ལ་ཉེས་ཆད་གཏོང་རྒྱུ་དང་། འོས་འཚམ་མིན་རིགས་འཆར་གཞི་ཕྱིར་སློག་དང་འདྲི་རྩད་བྱ་དགོས་རིགས་མཐིལ་ཕྱིན་བྱེད་དགོས། ཤར་བསྐྱོད་ཚིག་བརྗོད་འགོ་བརྗོད་རང་འཇགས། འགན་འཛིན་སྡེ་ཚན་དང་ལས་བྱེད་སྡེ་ཚན་གཉིས་ཀའི་ལས་བྱེད་སུ་ཞིག་རང་ཉིད་ཀྱི་ལས་འགན་མི་ཐེག་པའམ་ཚབས་ཆེའི་ངན་སྤྱོད་སྤེལ་བར་ལས་བྱེད་པའི་འོས་ཆོས་མ་ཚང་བར་གྱུར་པའི་གནས་སྟངས་བྱུང་སྟེ་གནས་སྤར་བཀག་སྐྱིལ་ལམ་གནས་རིམ་ཕབ་པ་བགྲེས་ཡོལ་སྔ་སྣུར་རྩ་དགོངས་སྤྲད་པ་གནས་དབྱུང་གཏོང་བ་བཅས་གང་རུང་གི་འཆར་གཞི་བཀའ་ཤག་གིས་ཕུལ་རིགས་ལ་ལས་བྱེད་འདེམས་ཁོངས་ལྷན་ཁང་གིས་རྟོག་ཞིབ་ཀྱིས་འོས་འཚམ་ལ་ཉེས་ཆད་གཏོང་རྒྱུ་དང་། འོས་འཚམ་མིན་རིགས་འཆར་གཞི་ཕྱིར་སློག་དང་འདྲི་རྩད་བྱ་དགོས་རིགས་མཐིལ་ཕྱིན་བྱེད་དགོས། དེ་ཚིག་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་62་པ། བོད་མི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁོངས་བདག་འཛིན་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་བཅས་དོན་ཚན་11་པ། ཚིག་བརྗོད་གཉིས་པ་དེ་རེད། ས་ཁོངས་ཕྱིར་བསྡུ་དང་བགོ་སྤྲོད་ཟེར་ཡ་དེ་རེད། དང་པོ། ཀ་སྒྲིག་གཞི་འདིའི་དོན་ཚན་8་པའི་ནང་གསེས་གཉིས་པ་དང་། དོན་ཚན་9་ནང་གསེས་ལྔ་པ། དོན་ཚན་10་པའི་ནང་གསེས་ཁག་གཞིར་བཟུང་ཕྱིར་བསྡུ་བྱ་རྒྱུའི་ས་ཁོངས་ནང་ས་ཁོངས་ཚོགས་ཆུང་ནས་ཞིབ་འཇུག་གིས་འདས་གྲོངས་ཟིན་པའམ་ལོ་2་ནང་ཕྱིར་སློག་བྱས་མེད་པ། གཏན་འཇགས་གཞིས་ཐོན་ཡིན་པ་བཅས་ར་འཕྲོད་གསལ་པོ་བྱུང་ན་ས་གནས་འགོ་འཛིན་ལས་ཁུངས་ནས་དོ་བདག་ལ་ས་ཁོངས་རྩིས་སྤྲོད་དགོས་པའི་སྔོན་བརྡ་གཏོང་ཐོག་རྟེན་འབྲེལ་འདས་དུས་དེ་ཡི་སྟེང་དུ་འདོན་རྒྱུ་སྒྲིག་མཚམས་གཞིས་སྒར་ཇི་ཡོད་དབུས་བོད་མིའི་ངལ་རྩོལ་ཚོགས་པར་རྩིས་འབུལ་བྱེད་དགོས། ཤར་བསྐྱོད་ཚིག་བརྗོད་འགོ་བརྗོད་རང་འཇགས་བྱས། དང་པོའི་ཀ་པ། སྒྲིག་གཞིའི་དོན་ཚན་8་པའི་ནང་གསེས་གཉིས་པ་དང་། དོན་ཚན་9་པའི་ནང་གསེས་གཉིས་པ། དོན་ཚན་10་པའི་ནང་གསེས་ཁག་གཞིར་བཟུང་ཕྱིར་བསྡུ་བྱ་རྒྱུའི་ས་ཁོངས་ནང་ས་ཁོངས་ཚོགས་ཆུང་ནས་ཞིབ་འཇུག་གིས་འདས་གྲོངས་ཟིན་པའམ་ལོ་2་ནང་ཕྱིར་སློག་བྱས་མེད་པ། གཏན་འཇགས་གཞིས་ཐོན་ཡིན་པ་བཅས་ར་འཕྲོད་གསལ་པོ་བྱུང་ན་ས་གནས་འགོ་འཛིན་ལས་ཁུངས་ནས་དོ་བདག་ལ་ས་ཁོངས་རྩིས་སྤྲོད་དགོས་པའི་སྔོན་བརྡ་གཏོང་ཐོག་རྟེན་འབྲེལ་འདས་དུས་དེ་ཡི་སྟེང་ཐོག་འདོན་རྒྱུ་སྒྲིག་མཚམས་གཞིས་སྒར་ཇི་ཡོད་དབུས་བོད་མིའི་ངལ་རྩོལ་ཚོགས་པ་ནས་རྩིས་འབུལ་བྱེད་དགོས་ཟེར། བཟོ་བཅོས་ཤར་བསྐྱོད་ཕྱི་མའི་གཏན་ལ་ཕབ་ཤག་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་63་པ། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་ཀྱི་ཕོགས་དང་ཟུར་ཕོགས་ལས་དོན་ཕོགས་དང་ཐོབ་ཐང་གཞན་དག་ཅན་གྱི་སྒྲིག་གཞི། དོན་ཚན་ཚིག་བརྗོད་གཉིས་པ་བཅས་དོན་ཚན་6་པ། གོང་ནང་གསེས་བཞི་པ། གོང་གསལ་ཐོབ་ཐང་ཁག་ཁྲིམས་ཞིབ་པ་བུད་མེད་རྣམས་ལ་ཕྲུ་གུ་བཙས་དུས་དང་ཤོར་བ་སྔ་ལུས་པ་བཅས་ཀྱི་སྐབས་ཟླ་2་ཕོགས་ཡོད་དང་ཟླ་1་ཤས་ཕོགས་བཅས་ཁྱོན་ཉིན་གྲངས་90་ཞུ་སྤྲོད་ཆོག་ཤར་བསྐྱོད་ཚིག་བརྗོད་དེ། འགོ་བརྗོད་གོང་གསལ་ཐོབ་ཐང་ནང་གསེས་ཁག་ ཁྲིམས་ཞིབ་པ་བུད་མེད་རྣམས་ལ་ཕྲུ་གུ་བཙས་སྐབས་ཉིན་གྲངས་60་དང་ཕྲུ་གུ་ཤོར་སྐབས་ཉིན་གྲངས་45་དང་ཕོགས་ཡོད་གུང་སེང་ཞུ་སྤྲོད་ཆོག་ཁྲིམས་ཞིབ་པའི་བཟའ་ཟླ་ཕྲུ་གུ་བཙས་སྐབས་ཁྱོ་གར་ཕོགས་ཡོད། ཁྱོ་གར་ཕོགས་ཡོད་གུང་སེང་ཉིན་གྲངས་15་ཞུ་སྤྲོད་ཆོག་ཟེར་ཏེ་ཟུར་བརྗོད་ཤཱཀྱའི་ཤུལ་མའི་གཏན་ལ་ཕབ་ཤག་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། བདུན་པ་ནང་གསེས་བཞི་པ། ཚིག་བརྗོད་གཉིས་པ། སྨན་བཅོས་ཐོབ་ཐང་། སྨན་བཅོས་ཐོབ་ཐང་གི་རིམ་པ་བཅའ་སོ་སོའི་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་དུ་བསྟེན་གཏུགས་བྱས་ཚེ་སྨན་གྲོན་འཛིན་གསར་ཐོབ་རྒྱུ། སྒེར་པའི་སྨན་ཁང་དུ་བསྟེན་གཏུགས་བྱས་ཚེ་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་ནས་ངོས་སྦྱོར་དང་སྦྲགས་ལོ་3་ནང་སྨན་ཡོན་འགྲོ་གྲོན་ཐོབ་ཚེ་ཧིན་སྒོར་4500་ལས་མ་བརྒལ་བ་ཞུ་སྤྲོད་ཆོག་དེ་རིགས་ལ་ལམ་གྲོན་ཐོབ་ཐང་མེད། བསྐྱར་བཅོས་ཚིག་བརྗོད་དུ་སྨན་བཅོས་ཐོབ་ཐང་། སྨན་བཅོས་ཐོབ་ཐང་གི་རིམ་པ་ནང་གསེས་བཅའ་པ་སོ་སོའི་སོ་བཅའ་སོ་སྨན་བཅོས་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་དུ་བསྟེན་གཏུགས་བྱས་ཚེ་སྨན་གྲོན་འཛིན་གསར་ཐོབ་རྒྱུ། སྒེར་པའི་སྨན་ཁང་དུ་བསྟེན་གཏུགས་བྱས་ཚེ་འཕྲོད་བསྟེན་ཁྱབ་ཁོངས་ཕྱི་ལུགས་སྨན་ཁང་ནས་ངོས་སྦྱོར་དང་སྦྲགས་ལོ་3་ནང་སྨན་ཡོན་འགྲོ་གྲོན་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཇི་ཐོབ་ལྟར་ཞུ་སྤྲོད་ཆོག་དེ་རིགས་ལ་ལམ་གྲོན་ཐོབ་ཐང་མེད། ཆ་ནང་གསེས་ཚིག་བརྗོད་གཉིས་པ། སྨན་པའི་བརྟག་དཔྱད་དུ་ལྟར་མེ་ཤེལ་དང་གོ་གནས་ཡོ་བྱད་དང་གསར་དུ་བཟོ་དགོས་དང་རྒྱལ་སྒོའི་ཆ་རྐྱེན་སོང་བ་བཟོ་དགོས་མཆིས་ཚེ། ལོ་2་ནང་མེ་ཤེལ་ལ་ཐོབ་ཚད་ཧིན་སྒོར་2250་དང་རང་ལོ་3་ནང་གོ་གནས་ཡོ་བྱད་ཐོབ་ཚད་ཧིན་སྒོར་1000་ཐོབ་རྒྱུ། དེ་རིགས་ལ་ལམ་གྲོན་ཐོབ་ཐང་མེད། དེ་ཡང་འཕྲོད་བསྟེན་ལས་ཁུངས་ནས་སྔོན་རྩིས་བཀའ་འཁྲོལ་ཞུ་ཐོབ་དགོས། བསྐྱར་བཅོས་ཚིག་བརྗོད་དེ་ནང་གསེས་ཆ་པ་དེ་སྨན་པའི་བརྟག་དཔྱད་ལྟར་མེ་ཤེལ་དང་གོ་གནས་ཡོ་བྱད་གསར་དུ་བཟོ་དགོས་དང་རྒྱལ་སྒོའི་ཆ་རྐྱེན་སོང་བ་དགོས་ཆ་རྐྱེན་སོང་བ་བཟོ་དགོས་མཆིས་ཚེ། ལོ་2་ནང་མེ་ཤེལ་དང་ལོ་3་ནང་གོ་གནས་ཡོ་བྱད་ལ་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེར་ཇི་ཐོབ་ལྟར་ཐོབ་རྒྱུ། དེ་རིགས་ལ་ལམ་གྲོན་ཐོབ་ཐང་མེད། དེ་ཡང་འཕྲོད་བསྟེན་ལས་ཁུངས་ནས་སྔོན་རྩིས་བཀའ་འཁྲོལ་ཞུ་ཐོབ་དགོས་ཟེར་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། ནང་གསེས་10་པ། ཕྲུ་གུ་སློབ་འཇུག་གི་ནང་གསེས་གཉིས་པ། ཚིག་བརྗོད་གཉིས་པ། ཁྲིམས་ཞིབ་ལས་འཁུར་ཆུ་མཚམས་ནས་སློབ་གྲྭ་མུ་མཐུད་བཞག་ཚེ་ཞབས་ལོ་3་སོང་བར་སློབ་ཡོན་50%། ཞབས་ལོ་6་བར་སློབ་ཡོན་30%། ཞབས་ལོ་9་ལོན་པར་སློབ་ཡོན་20%་རེད་ཅེས་དོ་བདག་ནས་སྒྲུབ་འབུལ་ཞུ་རྒྱུ། ཞབས་ལོ་10་ཡན་ལ་སློབ་ཡོན་འབུལ་མི་དགོས། འགོ་བརྗོད་དུ་ཕྲུ་གུ་རང་འཇགས་ཚིག་བསྐྱར་བཅོས་ཚིག་བརྗོད་དུ་ཁྲིམས་ཞིབ་པའི་ལས་འཁུར་ཆུ་མཚམས་ནས་སློབ་གྲྭ་མུ་མཐུད་བཞག་ཚེ་ཞབས་ལོ་1་ཧྲིལ་པོ་མ་ལོན་པའི་རིགས་ནས་སློབ་ཡོན་ཆ་ཚང་ཁོངས་སུ་འབུལ་དགོས་པ་དང་། དེ་མིན་སློབ་ཡོན་འབུལ་ཕྱོགས་རེའུ་མིག་གཤམ་གསལ་ལྟར། ཞབས་ལོ་2་ལོན་པ་ལ་སློབ་ཡོན་30%། 3་ལོན་པ་ལ་སློབ་ཡོན་20%། 4་ལོན་པ་ལ་སློབ་ཡོན་10%། ཞབས་ལོ་5་ལོན་པ་ལ་སློབ་ཡོན་འབུལ་མི་དགོས། དེ་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དོན་ཚན་13་པའི་ནང་གསེས་དང་པོ། ཚིག་བརྗོད་གཉིས་པ། ལས་དོན་འབྲས་བུ་ཐོག་ཞབས་ལོ་རྩིས་ཕྱོགས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་འོས་ཐོན་དམ་འབུལ་ཞུ་སྙན་ནས་ལས་བྱེད་ཉུང་མཐར་ཞབས་ལོ་1་ཧྲིལ་པོ་ལོན་པ་ནས་མང་མཐར་ཞབས་ལོ་5་ལོན་པ་ཞིག་ལ་ལས་དོན་འབྲས་བུ་ཐོབ་ཐང་ཡོད། འབྲས་བུ་རྩིས་ཕྱོགས་རང་ཉིད་ལས་ཁུངས་ནས་ཆོད་གན་རྩ་ཕོགས་50%་ཆ་ཚང་ཐོབ་རྒྱུ། ལས་བྱེད་ཞབས་ལོ་5་ལོན་པ་ཞིག་ལ་རྩ་ཕོགས་50%་ཐོབ་པའམ་འབྲས་བུ་100%་ཆ་ཚང་ཐོབ་རྒྱུ་དང་། ཞབས་ལོ་1་ལོན་པ་ཞིག་ལ་འབྲས་བུ་30%་ཐོབ་རྒྱུ། ཞབས་ལོ་1་ནས་5་བར་ལོ་གྲངས་ཇི་སོང་ལ་ལོ་རེའི་བར་ཆད་རང་ཐོབ་འབྲས་བུ་17.5་དང་ཚེག་5་རེ་བཅས་གཤམ་གསལ་རེའུ་མིག་ནང་འཁོད་ལྟར་ཐོབ་རྒྱུ། རྩ་ཕོགས་50%། འབྲས་བུ་100%་ཡིན། 100%་ཞབས་ལོ་5་ལ། 82.5་ལ་ཞབས་ལོ་4། 65%་ལ་ཞབས་ལོ་3། 47.5་ལ་ཞབས་ལོ་2། 30%་ལ་ཞབས་ལོ་1། བསྐྱར་བཅོས་ཚིག་བརྗོད་ལ་འགོ་བརྗོད་དུ་ལས་དོན་འབྲས་བུ་ཐོག་ཞབས་ལོ་རྩིས་ཕྱོགས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་འོས་ཐོན་དམ་འབུལ་ཞུ་སྙན་ནས་ལས་བྱེད་ཉུང་མཐར་ཞབས་ལོ་1་ཧྲིལ་པོ་ལོན་པ་ནས་མང་མཐར་ཞབས་ལོ་5་ལོན་པ་ཞིག་ལ་ལས་དོན་འབྲས་བུ་ཐོབ་ཐང་ཡོད། འབྲས་བུ་རྩིས་ཕྱོགས་རང་ཉིད་ལས་ཁུངས་ནས་ཆོད་གན་རྩ་ཕོགས་25%་ཐོབ་རྒྱུ། ལས་བྱེད་ཞབས་ལོ་5་ལོན་པ་ཞིག་ལ་རྩ་ཕོགས་25%་འམ་འབྲས་བུ་50%་ཐོབ་རྒྱུ། ཞབས་ལོ་1་ལོན་པ་ཞིག་ལ་འབྲས་བུ་30%་ཐོབ་རྒྱུ། ཞབས་ལོ་1་ནས་5་བར་ལོ་གྲངས་ཇི་སོང་ལ་ལོ་རེའི་བར་ཆད་རང་ཐོབ་འབྲས་བུ་5་རེ་བཅས་གཤམ་གསལ་རེའུ་མིག་ནང་འཁོད་ལྟར་ཐོབ་རྒྱུ། རྩ་ཕོགས་50%། འབྲས་བུ་100%། 50%་ལ་ཞབས་ལོ་5་ལ་50%། ཞབས་ལོ་4་ལ་45%། ཞབས་ལོ་3་ལ་40%། ཞབས་ལོ་2་ལ་35%། ཞབས་ལོ་1་ལ་30%། དེ་བརྗོད་པ་གསུམ་པ་དང་གཏན་འབེབས་ཟིན་པ་ཡིན། དེ་མ་ལོག་ཡག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་64་པ། བོད་མི་མང་སྤྱི་འཐུས་རྒྱུན་ལས་ཚོགས་ཆུང་གི་སྒྲིག་གཞི་དོན་ཚན་བདུན་པའི་ནང་གསེས་གཅིག་ཚིག་བརྗོད་གཉིས་པ། གོང་གསལ་ཁག་ཁ། རྒྱུན་ལས་སྤྱི་འཐུས་བུད་མེད་རྣམས་ལ་ཕྲུ་གུ་བཙས་དུས་ཀྱི་དམིགས་བསལ་དོན་ཡོད་དམིགས་བསལ་ལས་དོན་ཡོད་པའི་གུང་སེང་ཟླ་བ་1་དང་ཕྲུ་གུ་ཤོར་བ་དང་མངལ་ལུས་པ་བཅས་ཀྱི་སྐབས་སུ་རིང་ཚད་ཟླ་བ་2་བར་ལས་དོན་ཡོད་པའི་གུང་སེང་ཞུ་སྤྲོད་ཆོག་བསྐྱར་བཅོས་ཚིག་བརྗོད་དེ་གོང་གསལ་འགོ་བརྗོད་དེ་གོང་གསལ་ཁག་ནང་གསེས་ཁ་པ། རྒྱུན་ལས་སྤྱི་འཐུས་བུད་མེད་རྣམས་ལ་ཕྲུ་གུ་བཙས་སྐབས་ཉིན་གྲངས་60་དང་ཕྲུ་གུ་ཤོར་སྐབས་ཉིན་གྲངས་45་ལས་དོན་ཡོད་པའི་གུང་སེང་ཞུ་སྤྲོད་ཆོག་རྒྱུན་ལས་སྤྱི་འཐུས་ཀྱི་བཟའ་ཟླ་ཕྲུ་གུ་བཙས་སྐབས་ཁྱོ་གར་ལས་དོན་ཡོད་པའི་གུང་སེང་ཉིན་གྲངས་15་ཞུ་སྤྲོད་ཆོག་ཟུར་བརྗོད་ནང་ལ་ཤཱཀྱའི་ཤུལ་མའི་གཏན་ལ་ཕབ་པ་ཡིན། བརྗོད་པ་གསུམ་པ་གཏན་འབེབས་ཟིན་པ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལ་ལས་རིམ་རྣམ་གཞག་སོང་། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཀློག་མཁན་ད་ཞེ་པོ་ཅིག་འཕྲོ་གནང་ཤག་ཡིན་ནའི་ཆུ་ཚོད་གཅིག་གཟིགས་རོགས་གནང་ཞུ་ཡིན། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།